ཁར་སང་གི་ཁམས་སྤྲོ་ཆུ་བཟང་རིན་པོ་ཆེ་ལས་བསྙེན་རྫོགས་རིམ་པར་བཞེས་རྗེས་གསེར་ཁང་བའི་ཞལ་བ་རྒྱུན་རིང་བསྟེན། ད་ལྟ་ཕོ་བྲང་དུ་ཐམ་ཀ་བླ་མ་མཛད་ཡོད་ཟེར་གོ་ནོ་དེ་ད། དེ་གི་དགོན་འདིར་ཐོག་མར་གསེར་ཡིག་ཡིག་ཆའི་སྟེང་ནས་འཆད་རྒྱུན་ཞིག་བཙུགས་ཀྱང་ཡུན་རིང་མ་གནས་ཟེར། ད་ཐོག་མར་གསེར་ཡིག་ཡིག་ཆ་འདི་རྗེ་བཙུན་པའི་ཡིག་ཆ་ཡིན་གྱི། ཆོ་འཕྲུལ་སྨོན་ལམ་དང་འདུན་གསོལ་ལ་བརྟེན་པའི་བདེ་གསང་འཇིགས་གསུམ་གྱི་སྒྲུབ་མཆོད་ལགས། རྟེན་ལ་འདུ་ཁང་དུ་མ་ཛི་ཤྲཱི་རྔ་བ་བསོད་ནམས་རྒྱ་མཚོའི་གདུང་རྟེན། དངུལ་གདུང་མཆོད་རྟེན། སྐུ་ཆེ་འཇིགས་མེད་དབང་འཇིགས་མེད་བསྡུས་མཛད་པ་ཟེར་གོ། མ་ཛི་ཤྲཱི་རྔ་བ་ཟེར་དུས་ཨ་ཆོ་ད་གི་སྟོང་འཁོར་སྐུ་ཕྲེང་ལྔ་བ་རེད། དེ་གི་སྤྲུལ་སྐུ་སྐལ་བཟང་འཇམ་དབྱངས་རྒྱ་མཚོའི་དངུལ་གདུང་སོགས་དམག་བྱམས་ཁང་རྟེན་དང་བརྟེན་པ་བཅས་པ། སྟོང་འཁོར་བླ་བྲང་། དབལ་ཤུལ་བླ་བྲང་། ཀུན་མཁྱེན་དངོས་སློབ་མཚོ་སྔོན་ཞབས་དྲུང་ཆོས་གྲགས་རྒྱ་མཚོའི་སྐྱེ་བརྒྱུད་ཀྱི་སོག་པོའི་བླ་བྲང་གི་སྒར་ཁག་དང་མཆོད་གཞིས། སྔར་མདོ་རྒྱུད་རྒྱ་མཚོ་ལ་ཀིར་ཤི་ཧན་གྱི་མདོ་མཁར། རྡོ་ཁྲ་ཙི། ཁུ་ཁུ་ཁུ་ཐུད། རྡོ་སྟག་གཡག་ཤ་ར་ཁུ་ཐུད། རྡོ་ཉི་ཟླ། བར་དབོན་ཁུ་ཐུད། ལ་ས་ཀྲ་ཙི་ཡན་དབང་རིས་སུ་ཕུལ། ཀིར་ཤི་ཧན་གི་སྔ་ན་མདོ་རྒྱུད་རྒྱ་མཚོའི་དབང་བསྐུར་དུས་དེ་སོགས་ད་གི་དབང་ཡོད་ན་བཞིན་ནན་སོགས། མཚོ་སྔོན་གྱི་གཞི་མ་རྣམས་དེར་བླངས་པ་ནས་བཟུང་ཟི་ལིང་སྟོང་འཁོར་དུ་གྲགས་པ་བྱུང་ཟེར། ད་ཟི་ལིང་སྟོང་འཁོར་ཟེར་རྒྱུ་དེ་ཡི་ཡོང་ཟིག་ཟེར་གོ། འདི་དང་ཉེ་བར་ཨ་རིག་དགེ་བཤེས་ཀྱི་རི་ཁྲོད་ཅིག་ཏུ་དེ་འདྲ་སྐུ་ཡ་མཚན་ཅན་བཞུགས་ཟེར་གོ། ད་དེ་རྒྱུ་མཚན་མང་ཅང་མེད་གི། སྐུ་འབུམ་དགོན་ལག་དང་བཅས་པ་དང་སྤྲོ་ཚང་། བྲག་ཐང་རང་པ་ཅུ། སྟོད་ཀྱི་སྟོང་འཁོར་དགོན་སོགས་ཙོང་ལ་བྱང་རྒྱུད་ཀྱི་སྐབས་སོ་ཟེར་གོ། ད་ཙོང་ཁའི་ལྷོ་རྒྱུད་ཀྱི་སྐབས་རེད། ཙོང་ལ་ལྷོ་རྒྱུད་ཀྱི་གནས་ཀྱི་སྙིང་པོ་ཆོས་སྡེ་ཆེན་པོ་བྱ་ཁྱུང་ཐེག་ཆེན་ཡོན་ཏན་དར་རྒྱས་གླིང་ནི། ནོར་མེད་བསྟན་པའི་མེས་པོ་ཆོས་རྗེ་དོན་གྲུབ་རིན་ཆེན་ཡུལ་བྱང་ཕྱོགས་ཀྱི་རྒྱུད་འདིར་སྐུ་འཁྲུངས། འཁྲུངས་ཡུལ་ཡི་གེ་རྣམས་སུ་མི་གསལ་ཡང་རེབ་གོང་དོ་རུ་ཉིན་ཡིན་ཟེར་མཁན་མང་ཟེར། ད་འདི་དོན་རུ་ཉིན་ཟེར་ཡོད་གི། ད་དོ་རུ་ཉིན་ཟེར་གོ་ན་དེང་སང་དེ་ཟེར་གོ་ནི་ར་ཡོད་ཀ། འོ་དེ་རེད་ཟེར་ན་མང་གི་ཟེར་གོ། གཞོགས་འདི་ནས། རབ་ཏུ་བྱུང་། དབུས་སུ་སྙེ་ཐང་བཀྲ་ཤིས་སེང་གེ་སོགས་ལས་ཕར་ཕྱིན་དང་བྱམས་ཆོས། སྣར་ཐང་དུ་སྤྱོད་ཚུལ་ལ་བརྟེན་ཏེ་བཅོམ་ལྡན་རིག་རལ་གྱི་བུ་ཆེན་ལྡོང་སྟོན་རིག་པའི་སེང་གེ་ལས་རྣམ་ངེས་ལ་གསན་སྦྱོང་མཛད། དེ་ཚེ་རིགས་པའི་དགག་སྒྲུབ་ཅུང་ཟད་འཆར་དཀའ་བ་བྱུང་བ་ཞལ་ལར་བྱོན། ཐུགས་རྗེ་ཆེན་པོ་རང་བྱོན་གྱི་དྲུང་དུ་གསོལ་བ་བཏབ་ཅིང་ཞབས་ལ་ཁྲག་རྡོལ་གྱི་བར་དུ་བསྐོར་བ་མཛད་པས་མཁྱེན་པའི་ཀློང་རྡོལ་ཟེར། འོ་ད་ག་ད་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ད་ག་ད་བསགས་སྦྱང་ཡིན་ནོ་ད་དོ་བྱ་གོ། སྤྱིར་གི་ད་ལ་ལ་གི་ཆོས་རྗེ་དོན་གྲུབ་རིན་ཆེན་འདི་ཅོ་ནེ་ཕྱོགས་འདི་ཟིག་ག་འཁྲུངས་ནི་ཟེར། ལ་ལ་གི་གཅན་ཚ་ཕྱོགས་འདི་ཟིག་ག་འཁྲུངས་ནི་ཟེར། ལ་ལ་གི་རེབ་གོང་གི་དོ་རུ་ཉིན་ཡིན་ཟེར། ད་འདི་མི་མཐུན་པ་མང་ཡོད། ད་གི་རྣམ་ཐར་ངེས་གཏན་ཟིག་དེང་སང་ཡོད་གི་མེད་ཁ་འདྲི་ཟེར། དེ་ཁོ་གི་ད་གི་ད་དེ་ཡང་གྲྭ་སྐོར་མཛད་དུས་བུ་སྟོན་རིན་པོ་ཆེ་ཚོགས་དབུས་སུ་བགྲོ་གླེང་གནང་བ། ཁས་བླངས་ལེགས་པར་ཟིན་པའི་ཤར་ཕྱོགས་པ་རིག་པའི་དཔའ་བོ་ཞེས་སྙན་གྲགས་ཀྱིས་ཁྱབ་ཟེར། ད་འདི་ནི་ཨ་ཆེ་བོའི་རྩོད་ཟླ་བལྟས་དུས་ར་མཁས་པ་ཡིན་ནོ་ཤེས་ཐུབ་ནི་རེད། བུ་སྟོན་རིན་པོ་ཆེ་གི་བགྲོ་གླེང་ཡིན་ན་ར། དེ་ལན་ཟིན་ནི་དེ་མོ་ཡིན་ཟེར་གོ་གི། བླ་མ་ཡེ་ཤེས་དཔའ་བོ་ལ་འཇིགས་བྱེད་དབང་སོགས་ཕྱེད་སྐོར་རྫོགས་པར་གསན། མཆིམས་བློ་བཟང་གྲགས་པའི་དྲུང་དུ་མདོ་སྔགས་ཀྱི་ཆོས་མང་བོ་གསན་སྐབས་ཤིག་ཆོས་ཀྱི་གནས་དང་གདུལ་བྱ་མདོ་སྨད་དུ་ཡོད། ཁྱད་པར་དུ་བྱ་ཁྱུང་དང་ཤ་སྦྲང་ཟེར་བ་གཉིས་སུ་དགོན་པ་ཐོབ། བྱ་སྒྲུབ་གང་འཕེལ་གྱིས། སྒོས་སུ་བྱ་ཁྱུང་དུ་སྒྲུབ་པ་མཛོད། སློབ་མ་མཁས་གྲུབ་མང་བོ་འོང་། འགྲན་ཟླ་དང་བྲལ་བ་གཅིག་འབྱུང་། དེ་ལ་ངའི་མིང་ཐོགས་དང་བསྟན་པ་ལ་ཕན་ཐོགས་ཁྱད་པར་ཅན་འབྱུང་ཞེས་ལུང་བསྟན་པ་སྤྲུལ་པའི་གླེགས་བམ་ལས། རབ་སྦྲང་གི་ཆུ་མིག་རིང་མོ་ལས་གཙང་དུ་སོང་བ་དང་། དེ་ནས་གནས་དེར་འོད་ཟེར་འཕྲོ་སུ་སོང་མཐུན་ནམ་སྙམ་ཞེས་ཀུན་མཁྱེན་བླ་མ་གསུངས་ལ་ཟེར། ཀུན་མཁྱེན་བླ་མ་འདི་ཀུན་མཁྱེན་འཇམ་དབྱངས་བཞད་པ་རེད། ད་ཧར་འདི་ཇི་ན་དེ་རིང་མཆིམས་བློ་བཟང་གྲགས་པའི་ལུང་བསྟན་ཡིན། ད་ག་ད་བྱ་ཁྱུང་ཤ་སྦྲང་གཉིས་ཀ་ནས་དགོན་པ་ཐོབ་ཟེར། འདི་ཤ་སྦྲང་ཟེར་གོ་ནོ་འདི་རེབ་གོང་གི་ཤར་དབང་ཟེར་གོ་རྒྱུ་ཕལ་ཆེར་ད་དེ་གོ་གོ་ནི་འདྲ་ཟེར་རེད། ཐོག་དང་པོ་དེ་གི་དེ་ཧེབ་ནི་ཟེར། ད་ག་ད། འཇིགས་བྱེད་ཀྱི་གདམས་ངག་སྐོར་ལ་ཐུགས་བརྩོན་མཛད་སྐབས་འཇིགས་བྱེད་དང་དངོས་སུ་མཇལ་འདོད་ན་མདོ་སྨད་དུ་སོང་གསུངས། ཨ་མདོར་ཕེབས་ཏེ་ཤང་ཀན་བདེ་གསལ་གྱི་མཁན་པོ་མཛད་ཟེར། ད་ཤང་ཀན་བདེ་གསལ་ཟེར་རྒྱུ་འདི་དེང་སང་གི་ལེན་ཐོ་ན་ཡོད་ནི་དེ་མོ་ཟེར། ང་ན་ད་གི་ཧོན་ད་ད་གི་དར་བཏང་ནས་དེ་མོ་གི་དགོན་པ་ཆེ་རེད། ད་ནང་ཁན་འདི་སྟག་ཀ་ནས་ཤང་ཀན་བདེ་གསལ་ཡོང་རྒྱུ་རེད། དེ་ད་སོ་དུ་དུས་ད་ན་ན་ཡོད་གི་ད་དུས་བཤད། མདོ་སྔགས་ཀྱི་ཆོས་དུ་མ་གསུངས། དགོས་དབང་གིས་སླར་ཡང་དབུས་སུ་ཕེབས། ཡོ་བྱད་མང་དུ་བསྣམས་པས་བདེ་བ་ཅན་དང་སྣར་ཐང་སོགས་ལ་བསྙེན་བཀུར་རྒྱ་ཆེན་པོ་དང་གཙུག་ལག་ཁང་བཞེངས། ཡབ་ཆོས་སྡིངས་སུ་རྟོགས་ལྡན་བསམ་གཏན་དཔའ་བ་ལ་ཞི་བྱེད་གསན། སྒྲུབ་པ་ལ་གཅིག་ཏུ་སྒྲིལ་བས་ཞི་ལྷག་ལ་དབང་ཐོབ་སྟེ་ཕྱག་རྒྱ་ཆེན་པོའི་རྟོགས་པ་འཁྲུངས། མདོ་སྨད་དུ་ཕེབས་ཏེ་བླ་མའི་བཀའ་བཞིན་ཐོག་མར་ཤ་སྦྲང་དགོན་བཏབ། བྱ་ཁྱུང་གི་གནས་འཚོལ་བར་རྨ་ཆུ་ཁར་བྱ་ཁྱུང་གི་བྲག་མཐོང་བའི་གྲོང་ཞིག་ཏུ་རྒན་མོ་བཞིན་མི་སྡུག་པ། མི་སྡུག་པར་སྟོན་པ་ཞིག་གི་གཡོག་མོ་ལ་ཐང་མ་བསྡུ་རན་འདུག་བྲག་བྱ་ཁྱུང་ནས་ཆར་པ་ཡོང་བ་སླེབས་སོང་ཟེར། རྒན་མོ་དེ་ལ་བྲག་བྱ་ཁྱུང་གང་ཡིན་དྲིས་པས། རྒན་མོ་ཁྲོས་ཚུལ་གྱིས་ཅི་བྱེད་རྒྱུ་ཡིན་ཕ་གི་རེད་ཞེས་སྡིགས་མཛུབ་དང་བཅས་འབར་བཞིན་དུ་བསྟན་ཟེར། ད་ལྟ་ཅིག་ཆུ་བོ་ད་གི་ས་འདི་རེད་དང་ནི་ཟེར་གོ། སྡིགས་མཛུབ་ཟེར་གོ་ནོ་འདི་ཡིན་ནི་དོན་རེད། འདི་ཡིན་ནི་མྱིང་སྡིགས་མཛུབ་ཟེར་ནི་རེད་གོ་ག་ད་གི་ད་ཧོ་ལང་བྲག་བྱ་ཁྱུང་གི་ཆི་ཟིག་ཡོད་རྒྱུ་གན་རེད་ཟེར་འདི། ད་གི་ཧོ་ལང་ཞོར་ར་དེ་ཡོད་བསྟན་ཐལ་ཟེར། ད་གི་ད་བྱ་ཁྱུང་བ་ར་ས་འདི་རེད་དང་ཟེར་གོ་ནོ་དེ་རེད། རྒན་མོ་བཞིན་མི་སྡུག་པ་ཟེར་ན་ར་ད་ཅིག་མཛེས་སྡུག་དང་ལྡན་པ་ཟིག་མིན་ནོ། ད་ངོ་དེ་སོ་ར་ཧོ་ལང་དོན་ནི་བཞིན་དེ་སོ་ར་བཙོག་པ་ཟིག་ག་དེ་མོ་ཟིག་རེད་ཟེར་གོ་ནོ་དེ་དོན་རེད། ད་ག་ད་རྒན་མོ་དེ་ཁྲོ་གཉེར་ཅན་མའི་སྤྲུལ་པ་ཡིན་ཟེར་གོ་གི། ད་རྒན་མོ་དེ་ས་འདིར་དང་ངོ་སྤྲོད་ལྷན་ཅིག་ཏུ་མཛད་ཅེས་གསུངས་ཟེར། ངག་རྒྱུན་ལ་སྲིད་ཀྱི་བྱ་ཁྱུང་དུ་རི་ཁྲོད་བཟུང་། སྒྲོལ་མའི་ཞལ་གཟིགས་ཏེ་ལུང་བསྟན་བཅག་ནས་འདི་མིན་ཞེས་བསྐུལ་བ་བཞིན་དགོན་གནས་འཚོལ་ཆེད་དུ་དགུ་རོང་བརྒྱུད་སྣང་རར་བྱོན། དེར་རྒན་མོ་ཞིག་གིས་བྱ་ཁྱུང་གི་གནས་བསྟན། སྣང་རའི་གསེར་ཁང་བཞེངས་ཟེར། ད་སྣང་རའི་གསེར་ཁང་འདི་ར་སྔ་ན་ད་གི་ཆོས་རྗེ་དོན་གྲུབ་རིན་ཆེན་ཕེབས་པའི་དུས་བཞེངས་ནས་འགོ། བོན་བྱ་ཚང་དུ་ཉེ་ཚན་བུད་མེད་ཅིག་ཡོད་པས་གསོལ་ཚིགས་དྲངས། ཡུལ་ལས་ཀྱིས་མནར་བ་ལ་ཐུགས་བརྩེ་བས། ཡུལ་མནན་དང་མཆོད་རྟེན་བརྩིགས་པས་ཡུལ་མ་ཆད། མོས་རབ་ཤར་གྱི་བཞུགས་གདན་ཕུལ་བ་གསེར་གདུང་ནང་རྟེན་དུ་བཞུགས་པ་ད་ལྟ་རྟེན་སྐལ་དུ་བཞུགས་ཆོག་བཀའ་དང་གནང་། ད་གི་རྫུ་འཕྲུལ་གྱིས་ཟླ་བ་དྲུག་པར་རྨ་ཆུ་ལ་དར་ལམ་སྣམ་བུ་བརྐྱང་བ་འདྲ་བ་སྤྲུལ་ཏེ་ཕེབས་པའི་གྲོང་མང་ལ་དར་བཏང་ཟེར་གོ། ད་འདི་ར་འདི་ཡ་མཚན་ཟེར་མོ། རྫུ་འཕྲུལ་གྱིས་ཟླ་བ་དྲུག་པར་ཟེར་གོ། ཟླ་བ་དྲུག་པའི་ནང་རྨ་ཆུ་དར་ལམ་ཟེར་རྒྱུ་ཟིག་སྤྱིར་གི་མེད་གི་མོ་རེད། འོ་ད་རྫུ་འཕྲུལ་ད་ནི་ད་ག་ད་དར་ལམ་ཟིག་ག་སྣམ་བུ་བརྐྱང་བཏང་ནི་འདྲ་དེ་མོ་འདྲ་གི་ཟིག་འདི་ཡིས་ད་དེའི་སྟེང་ནས་ཕེབས་ཟིག་ད་ཟེར་གོ་གི། རྨ་ཆུ་ཁ་ནས་ལ་བརྒྱབ་པར་རྗེས་འབྲང་ཁྱི་རྒན་ཞིག་ཡོད་པ་ལུས་པས་ཁྱི་རྒན་ལ་སྐྲག་ཐོག་མར་ཁྱུང་སྟག་ཏུ་བཞུགས། བོན་པོ་རིར་བོན་དགོན་ཞིག་ཡོད་པའི་གཙོ་བོ་དེ་སྤྱན་དྲངས། བཞུགས་གདན་གྱི་མཚོ་སྔོན་པོ་དུ་ཕུལ་བས་རྟེན་འབྲེལ་འགྲིག་ཉིན་ནས་ལྷམ་སོགས་གནང་བ་ཡིད་འདོན་པའི་བརྡར་གོ་ནས་མཐུ་རེ་བྱས། དང་པོ་ཅུང་ཟད་འཚུབ་ཉམས་ལྟ་བུ་ལ་ཞིང་པའི་བཙུན་ཆུང་འདིས་སློབ་དཔོན་གྱིས་ཅི་ལ་སྒྲུབ་པ་ཚུགས་སོང་བ་ལྟར་ཞུས་པས་འཕྲལ་དུ་བོན་རྣམས་ནང་འཐོར། འགའ་ཞིག་རྩིབ་རིང་དུ་སོང་། འགའ་ཞིག་ལུང་ཕྲན་འགར་བསྡད་པས་ལུས་རུད་ཅིང་འགུལ་སྐྱོད་མེད་པར་ཤི་བའི་སར་བོན་ཅུང་ནང་དུ་ཐོགས། ལམ་གཅིག་དཔེ་ཁར་བཀལ་བའི་སྤྲེའུ་ཞིག་ཡོད་པ་གློ་བུར་དུ་བོར་བ་བཙལ་བས་རྒྱབ་རིའི་འདབས་ནགས་གསེང་དང་ལྗོན་ཤིང་ཐོར་རེ་བ་ཡོད་སར་ཆུ་འཐུང་ནས་ཉལ་འདུག་པ་ལ་ཐབས་ཅི་བྱས་ཀྱང་མ་ལྷུང་ཚུལ་ཞུས་ནས། ངེད་ཚོ་འདུག་ས་ནོར་བ་ཡིན་འདུག་དེར་འགྲོ་གསུངས་ཏེ་གནས་དེར་དགོན་པ་བཏབ། གྲྭ་ཚོགས་བརྒྱ་ཕྲག་བརྒལ་བ་ལ་ཕར་ཚད་ཀྱིས་ཐོག་དྲངས་བྱམས་ཆོས་དང་། བརྟག་གཉིས་སྤྱོད་འཇུག་སོགས་ཀྱི་བཤད་པ་རྒྱ་ཆེར་མཛད། ཀླུ་རྒྱལ་གཙུག་ན་རིན་ཆེན་གྱི་ཕོ་བྲང་ཆུ་མིག་གཉན་པོ་ཡོད་པའི་གསང་གི་སྟེང་དུ་གཙུག་ལག་ཁང་བཞེངས་པ་ཕྱིས་སུ་མགོན་ཁང་དུ་གྲགས། འཇིགས་བྱེད་ཞལ་ཕྱག་ཡོངས་རྫོགས་དངོས་པོ་ཕྱག་བྲིས་པ་སོགས་ཆོས་སྐྱོང་གི་སྐུ་བརྙན་བཞེངས་པའི་བྱིན་རླབས་ཀྱིས་སྡེ་འདིར་བཤད་སྒྲུབ་ཡུན་རིང་དུ་གནས་པ་ལ་ཐུགས་བཞེད་ལྟར་བྱུང་། ཡུལ་རྣམས་རྡོ་རྗེ་འཇིགས་བྱེད་ལ་སྒྲུབ་པ་རྩེ་གཅིག་ཏུ་མཛད་པའི་རྨི་ལམ་དུ་ཞལ་གཟིགས། མངོན་སུམ་དུ་མཐོང་བར་གསོལ་བ་བཏབ་པས་སང་ཕོད་ལོང་བ་འདིས་འདར་ཡོང་ཞེས་རི་ཞིག་ལ་མཛུབ་མོ་བཙུགས་རྗེས། ད་ཁར་སང་ཨ་ཆེ་བའི་ཆག་རི་ཁྲོད་བྱ་གི་འདུག་དུས་དེ་དུས་དེ་རེད། བྱ་གོ་ནོ་དེ་རེད། སྤྱིར་གི་ད་གི་འདི་འཇིགས་བྱེད་ཀྱི་ཞལ་གཟིགས་ཀྱིས་སྒྲུབ་པ་རྩེ་གཅིག་མཛད་དེ་དེ་ཡི་དུས་རྨི་ལམ་ནས་ཞལ་གཟིགས་ཀྱིས་ད་གི་ད་མངོན་སུམ་དུ་བོར་གི་ལུང་དོན་འདི་མྱི་གི་ཚིག་ག་ཡི་ཁོང་ག་བྱོན་གྱི་ཡིན་ཟེར། ད་རྗེ་རིན་པོ་ཆེ་བྱོན་ནོ་དེ་རེད། དེ་ཟེར་གོ། འདར་ཡོང་ཞེས་རི་ཞིག་ལ་མཛུབ་མོ་བཙུགས། ཡི་དམ་གྱི་སྤྲུལ་པའི་སྐུ་འབྱུང་བར་དགོངས་ནས་རྗེ་ཡབ་ཡུམ་གཉིས་ལ་བདུད་རྩི་རིལ་བུ་འཇམ་དབྱངས་རིལ་བུ་སྲུང་མདུད་རྣམས་བསྐུར། ཆུ་ཁྱད་པར་ཅན་འཁྲུངས་པ་ཡོང་། འཁྲུངས་མ་ཐག་རིལ་བུ་འདི་རྣམས་འོ་མ་དང་སྦྱར་ཏེ་ཞལ་དུ་དྲོངས། སྲུང་མདུད་འདི་ཐོགས། གྲིབ་ལ་འཛེམ། བཀུར་སྟི་དང་རིམ་གྲོ་གྱིས་ཞེས་ཉེ་གནས་མངགས་པ། ནམ་ལངས་ཁར་འབྱོར་བའི་སྐུ་འཁྲུངས་པ་དང་དུས་འགྲིག་ཟེར་གོ། དེ་ཡི་ཉེ་གནས་ཟིག་གི་ལག་བུམ་ཆུ་དང་ར་ཕྱག་མདུད་དང་དུ་བསྐུར། གཙང་སྦྲ་རིམ་ད་ཆུ་ཁྱད་པར་བ་ཟིག་རེད་ཟེར། དེ་ཡི་བསྐུར་ནོ་ཉེ་གནས་དེ་ཡོང་ནི་ད་ལྷ་ན། བྱིས་པ་སྐྱེ་ནོ་ཐོ་ཐུག་སོང་ཟིག་ཟེར་གོ། དེ་དུས་སྐུ་འབུམ་ཕུ་ཆག་རི་ཁྲོད་དུ་བཞུགས། རྗེ་ཉིད་ཡབ་ཡུམ་གཉིས་ཀྱིས་གདན་དྲངས་པར་བུ་ཆུང་འདི་ང་ལ་བྱིན་གསུང་བར་འབུལ་བར་ཁས་བླངས་ཟེར། འོ་དེ་དུས་ཐ་སོ་ད་ཞ་ཡིན་འདི་ཁོང་ག་བྱིན་ན་ཞོག་ཟེར་དུས་འབུལ་ཡ་ཟེར་ཁས་བླངས་བཞག་ཟིག་ཟེར་གོ། རྗེ་དགུང་ལོ་3་པ་ལ་ནགས་ཡོན་ཤ་བ་རྫོང་དུ་ཀརྨ་རོལ་པའི་རྡོ་རྗེ་ལས་དགེ་བསྙེན་བསྒྲུབས་ཟེར། ད་ཤ་བ་རི་རྫོང་རེད། དགུང་ལོ་4་བའི་དུས་ཡབ་ཡུམ་གཉིས་བུ་ཆུང་འབུལ་བར་བྱོན་སྐབས་ཕྱོགས་འདི་འདྲ་ཞིག་ནས་ངེད་ལ་སློབ་མ་གཅིག་ཡོང་བར་འདུག་པས་ལྟོས་གསུང་བ་བཞིན་བྱས་པས་སྐྱ་ཀའི་གཞུང་དུ་མི་མང་དམག་འདྲ་བ་ཡོང་བའི་མཐོང་སྣང་དང་། རིམ་གྱིས་ཇེ་ཉུང་དུ་སོང་བ་ས་བཟང་སྒང་ལ་སླེབས་ཚེ་མྱི་སྟག་ཞོན་ཞིག་ཏུ་མཐོང་བས་གཅིག་སྟག་སྒང་དང་། གྲྭ་བའི་སོ་ཞེས་པའི་སྒང་ལ་སོ་ཏི་ལ་སྒང་དུ་གྲགས། དེ་ནས་བཟུང་སྐུ་དྲུང་དུ་བཅར་ཏེ་ཐོག་མར་བདེ་མཆོག་ཀྱེ་རྡོར་འཁོར་ཆེན་རྩེ་མོ་སོགས་རྒྱུད་སྡེ་གོང་འོག་དུ་མའི་དབང་གནང་། གསང་མཚན་དོན་ཡོད་རྡོ་རྗེར་བཏགས། རབ་བྱུང་དང་དགེ་ཚུལ་བསྒྲུབས། མཚན་བླ་མའི་ལུང་བསྟན་དང་མཐུན་པར་གསོལ་ཟེར། ད་བློ་བཟང་གྲགས་པ་ཟེར་རྒྱུ་མཆིམས་བློ་བཟང་གྲགས་པའི་ཁོའི་མྱིང་ཐོགས་ཟེར་ནོ་དེ་ག་ད་མཚན་ན་བློ་བཟང་གྲགས་པ་དུ་བཏགས་ནི་གོ། འཇམ་དབྱངས་ཡབ་ཡུམ་གྱི་སྒོ་ནས་ཤེས་རབ་བསྐྱེད་པའི་ཐབས་མཛད། ཉིན་གཅིག་རྩེད་མོའི་རྣམ་པའི་གཡེང་བ་ལ་འགྲམ་ལྕག་བཏང་ནས་སྒོར་བཏོན། རྗེས་སུ་གྲྭ་བ་ཞིག་ལྟར་མངགས་པར་རྒྱབ་རིའི་རྩེ་རྒྱབ་ལོགས་སུ་ཞབས་བུབས་ཀྱིས་བཤུམས་ཏེ་ཕྱག་གི་ས་འདྲ་ཅན་ཞིག་རེ་ཞིག་ན་བཞེངས་ཏེ་རྡོ་མང་བོ་བཏུས། གྲལ་ཕྱི་ནང་ཁ་ཤས་ཡོད་པ་བསྒྲིགས་ནས་ཕྱག་དབང་འཇོག་པའི་སྟེང་ག་གསུང་ཆེར་བསྒྲགས་ཏེ་ཐམས་ཅད་ཀྱི་སྟེང་དུ་ཕྱག་ཡུག་ཡུག་དང་དབུས་སུ་སྐྱིལ་ཀྲུང་གིས་བཞུགས་ཏེ་ཆོས་འཆད་པའི་ཚུལ་མཛད་པ་སོགས་ཆོས་རྗེ་ཉིད་ལ་ཞུ་བའི་རྟེན་འབྲེལ་ལགས་གསུངས། སླར་འབོད་པ་གནང་ཟེར། ད་ཉིན་ཚིག་ཟེར་ཁོང་རིག་གི་འགྲམ་ལྕག་ཟིག་གཡེང་སོང་ནོ་དེ་གི་འགྲམ་ལྕག་ཟིག་སྒོ་མངགས་བཞག་དུས། དེ་ག་ད་ཆེ་གོ་གི་སོང་བ་ཅིག་ལྟོས་ད་ཟེར་དུས་གྲྭ་བ་ཟིག་གི་ཅིག་ལྟོས། རྒྱབ་རིའི་རྩེ་ན་ཁ་རོབ་ཁ་ལོག་གི། དེ་ཡི་ད་ངུ་ཡི་ད་རྡོ་གི་ཟེར། དེ་ནས་ཙི་གེ་ཟིག་ད་ནི་ར་རྡོ་མང་ང་ཟིག་བཏུས་ཡི་དེ་གཅིག་ན། ཁོང་རིག་གི་ཕྱག་དབང་འཇོག་གོ་ནི་ཙི་ག་མཇལ་ཁ་འཇོག་གོ་ནི་ཙི་ག་དེ་ཡི་དབང་བསྐུར་གོ་ནི་ཙི་ག་ཡེ་གོ་གི་ཟེར་དུས། འོ་ད་རྟེན་འབྲེལ་ཡག་པོ་ཕྱིར་ར་བོས་ཡ་ཤོག་ཟེར། དེ་ཡི་ཟིག་ཟེར་གོ། དེ་ག་ད་བར་ཆད་སྲུང་བའི་ལྷ་འཁོར་ཆེན། ཤེས་རབ་བསྐྱེད་པའི་ལྷ་འཇམ་དབྱངས་ཨ་ར་པ་ཙ་ན། ཚེ་ལྷ་ཚེ་དཔག་མེད་ཛེ་ཏ་རམ། མཐུན་རྐྱེན་སྒྲུབ་པའི་ལྷ་རྣམ་སྲས། མི་དང་མི་མ་ཡིན་པའི་གནོད་པ་ལས་སྐྱོབ་པའི་འཕྲིན་ལས་སྒྲུབ་པའི་ལྷ་མགོན་པོ་ཕྱག་དྲུག་པ་རྣམས་ངའི་ཡི་དམ་ཁྱོད་ལ་སྟེར་བ་ཡིན་ཞེས་དབང་དང་རྗེས་གནང་སོགས་ཆོས་སྐོར་ཆ་ཚང་ཕྱག་ལེན་གྱིས་ཞིབ་པར་བསླབས་ཏེ་བསྙེན་སྒྲུབ་དང་གཏོར་མ་རེ་མ་ཆག་པ་གྱིས་གསུངས། བྲག་སྟེང་དུ་སྤྱིལ་བུ་བཙུགས་པའི་ནང་དུ་ཨ་ར་པ་ཙ་ན་སྒྲུབ་བཅུག་པས། སྤྱིལ་བུའི་རྩ་རྩེ་རྣམས་སུ་སྔགས་དང་ཕྱག་མཚན་གྲངས་མེད་པ་གུར་ཕུབ་པ་ལྟ་བུའི་གཟུགས་སྣང་ཡབ་ཡུམ་གཉིས་ཀར་བྱུང་། 17་ལ་དབུས་སུ་ཕེབས་ཏེ། རྫོང་བདག་དོ་དམ་དང་ཐུགས་གཉེར་མཛད་ཚུལ་ཞེས་ཞལ་གདམས་གནང་བ་རྗེས་ཀྱང་བཀའ་དྲིན་ཆེ་བའི་ལམ། བྱ་ཁྱུང་ཨ་ར་པ་ཙི་ད་གི་འདི་ལྷ་ཁང་ཟེར་རྒྱུ་ཟིག་དེང་སང་ཡོད་ཀ། འོ་དེ་འདི་དུས་ཐ་སོ་ད་འདི་མར་ནང་ནས་ཡོད་ནི་རེད། རྗེ་ད་གི་འཇམ་དཔལ་མཚན་བརྗོད་གསུང་གོ་དུས་ཐ་སོ། ཚིག་མཚམས་ཡོད་པ་ཟིག་གི་མ་ཁི་ཞབས་ཕྱི་ར་མ་འཁོར་ནོ་དེ་གི་ཆོས་རྗེ་དོན་གྲུབ་རིན་ཆེན་ཐུགས་རྒྱལ་བཞེངས་ངེ་རྩ་གི་ཀུ་རུ་དུ་བྱ་ཁྱུང་གི་ད་གི་ཁ་ནས་འདི་ཡང་བཏང་ཟེར་གོ། ད་གི་ཁོས་ད་ཁན་སེ་ལོ་18་ཁན་སེ་བསྐྱངས་ནི་འདི་ཁོ་ཕྱིར་ཏིག་ཟིག་མ་ཡི་ཐ་བསམ་ནས། དེ་ཟིག་ཡིན་དུས་བར་ནང་ནས་འཇའ་གི་བཟུང་བཏང་ཟེར་གོ་གི་རྩ་ད་དུ། དེའི་མགོ་ན་ཨ་ར་པ་ཙ་བཀའ་དོ་ནོ་དེ་གི་ནང་རྟེན་བཞེངས་ནས་དེ་མི་ཟེར་ནི་རེད་ད། འདི་ཤར་གདོང་རིན་པོ་ཆེ་གི་ཨ་ར་པ་ཙའི་དཀར་ཆག་གོ་ནི་རེད་ལྷ་ཁང་གི། འོ་དེ་སོ་ད་གི་དུས་ཚིགས་གི་དེ་མི་ཟིག་ཡིན་ཟིག་ཡོད་ནི་རེད་ད། མ་ནང་ནས་ར་ཧར་ཅིག་ཡོང་རྒྱུ་རེད་བསམ་གི་དེ་རེད། དེ་ཡི་ད་དེ་ད་གི་རྩ་གི་དེ་མི་སྐྱེ་བོ་ཟིག་གི་ནང་ནས་ཨ་ར་པ་ཙ་སྒྲུབ་ནི་ཡིན་གོ་གི། ཞལ་གདམས་གནང་ནས་བཀའ་དྲིན་ཆེ་བའི་བླ་མ་གཅིག་ཏུ་མཛད། ཕེབས་ཁར་ཡ་གི་ནས་ཧར་རྒན་ང་ལ་ལན་གསུམ་ལྟོས་གསུང་བ། ཐུགས་མཉེས་གནང་བས་ཅུང་ཟད་མ་རངས་པའི་རྣམ་པས་བག་གཞོན་ནུ་གཅེས་པར་བསྐྱངས་ཀྱང་མཐར། བའི་ཧར་རྒན་འདོད་རམ་སོང་ནས་སྤྱི་བོར་བྲག་གཡང་དུ་གྱུར་པ་འཇའ་གུར་གྱི་བར་སྣང་དུ་ཡུན་རིང་བཟུང་བ་ཕྱིས་དགོན་པར་སྤྱན་དྲངས་ཏེ་མཆོད་རྟེན་དང་ལྷ་ཁང་བཞེངས་ཤིང་ད་ལྟ་ཡང་དུས་ཆེན་རྣམས་སུ་འཇའ་གུར་འཆར་བར་གྲགས་ཚེ། ཨ་ད་རེད་ད་ཁི་ཁ་ཟིག་འོང་ནོ་ཁོང་རིག་གི་ད་ག་ནས་བལྟས་དོ་སོང་གི། ད་ཡི་ད་འོག་གཙང་ང་སློབ་གཉེར་ར་ཕེབས་དུས་གང་གི་ཁི་ཁ་གན་ནས་ད་ཁོང་ག་ཐང་མ་གསུམ་མ་ཕྱིར་ལྟས་ཟིག་ཤེས་ཟིན་ནོ། ཁོང་རིག་གི་འཇམ་དཔལ་མཚན་བརྗོད་ཞལ་འདོན་ཡི་ད་ཡི་རྗེ་རིན་པོ་ཆེ་ད་ཡི་ཕེབས་གི་ད་སྡོད་དུས་བརྗེད་སོང་ནི་རེད་ཟེར་གོ་གི། ད་ཚིག་ད་གི་ཕྱིར་ལྟས་དགོ་ཐབས་བསམ་མི་ད་ཟིག་ཡི་དུས་ཕྱིར་མི་ལྡོག་པ་ཕྱིར་མི་འོང་ཟེར་རྒྱུ་འཇམ་དཔལ་མཚན་བརྗོད་གི་དེའི་ཚིག་མཚམས་དེ་ཐོན་སོང་ནི་རེད་ཟེར་གོ། ད་ག་ད་ཚིག་མཚམས་དེ་ཐོན་ནི་ར་ད་གི་ཕྱིར་ལྟས་མ་ཡི་ཕེབས་བཏང་ནི་རེད། ཕེབས་བཏང་ནི་ར་ད་ག་ད་ཆོས་རྗེ་དོན་གྲུབ་རིན་ཆེན་ད་གི་ཐུགས་རྒྱལ་བཞེངས་ནས་ད་ཡི་བྲག་གཡང་ང་བསྐྱུར་ནི་ད་ཟེར་གོ་གི། ད་འདི་རྣམ་ཐར་ད་ད་ན་ཧོན་ད་མང་གི། ད་འཕྲོ་ནས་བལྟས་ཚིག་གི་དེ་རེད། སྔོན་ཆད་ཐོགས་མེད་ང་རྗེ་དབུས་སུ་ཕེབས་རྗེས་སུའང་སྐུ་གསུང་ཐུགས་རྟེན་མང་བོ་གསར་དུ་བཞེངས། སྐུ་འདའ་བར་ཉེ་དུས་མཐུན་སྣང་སུ་ལྷ་རྣམས་ཀྱིས་སིལ་སྙན་དང་མེ་ཏོག་སོགས་མཆོད་སྤྲིན་དུ་མས་མཆོད་ཅིང་བྱང་ཕྱོགས་རྔ་སྒྲ་སྒྲོག་པ་ཞེས་བྱ་བའི་དེ་བཞིན་གཤེགས་པའི་ཞིང་དུ་བྱོན་པར་ནམ་མཁའ་ནས་སྒྲ་མངོན་སུམ་དུ་བྱུང་། རྗེ་འདི་ཉིད་ཀྱི་རྣམ་པར་ཐར་པ་ཡོངས་གྲགས་རགས་རིམ་ལ། བྱ་ཁྱུང་མཁན་ཟུར་སྟག་གདོང་བློ་བཟང་ཆོས་དབྱངས་ཀྱིས་བསྒྲིགས་པའི་ཡི་གེ་ཞིག་ཡོད་པ་ལས་ཀྱང་ཅུང་ཟད་བཏུས་ཏེ་བཀོད་ཟེར། ད་བྲག་དགོན་པའི་འདི་རེད། འདི་བའི་རྣམ་ཐར་རགས་རིམ་ཟིག་བྱ་ཁྱུང་གི་མཁན་ཟུར་ཟིག་གིས་བྲིས་ནི་ཟིག་ཡོད་གི། དེའི་ནང་ནས་རགས་རིམ་ཟིག་བཏུས་ཡིན་འདིའི་ནང་བཀོད་ནི་ཟིག་ཡོད་གི། ད་འཁྲུངས་ས་བོ་དེ་དེའི་ནང་ན་རག་གསར་ཆ་མ་ཡོད་ནི་འཇི་རེད་བསམ་གི། འདི་ན་ས་བོ་ཟིག་སོང་མེད་གི་མོ་རེད། དེ་ག་ད་གདན་རབས་གཉིས་པ་ད་དཔོན་གཞོན་ནུ་སེང་གེའི་སློབ་མ་གཞོན་ནུ་བྱང་ཆུབ་འོད་ཟེར་གྱིས་རྗེ་རབ་བྱུང་དང་དགེ་ཚུལ་གྱི་སློབ་དཔོན་མཛད་ཟེར། ད་བྱ་ཁྱུང་འདི་གདན་རབས་ཟིག་འཇུ་ནང་ངག་དབང་སྙན་གྲགས་ཟེར་རྒྱུ་དེ་བྱ་ཁྱུང་གདན་རབས་ཟིག་ནི་རྙིང་བ་བོ་དེ་རེད། ད་དེའི་ཚན་ནི་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་གསུང་འབུམ་ན་བྱ་ཁྱུང་གདན་རབས་ཟིག་ནོ་དེ་རེད། འདིའི་སྐོར་འདི་ར་འདི་ནི་མཚན་ཙམ་པོ་མི་མེད་ནོ་མི་རྗེས་ནས་བལྟས་ན་དེ་ལྟ་དགོས་ནི་རེད། ད་འདི་ཡི་དུས་ཚིགས་གི་ལྟ་རྒྱུ་ཡོད་ནི། དེ་ནས་རྗེ་བློ་གྲོས་རྒྱ་མཚོ། ཨ་མགྲོན་བཀའ་བཅུ་ཤེས་རབ་རྒྱལ་མཚན། འདི་གཉིས་མཁས་གྲུབ་གཉིས་འཛོམས། དོན་རིན་པའི་སྐྱེ་བ་གྲགས་ཟེར། ཆོས་རྗེ་དོན་གྲུབ་རིན་ཆེན་གྱི་སྐྱེ་བ་ཡིན་དུ་ཟེར་ར་ཟེར། རྒྱལ་བ་དགེ་འདུན་རྒྱ་མཚོའི་ཐུགས་སྲས། མདོ་སྨད་མུན་པའི་སྨག་རུམ་ན། ཨ་མགྲོན་གསལ་བའི་སྒྲོན་མེ་ཤར་ཞེས་བསྔགས་བརྗོད་མཛད། དགོན་པ་ཡུན་རིང་དུ་བསྐྱངས། རྡོ་རྗེ་འཕྲེང་བ་སོགས་ཀྱི་ཆོས་ཀྱི་ཆར་ཕབ། མཆོད་སྡོང་འབུམ་ལ། གྲངས་གསེར་སྐྱིབས་ཞིག་གི་སྲིད་ཞྭ་དང་གཙུག་ལག་ཁང་མང་བོ་བཞེངས། མཆོད་སྡོང་ས་འབུམ་ལ་ཟེར་གོ། མཆོད་སྡོང་ས་འབུམ་ལ་གྲངས་གསེར་སྐྱིབས་ཞིག་འོ་དེ་རེད། ད་གི་མཆོད་པའི་རྟེན་ས་འབུམ་ཟིག་ཡོད་ནོ་དེ། ད་གསེར་གྱི་རྩིབས་ཤིག་སྲིད་ཞྭ་ཡི་གཙུག་ལག་ཁང་མང་དུ་བཞེངས། གཙང་བ་གྲགས་པ་རྒྱལ་མཚན་ནམ་རྒྱ་མཚོ་བཟང་བོ་འོད་ཟེར། ཐར་བ་བཟང་བོ་འཁྲུངས་ཡུལ་ལྷོ་བྲག་གྲྭ་ས་གསང་ཕུ། ལྷོ་བྲག་བློ་གྲོས་རྒྱ་མཚོ་གྲྭ་ས་གསང་ཕུ་གཉའ་ཐང་། བྱམས་པ་གླིང་བ་བསྟན་པ་རིན་ཆེན་གྲྭ་ས་ར་སྟོད། འདིའི་རབ་བྱུང་10་པའི་ཆུ་ཕག་ལ་མཚན་ཉིད་ཀྱི་བཤད་གྲྭ་བཙུགས། སྐྱོར་མོ་ལུང་བ་བྱམས་པ་དར་རྒྱས་གྲྭ་ས་ར་སྟོད། ཟམ་མཁར་བ་དངོས་གྲུབ་རྒྱ་མཚོ་གྲྭ་ས་གསང་ཕུ་ཉི་མ་ཐང་། གཙང་འགའ་ཁུར་བ་དགེ་འདུན་ཚུལ་ཁྲིམས་བཀྲ་ཤིས་ལྷུན་པོའི་ཐོས་བསམ་གླིང་སྡེབ་སྦྱོར་བ། གཙང་བ་ངག་དབང་བསོད་ནམས་འདི་འབེ་སེར་དུ་མར་ནང་ཨོ་རོད་ཧོ་ཤོད་པ། འབྲས་ཡེ་ཤེས་རྒྱ་མཚོ་རྒྱལ་དབང་ལྔ་པའི་སློབ་མ་ཡིན། འབྲོང་རྩེ་བློ་བཟང་གི་རི་མོ་ནག་པོ་སྐོར་གསུམ། མགོན་དཀར་དམག་ཟོར་མ་དུང་སྐྱོང་མ་རྣམས་ཀྱི་སྤྱི་དང་གྲྭ་ཚར་སོགས་དངོས་འབུལ་ཀྱང་སྔ་ཕྱིར་མང་། ཧ་ཧ་རྗེ་བཙུན་དམ་པ་བློ་བཟང་བསྟན་པའི་རྒྱལ་མཚན་སྐྱོ་བླ་མཁན་པོར་གདན་དྲངས་ཏེ། ཉིན་ནས་སློབ་དཔོན་ལྟ་བུ་མཛད། རྗེ་བཙུན་དམ་པ་མཁན་རབས་སུ་མི་བརྩི་ཡང་རྟ་ཁྲ་ཡོང་སྒོ་སོགས་ལུགས་གཉིས་ཀྱི་ཕྱག་རིས་ཆེ་ཟེར་གོ། ཧ་ཧ་རྗེ་བཙུན་དམ་པ་ད་སོག་པོ་བླ་མ་རེད་མོ་དེ་ཟེར་གོ། དེ་གི་གཙང་དབང་དམ་པ་ངག་དབང་དོན་གྲུབ་བཀྲས་ལྷུན་ཐོས་བསམ་གླིང་སྡེབ་སྦྱོར་བ། དེ་གི་ད་ཐར་ལ་བ་ཚུལ་ཁྲིམས་སྐྱབས་ཀྱི་སྐྱེ་བར་གྲགས། ཧོར་སྐད་རྒྱ་བ་འབྲས་དོན་ཡོད་རྒྱལ་མཚན། ར་ལ་ནོ་མང་ཧན་ཡང་ཟེར། ཁྲི་ཚུལ་ཁྲིམས་དར་རྒྱས་རབ་བྱུང་གི་མཁན་པོ་ཡིན། སྒོ་མེ་ཨ་ཅོ་བ་འབྲས་དཔལ་ལྡན་རྒྱ་མཚོ། དཔེ་རྙིང་ཞིག་ཏུ་ཨ་རིག་དམ་ཆོས་རྒྱ་མཚོ་ཟེར་འདུག་འབྲས་བསམ་བློ་མི་ཉག་སྟག་ཞིག་པ་འཕྲིན་ལས་རྒྱ་མཚོ། ཨོ་རོད་པ་འབྲས་བློ་བཟང་རྒྱལ་མཚན། ཧ་ཧ་རྗེ་བཙུན་དམ་པའི་དབུ་བླ་མཛད། བྱ་ཁྱུང་ནོ་མང་ཧན་ཟེར། ཞང་ཆུང་ཆུང་ར་བ་འབྲས་འགག་ཤང་བསོད་ནམས་རིན་ཆེན། སྐུ་འབུམ་གདན་རབས་སུ་ཡོད་ཀྱང་རྣམ་ཐར་མི་གསལ། སྒོ་མེ་ཀ་ཞར་བ་འབྲས་ཀླུ་འབུམ་དཔལ་འབྱོར་རྒྱ་མཚོ་མཁས་གྲགས་ཅན་ཞིག་ཡིན་འདུག་འདུ་ཁང་རྒྱ་ཕིབས་དང་། བཀྲ་ཤིས་སྒོ་མང་གསར་བཞེངས། གཙང་བ་ངག་དབང་ལྷུན་གྲུབ། གྲྭ་ས་བཀྲས་ལྷུན་ཐོས་བསམ་གླིང་དྲང་མོ་ཆེ་བ། ཞང་ཆུང་གྲགས་པ་བཀྲ་ཤིས། ཙོང་ཁའི་ལྕང་རྒྱན་འཁྲུངས། ལྷུན་གྲུབ་རྒྱ་མཚོ་ལས་རབ་ཏུ་བྱུང་། བཤེས་གཉེན་དོན་གྲུབ་རྒྱ་མཚོ་བསྟེན། ཧར་ཚུལ་དབུ་གསུམ་ལ་སྦྱངས། མདོ་སྨད་ཀྱི་ཆོས་སྡེ་ཕལ་ཆེར་དུ་གྲྭ་སྐོར་མཛད། དབུས་སུ་ཕེབས། འབྲས་སྒོ་མང་དུ་པོ་ཏི་ལྔ་ལ་སྦྱངས། པཎ་ཆེན་ཆོས་རྒྱན་ལས་བསྙེན་རྫོགས་དང་ཆོས་བཀའ་ཅི་རིགས་ནོད། མདོ་སྨད་དུ་ཕེབས་ཏེ་སྐུ་འབུམ་ཁྲི་དང་། བྱ་ཁྱུང་རབ་བྱུང་11པའི་ཤིང་ཡོས་ལ་འདུ་ཁངའི་ཁྲིར་ཕེབས་ཏེ་འཆད་ཉན་སྤེལ་ཟེར། གོས་སྐུ་ཆེན་མོ་དང་འདུ་ཁང་ཕུག་བླ་བྲང་སྐོར་གསར་བཟོ་བདག་འཇུག་སོགས་གསར་འཛུགས་ཀྱིས་ལོ་15འི་རིང་དགོན་པ་ཆོས་སྲིད་གཉིས་ཀྱིས་བསྐྱངས་མཛད། ད་འདི་བ་ད་གི་དེ་ཁྲི་ཡིན་དུས་ད་སོ་འདི་བཀའ་དྲིན་ཆེ་ནི་དེ་མོ་ཟིག་མགོ་གི་ཞང་སྐྱོང་གྲགས་པ་བཀྲ་ཤིས་ཟེར་གོ་ནོ་འདི། དབུས་ཕེབས་ལན་གཉིས་པའི་ཐོག་རྒྱལ་དབང་ལྔ་པ་སྡེ་སྲིད་སངས་རྒྱས་རྒྱ་མཚོ་བཅས་ལ་འབུལ་མཛད་ལགས། གཞུང་གི་ལས་ཐམ་སོགས་གནང་སྟེ་བྱ་ཁྱུང་གི་སྐྱིབས་ལ་མཁན་པོར་བསྐོས། ཏཱ་ལའི་དཔུང་འཐུས་ཀྱིས་དགོན་པར་དགོན་དོན་བདག་རྐྱེན། དྲུག་ཅུའི་ཐོག་ཆུ་དབར་རི་ཁྲོད་དུ་འདས་རྟགས་བཟང་བོ་དང་བཅས་ཕྱག་མཛད། འདི་ཆུ་དབར་རི་ཁྲོད་སྐུ་འབུམ་ཆུ་དབར་རི་ཁྲོད། གདུང་རྟེན་ས་ཚ་ནང་བཞུགས་ཀྱི་ཇོ་བོ་འཇམ་དཔལ་རྡོ་རྗེ་བཞེངས། སྤྱན་སའི་ནང་སྟོད་པ་སེར་བྱེས་བསམ་བློ་ཡེ་ཤེས་རྒྱ་མཚོ་བ་ངག་དབང་ཚུལ་ཁྲིམས་ནི། ངག་དབང་ཚུལ་ཁྲིམས་ནི་ཁྲི་ངག་དབང་མཆོག་ལྡན་གྱི་ཁུ་བོ་ཡིན། རབ་བྱུང་12པའི་ས་སྦྲུལ་ལ་ཁྲིར་ཕེབས། ལོ་ངོ་6ཙམ་བཞུགས། གདན་ས་བཞག་ནས་61པ་ལ་གཤེགས། རོང་བོའི་རྩ་བ་སེར་བྱེས་བློ་བཟང་མཆོག་དབྱངས། ཆུང་དུས་གྲུབ་ཐོབ་བཞུགས་སྒོ་བར་ཐམས་ཅད་སྐྱེ་བར་གསལ་བར་དྲན། སྐུ་བཙའ་དུས་གྲོད་པའི་དུམ་པ་དང་དབུས་སྐྱིབས་དུ་འབུར་བོ་ཡོད་པ་ཞིག་བྱུང་། ཡབ་ཀྱི་རྨི་ལམ་དུ་ཆུ་ཆེན་ཞིག་གི་ཟམ་པ་འགྲོ་བ་ལ་ཟམ་སྣེ་གཉིས་སུ་རྒྱ་མཚན་ཆེན་པོ་རེ་འདུག་པ་རྨིས་ཏེ། རྗེ་སྐུ་མཁྱེན་འཁྲུངས་རྟགས་སུ་ཕྱིས་སུ་ཤེས། རབ་བྱུང་12པའི་ཤིང་ཁྱི་ལ་ཁྲིར་ཕེབས། ནག་གཞུང་གིས་ལོག་སྒྲུབ་ཞུས་པར་ཐོ་རངས་ཤིག་གཟིགས་སྣང་ལ། གཙོ་བོ་དེ་ཁང་བའི་ཐད་ཀྱི་ནམ་མཁར་རཱ་ཧུ་ལའི་མདའ་གཞུ་བཀང་སྟེ། བཟོས་ཡོད་པ་བྱུང་བའི་ཉིན་གུང་ཁོའི་ཁ་ནས་ཁྲག་རྡོག་པོ་གཉིས་བཅུག་སྟེ་ཤི། གཞན་འགའ་རེས་དུས་བཏབ། འགའ་རེས་བཀུམ། འགའ་རེས་འགྱོད་ཚངས་ཞུས། འཕྲུལ་འཁོར་དང་ཏིང་ངེ་འཛིན་ལ་དབང་བསྒྱུར་ཏེ་ལས་བཞི་འགྲུབ། ལོ་གསུམ་ཙམ་ནས་གདན་ས་བཞག་སྟེ་སྟག་གདོང་དཀར་པོའི་རི་ཁྲོད་གསར་འཛུགས་དང་གཙུག་ལག་ཁང་རྟེན་གྱིས་བཞེངས། ཆོས་རྗེ་དོན་རིན་པའི་རྣམ་ཐར་སོགས་བཀའ་རྩོམ་པོད་གཅིག་ཡོད་པའི་དཔེ་བྲག་ཉི་ཕྱག་མཛོད་ཁང་བར་ཡོད་སྣང་མཛད། འདི་མ་གཟིགས་ནི་དོན་རེད། ད་འདི་རེད། འདི་བ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་ད་གི་རྣམ་ཐར་སོགས་བཀའ་རྩོམ་པོ་ཏི་གཅིག་ཡོད་ཟེར་གོ། འདི་ཡང་ཙི་གེ་ཟིག་བཀའ་ཅན་ཟིག་རེད། རོང་བོའི་རྩ་བ་སེར་བྱེས་བློ་བཟང་མཆོག་དབྱངས་ཟེར་རྒྱུ་དེ་བ་རེད་མོ་རེད། འདི་ད་གི་བྱ་ཁྱུང་གི་ཁྲིར་བཞུགས་ནི་ཟིག་གོ་གི། འདི་བའི་ཆོས་རྗེ་དོན་གྲུབ་རིན་ཆེན་གྱི་རྣམ་ཐར་ཟིག་ཡོད་སྣང་ཟེར་གོ། ཨང་དཀར་ཞབས་དྲུང་གི་སྙིང་རྗེའི་མཐུ་ལས་འདབ་ཆགས་ཀྱང་། སྐུ་ལུས་དག་ལ་མཚན་འཆང་བ། གྲུབ་ཆེན་བློ་བཟང་མཆོག་དབྱངས་ཞེས་བསྔགས། སྐུ་ཚེ་རིང་ཞིང་འགྲོ་དོན་རྒྱ་ཆེ། ཆ་དགེ་དཔོན་སློབ་སྟག་ཚང་དཔོན་སློབ་སོགས་ཀྱི་ཞབས་ལ་གཏུགས་འདུག་ཟེར། ད་ཆ་དགེ་དཔོན་སློབ་སྟག་ཚང་དཔོན་སློབ་གཉིས་ཀ་རྣམ་ཐར་བོ་ནོ་ཐར། དེ་སུའི་ཞབས་ལ་གཏུགས་དེ་ཡི་ཟིག་ཟེར་གོ། ར་ལོ་སྤྲུལ་སྐུ་བློ་བཟང་བསམ་གྲུབ། མཚུངས་ས་གཙང་རྒྱ་མཁར། ཡུམ་ལས་འཁྲུངས་དུས་གྲོད་པ་འདྲ་བའི་མེར་མེར་བཞུགས་བརྩིས་པ་ཐང་དུ་འཕངས། བྱ་རོག་གཉིས་ཀྱིས་སྲུང་འདུག་པ་བལྟས་པས་བྱིས་པ་ཞིག་ཡིན་འདུག་རྗེ་བཙུན་ར་ལོའི་སྐྱེ་བར་གྲགས། བཀྲས་ལྷུན་ཐོས་བསམ་གླིང་དུ་བཞུགས། པཎ་ཆེན་བློ་བཟང་ཡེ་ཤེས་ཀྱི་ཐུགས་སྲས་ཆེ་བའི་སློབ་མ་ཡིན། ཞུ་དག་ཀུན་སྤྱོད་ལེགས་པས་མཐོང་བ་ཙམ་གྱིས་དང་བ་འདྲེན། རབ་བྱུང་12པའི་མེ་བྱི་ལ་འདུ་ཁའི་ཁྲིར་ཕེབས། ལོ་10འི་རིང་ལ་གདན་ས་བསྐྱངས། བྱམས་ཁང་གསེར་གདུང་སྟེང་ཤོད། བླ་བྲང་འདུ་ཁང་སྟེང་ཤོད། ཆོས་རའི་སྐོར་རྣམས་དང་། གཞན་ཡང་སྨན་བླའི་ཕོ་བྲང་11བཞེངས། ཇོ་བོ་ཆོས་རྗེ་དོན་རིན་པོ་ཆེ། རྗེའི་སྐུ་སོགས་བཞེངས་གྲངས་མང་། ས་བྱི་ལོ་གཤེགས། ཟི་ན་སེར་བྱེས་བསམ་བློ་བ་ངག་དབང་བློ་བཟང་ས་གླིང་ལ་ཁྲིར་ཕེབས། རྗེའི་གོས་སྐུ་རྗེ་བཙུན་དམ་པའི་ཕྱག་གཉིས་མ་གདན་དྲངས། བདེ་ཡངས་སུ་དགོན་དད་པ་འཕེལ་རྒྱས་བྱུང་། སྐུ་འབུམ་སྒྱུ་འཕྲུལ་ཡང་བཞུགས། མཁས་པ་ཆེན་པོ་ལ་མོ་བྲག་རྒན་དུ་གྲགས་པ་བློ་བཟང་བཀྲ་ཤིས། ལ་མོ་བྲག་རྒན་ཚང་ཟེར་རྒྱུ་རེད། ད་མཁས་པ་ཆེན་པོ་ཟིག་ནི། མཚོ་སྔོན་པ་ཁ་ར་ཞབས་དྲུང་དྲུང་འདྲིས་ཡེ་ཤེས་རྒྱ་མཚོ། འདི་ལ་ངག་དབང་བསྟན་འཛིན་དང་ངག་དབང་རྒྱལ་མཚན་ཟེར་བ་ཡང་སྣང་། རོང་བོའི་རྩ་བ་རྒྱུ་ནས་གཞོན་པ་སེར་བྱེས་བློ་བཟང་བཀྲ་ཤིས། གྲུབ་ཆེན་མཆོག་དབྱངས་པའི་གཅུང་པོ་ཡིན། རྒྱུད་སྨད་དགེ་བཤེས་ངག་དབང་ནོར་བུ། རོང་བོ་རྩ་བར་ཡབ་མགུ་རུ་སྐྱབས། ཡུམ་སྐྱ་ཟའི་སྲས་སུ་འཁྲུངས། རྒྱལ་བ་སྐལ་བཟང་བའི་རྣམ་ཐར་དུ་ཚུལ་ཁྲིམས་དར་རྒྱས་གསུངས་སྣང་། བྱ་ཁྱུང་དུ་ཆོས་འགྲིམ་དང་17ལ་དབུས་སུ་བྱོན། སེར་བྱེས་སུ་སློབ་གཉེར་དང་25བ་ལ་གླིང་བསྲེ། 28པ་ལ་ལྷ་སའི་མཚན་རྟགས་བྱུང་། པོ་ཏི་ལྔ་དང་གསེར་ཕྲེང་ཚང་མ་ཐུགས་འཛིན་མཛད། རྒྱུད་སྨད་དུ་ཕེབས། སྔགས་ཀྱི་དམ་བཅའ་ཐོན། རང་ཡུལ་དུ་ཕེབས། བར་སྐབས་མགོན་ཁང་གི་རྟེན་རྣམས་ལ་ཉམས་ཞིག་བྱུང་བ་གཉན་ཆེ་བས་བཞུགས་སོ་མ་ནུས་པའི་འཚབ་དང་། ཧྲི་ངན་ཁ་ཞིག་གིས་མཁན་ཐོག་ལྔ་ཙམ་ཁྲི་ཁ་ནས་གྲོངས། གདན་སར་སྡོད་པ་ལ་འཚེར་སྣང་ཡོད་པ་ལྟ་བུའི་སྐབས་འདི་བ་མཁན་པོར་བསྐོས་པ་མེ་སྤྲེལ་ལོ་བཞུགས། པཎ་ཆེན་བློ་བཟང་ཡེ་ཤེས། ལ་མོ་གནས་ཆུང་སོགས་ཀྱིས་ལུང་བསྟན་དུ་བྲག་དཀར་སྔགས་རམས་པའི་ཧྲམ་ནན་དང་མཛད། ད་འདི་ཆུ་ཡོངས་གྲགས་ཀྱི་ལོ་རྒྱུས་སྟེང་ན་ཡོད་ནི་རེད། ད་བྱ་ཁྱུང་གི་ཁྲི་དེ་ཧྲི་ཟིག་བཞག་གི་ཁྲི་བ་མང་ང་གཤེགས་སོང་བས་དེ་བྲག་དཀར་སྔགས་རམས་པས་དེ་བཟློག་ནི་རེད། ཧྲམ་ནན་རྒྱལ་བས། རྒྱལ་བ་སྐལ་བཟང་རྒྱ་མཚོ་སྐུ་འབུམ་དུ་བཞུགས་པ་ལ་ཞུས་ནས་མགོན་ཁང་ཞིག་གསོ་དགོས་པར་གསུངས་པ་ལྟར་ཨ་རྒྱ་ནང་སོ་དང་ཁོང་ཆོས་དབྱངས་གཉིས་ཀྱིས་ཞིག་གསོ་མཛད་པ་སོགས་ཀྱིས་ཧྲི་ངན་རྒྱུན་བཅད། སེར་བྱེས་དར་གྱི་གླིང་བསྲེ་བཀའ་བཞིའི་མིང་བཏགས་དང་ཞི་བའི་སྨོན་ལམ་གསར་འཛུགས་སྟེང་གནོན་གྱི་བཀའ་ཤོག་པཎ་ཆེན་བློ་བཟང་ཡེ་ཤེས་དང་རྒྱལ་བ་སྐལ་བཟང་རྒྱ་མཚོ་གཉིས་ལ་ཞུས། བདེ་བ་ཁང་ལྷ་ཁང་རྟེན་གྱི་གསར་བཞེངས་མཛད། གདན་སར་ལོ་6ཙམ་བཞུགས། ཧ་ཧ་ནས་བཀའ་འགྱུར་གདན་དྲངས། བདེ་ཡངས་སུ་ཟུར་བཞུགས་ངོས་དགུང་ལོ་70འི་ནང་ཞི་བར་གཤེགས། གདུང་གི་ཞུན་ཐིགས་ལ་འཇམ་དབྱངས་ཀྱི་སྐུ་ཕེབས་པ་ནང་བཞུགས་ཀྱི་མཆོད་རྟེན་གསེར་གདུང་ཁང་ན་བཞུགས། རོང་བོའི་མཚེར་ཕུག་དབོན་རྒྱ་བ་ངག་དབང་ཆོས་གྲགས། བྱ་ཁྱུང་དུ་གཞུང་གསར་བར་དང་དེ་འཕྲོས་སེར་བྱེས་སུ་སྦྱངས། སྨོན་རམས་པ་མཛད། རྩིས་སྙན་དང་རྩིས་སྙན་ངག་ལ་མཁས། ལྕགས་གླང་ལོ་ཁྲིར་ཕེབས། ཆུ་ཡོས་མཚོ་སྔོན་དུས་འཁྲུག་སྐབས་སུ་གྲྭ་དཔོན་སློབ་རྣམས་འདོད་ཆུང་ཆོག་ཤེས་ཀྱི་ཚད་དུ་འཆོལ་བ་དང་བཞུགས་ཚུགས་པའི་སྐྱོན་མ་བྱུང་། འཆད་ཉན་དང་རྩིས་ཀྱང་བསླབས། སྒྲིག་མ་དང་རྩིས་སོགས་འགའ་རེ་བརྩམས། ཤིང་འབྲུག་ལོ་མཚེར་མོ་ཆེར་ཟུར་བཞུགས་ཀྱི་སྐུ་ཚེ་མཐར་ཕྱིན། ཟི་ན་སེར་བྱེས་བསམ་བློ་བ་ངག་དབང་བསྟན་པ། ཟི་ནའི་གདུང་རྒྱུད་དུ་ཆུ་ཕག་ལོ་འཁྲུངས། སྐུ་འབུམ་དུ་བསྡུས་གྲྭ་དང་སེར་བྱེས་སུ་གཞུང་ལ་སྦྱངས། བཀའ་བཅུའི་མཚན་རྟགས་མཛད། སྒྲུབ་ཁང་བའི་ཞབས་ལ་གཏུགས། ཨ་མདོའི་དབེན་གནས་སེང་གེ་རྫོང་དུ་ལམ་རིམ་ཉམས་བཞེས་གནང་། སྐུ་འབུམ་ཁྲིར་ཡང་བཞུགས། རེ་བཞི་བ་མེ་སྟག་ལ་གཤེགས། ངག་དབང་རྒྱ་མཚོ་སྤྱན་རྩེ་ཀོང་ཡུལ་ཡབ་དཀོན་མཆོག་སྐྱབས། ཡུམ་སྙིང་མོ་སྐྱིད་གཉིས་ཀྱི་སྲས་སུ་འབྲུག་བློན་འཁྲུངས། བྱ་ཁྱུང་དུ་བསྡུས་ར་བློ་སྟག་200་པ་ལ་དབུས་སུ་བྱོན། སེར་བྱེས་སུ་ཐུགས་གཉེར། གླིང་བསྲེས་མཚན་རྟགས་མདོ་སྨད་དུ་བྱོན་ནས་གཞིས་དགོན་སྟག་གདོང་དཀར་པོར་བཞུགས། གཏོར་སྐས་ཨམ་བན་གྱིས་བསྐུལ་བ་བཞིན་ལྕགས་ཁྱི་ལོ་ཁྲིར་བཞུགས། འཆད་ཉན་གོང་འཕེལ་དང་འདུ་ཁང་གི་ཡོ་བསྲང་། ཀུན་མཁྱེན་སྐུ་ཕྲེང་བར་མ་དང་ཁྲི་ངག་དབང་སྙན་གྲགས་གཉིས་ཀྱིས་བསྔགས་བརྗོད་བྱས། འདིའི་ཁྲི་ངག་དབང་སྙན་གྲགས་ཟེར་གོ་ནོ་འདི་འཇུ་ནང་ངག་དབང་སྙན་གྲགས་ཟེར་རྒྱུ་བྱ་ཁྱུང་གི་གདན་རབས་རྩོམ་གི་འདུག་ནོ། ཕལ་ཆེར་དེ་ཡིན་དགོས་ཁ་འདྲ་ཟིག་རེད། ཐུན་བཞི་ཆག་མེད་ཀྱིས་ཕྱག་ཕྲེང་13་ཙམ་ལ་གྲངས་གསོག་གི་ཞལ་འདོན་ལ་ཤིན་ཏུ་འགྲོ། དོན་གསུམ་པ་ལ་གཤེགས། བདེ་ཁང་བ་བློ་བཟང་རབ་བརྟན། སྐྱིད་རིགས་གསེར་ཁང་རི་ཁྲོད་དང་ཉེ་བའི་འདབས་ཚེར་ཕུག་ཏུ་ཡབ་གནམ་ལྷ་འབུམ་དང་ཡུམ་པདྨ་མཚོ་གཉིས་ཀྱི་སྲས་སུ་རབ་བྱུང་11་པའི་མཇུག་ཆུ་ཕག་ལ་འཁྲུངས། དགུང་ལོ་10་བ་ལ་སྒོམ་ཆེན་དགེ་འདུན་བདེ་ལེགས་པའི་དྲུང་དུ་རབ་ཏུ་བྱུང་། 14་བ་མེ་བྱི་ལ་བྱ་ཁྱུང་ཆོས་གྲྭར་བཞུགས། མཁས་གྲུབ་ར་ལོ་བ་ལས་རྩི་བཞག་གསན། 18་པ་ལ་སྐུ་འབུམ་དུ་དམ་བཅའ་བཞག 21་ཐོག་དབུས་སུ་ཕེབས། སེར་བྱེས་གྲྭ་ཚང་དུ་བསམ་བློ་དགེ་བཤེས་ཨ་དགའ་ངག་དབང་བརྩོན་འགྲུས་དགེ་རྒན་དུ་བསྟེན་ཏེ་དབུ་ཕར་འདུལ་མཛོད་ཐམས་ཅད་སྦྱངས། 26་པ་ལ་གླིང་བསྲེས་མཚན་རྟགས་དང་། 29་བ་ལ་རྗེ་སྒྲུབ་ཁང་བར་བསྙེན་རྫོགས་ཞུས། འཇམ་དཔལ་ཞལ་ལུང་གི་ཁྲིད་གསན། 32་པ་རྒྱུད་སྨད་དུ་ཕེབས། མཁན་ཆེན་དགེ་འདུན་ཕུན་ཚོགས་པ་ལ་འགྲེལ་པ་བཞི་སྦྲགས་ཀྱི་ཞལ་ལུང་སོགས་དང་། གཞན་ཡང་པཎ་ཆེན་བློ་བཟང་ཡེ་ཤེས། བླ་མ་བྱམས་པ་རིན་པོ་ཆེ། བཟོད་པ་བཟང་པོ། སེ་ར་པཎྜི་ཏ། སེ་ར་པཎྜི་ཏ་ཟེར་གོ་ནོ་འདི་པྲ་ཏི་དགེ་བཤེས་ཀྱི་བསྙེན་རྫོགས་གི་བླ་མ་རེད། སེ་ར་པཎྜི་ཏ་བློ་བཟང་སྦྱིན་པ་ཟེར་ནི་རེད། ད་འདི་བ་ད་གི་འདི་ཨ་ཆུ་ད་གི་པྲ་ཏི་གསུང་འབུམ་སོགས་ན་ཆབ་ཤོག་ར་ཡོད་ནི། ད་གི་པྲ་ཏི་སུམ་རྟགས་གི་འགྲེལ་བ་དེ་སོགས་འདིའི་སྐབས་མ་ཡི་དེ་ཡི་གསུང་ནི་ཟིག་དེ་ཡོད་ནོ་དེ་རེད། ད་གི་ད་བྲག་དཀར་སྔགས་རམས་པ་སོགས་བསྟེན་ཏེ་གསན་རྒྱ་ཆེ། ཁྱད་པར་སྐུར་མོན་དུ་ཡུན་རིང་བཞུགས། ར་ཁོ་སང་ལྷ་རི་སང་ཁོང་གསུམ་གྱིས་རྡོ་རྗེ་འཆང་དོན་ཡོད་མཁས་གྲུབ་ལ་འཇིགས་བྱེད་བསྐྱེད་རྫོགས་སོགས་ཟབ་ཁྲིད་མང་བོ་ཞུས། རྡོ་རྗེ་འཆང་དོན་ཡོད་མཁས་གྲུབ་ཟེར་རྒྱུ་ཞོག་དོན་ཡོད་མཁས་གྲུབ་ཟེར་རྒྱུ་དེ་བ་རེད། 35་བ་རང་ཡུལ་དུ་ཕེབས། བྱ་ཁྱུང་དུ་དམ་བཅའ་བཞག་དེའི་ཕྱི་ལོ་རི་ཁྲོད་དགའ་ལྡན་ཆོས་འཕེལ་གྱི་གླིང་དུ་སྒྲུབ་པ་མཛད། 50་བ་ཆུ་བྱི་ལ་བྱ་ཁྱུང་གི་ཁྲིར་བཞུགས། ལྕགས་བྱི་བར་ལོ་ངོ་མཐོང་10འི་རིང་ལ་ལམ་རིམ་ཆེན་མོའི་ཞལ་ལུང་སོགས་སྤྱི་ཆོས་སྒེར་ཆོས་ཀྱི་ཆར་ཕབ། མཛོད་ཀྱི་རྩི་བཞག་དང་དྲུག་པའི་སྨོན་ལམ། སྨོན་ལམ་རབ་འབྱམས་པའི་མིང་རྟགས་རྣམས་གསར་འཛུགས། འཆད་ཉན་ལེགས་པའི་བཀའ་རམས་གང་བཟང་ཐོན། གསེར་སྡོང་རིན་པོ་ཆེར་གྲངས་གསེར་ལྕིབས་ཞིག་པ་དང་། སྒོ་ཁྱིམ་ངོས་ལ་རིན་པོ་ཆེ་སྣ་ཚོགས་ཀྱི་ཁྲབ་རྒྱན། ནང་དུ་དངུལ་དཀར་ལས་གྲུབ་པའི་ཆོས་རྗེ་དོན་རིན་པོ་ཆེའི་སྣང་བརྙན་ཁྲི་10་པ་བཞེངས། འདི་གསེར་སྡོང་རིན་པོ་ཆེ། གསེར་སྡོང་རིན་པོ་ཆེ་ཟེར་གོ་ནོ་ཆོས་རྗེ་དོན་གྲུབ་རིན་ཆེན་གྱི་གདུང་རྟེན་རེད། ད་གསེར་སྡོང་དེ་རེད། འོ་དེ་ཡིན་དགོས་ནི་རེད། གསེར་ཆབ་དང་སྒོ་རྒྱན་ལ་མགོ་རྩོམ་ཉིན་མཆོད་སྡོང་གཟི་བྱིན་རྒྱས་ཤིང་བདུད་རྩི་བབས། བདེ་བ་ཁང་སོགས་ལྷ་ཁང་10འི་རྟེན་བརྟེན་པ་མང་བོ་ལ་ཞིག་གསོ་དང་སྒྱུ་ཁང་གསར་བཞེངས་སོགས་ཕྱག་རྗེས་ཆེ། ཁྲི་ཟུར་ནས་ཀྱང་རྟེན་བཞེངས་དང་གྲྭ་ཚང་ལ་བསྙེན་བཀུར་མང་དུ་ཞུས། ལྕང་སྐྱ་རོལ་པའི་རྡོ་རྗེ་བྱ་ཁྱུང་དུ་ཕེབས་པར་ཆོས་འབྲེལ་དང་། མི་ཉག་གོང་མ་བློ་བཟང་དར་རྒྱས་ལ་གདོན་འཕྲང་ཡོངས་རྫོགས་གསན། འདུལ་བའི་དུས་ཚིགས་དང་དབུ་མའི་རང་སྲུང་གི་བཤད་པ། བློ་སྦྱོང་གི་སྐོར་སོགས་གསུང་རྩོམ་པོ་ཏི་གཅིག་གདུང་འཇུག་བླ་བྲང་དུ་བཞུགས་ཟིན། འདི་བ་ཡང་གསུང་རྩོམ་ཅན་གྱི་བླ་མ་ཡིན་དགོས། ཨ་ཀྲོ་ཤེས་རབ་རྒྱལ་མཚན་གྱི་སྐྱེ་བར་ལུང་གིས་ཟིན། དགུང་ལོ་84་བཞུགས། རྣམ་ཐར་རེབ་རྩ་སྟོད་མའི་རེབ་དགེ་བློ་བཟང་ངག་དབང་ཟེར་རྒྱུ། དེའི་དུས་ནས་འདི་བ་རྣམ་ཐར་ཟིག་གོ། བློ་གསར་སོགས་ཀྱིས་ཞུས་ཏེ་བཀའ་10་བློ་བཟང་དོན་ལྡན་གྱིས་བརྩམས་པར་སྣང་། བཞི་བ་བོ་དེ་ཡིན་ནས་བཀའ་10་བློ་བཟང་དོན་ལྡན་ཟེར་རྒྱུ་དེའི་དུས་ནས་འདི་བ་རྣམ་ཐར་ཟིག་གོ། དེ་མི་ཟིག་འདི་དག་གོ་ཡང་ད་གི་གསུང་རྩོམ་ཅན་རྣམ་ཐར་གི་ནས་ཡོད་ས་དེ་མི་ཟིག་བདེ་ཁང་བ་བློ་བཟང་རབ་བརྟན་ཟེར་རྒྱུ་དེ་ཡིན་དང་མོ་ཡ། དེ་ཡིན་དོ། ངག་དབང་དོན་གྲུབ་ནི་མདོ་བ་མར་ནང་དུ་ཡབ་དཔོན་པོ་ཚེ་མཁར་དང་ཡུམ་འཇའ་མོའི་སྲས་སུ་འཁྲུངས། བྱ་ཁྱུང་དང་སེར་བྱེས་སུ་སྐུ་ཡོན་སྦྱངས། ལྷ་རམས་པ་མཛད་དེ་རྨ་རྒྱུད་དུ་ཕེབས། ཁྲི་ངག་དབང་མཆོག་ལྡན་སོགས་བསྟེན་ཏེ་གསན་རྒྱ་ཆེ། ཆུ་བྱི་ལོ་ཁྲིར་ཕེབས། གསེར་སྡོང་ཆུང་བ་ལ་ཞིག་གསོ་མཛད། ཁྲི་ངག་དབང་མཆོག་ལྡན་གྱིས་གསེར་སྡོང་ལ་གོས་བཟང་བསྒྲིགས་ཀྱི་ན་བཟའ་དང་། གྲངས་གསེར་11་སོགས་བཀུར་སྟི་མཛད་ཅིང་། ཁྱད་པར་དུ་རྒྱ་ཕིབས་ལྟ་བུའི་སྲི་ཞུ་རླབས་ཆེ་བ་བསྐྲུན་བཞེད་ཀྱི་གསུང་གླེང་ཡོད་པར་བརྟེན། རྗེ་འདི་བ་དབོན་པོ་རབ་འབྱམས་པ་གཙང་བ་མཁན་ཟུར་བློ་བཟང་རབ་བརྟན་སོགས་ཀྱིས་བསྐུལ་མ་ཞུས་པ་བཞིན། རབ་བྱུང་13་པའི་ས་འབྲུག་ལོ་སྐུ་གདུང་ལྷ་ཁང་སྟེང་དུ་རྒྱ་ཕིབས་གསར་བཞེངས་མཛད་ཟེར། འདི་ལྕང་སྐྱ་གོང་མ་གི་སྐུ་གདུང་བསྟན་གོ། མཚོ་སྔོན་དཔོན་ཁག་མང་པོས་མཆོད་གནས་སུ་བཀུར་ཞིང་། ཆོས་དབང་རྡོ་རྗེ་ཧ་ལམ་གྱིས་སྐུ་སྲུང་མཛད། དོན་ལྡན་པ་ལ་གཤེགས་ཟེར། ད་ཆོས་དབང་རྡོ་རྗེ་ཧ་ལམ་འདི་ཆུང་དུས་ད་གི་བྱ་ཁྱུང་ནས་མང་ང་བཞུགས་བསྡད་ནི་ཟེར། ད་གི་ད་མཛད་ནས་ད་བ་ང་འཇོག་དུས་ད་སོ་སོ་མ་གདན་དྲངས་ཡོང་ནི་དེ་མོ་ཡོད་ནོ་དེ་རེད་ད། དབལ་ཆོས་མཁན་པོ་བསྟན་པ་དར་རྒྱས་སམ་ངག་དབང་མཁས་གྲུབ་རྒྱ་མཚོ། སྤྱན་རྩེའི་རི་ལམ་དུ་ཨ་རྗེའི་རིགས་ལ་ཡབ་རྡོ་རྗེ་ཚེ་བརྟན་ཡུམ་སྒྲོལ་མ་སྐྱིད་གཉིས་ཀྱི་སྲས་སུ་ལྕགས་ཡོས་ལོ་འཁྲུངས། ཁྲི་ངག་དབང་མཆོག་ལྡན་གྱིས་རང་གི་ཕུ་བོ་སྤྲུལ་སྐུར་ངོས་བཟུང་། བྱ་ཁྱུང་དང་སེར་བྱེས་སུ་སྦྱང་བ་གླིང་བསྲེ་མཛད། རྒྱལ་བ་སྐལ་བཟང་རྒྱ་མཚོ་དང་ཁྲི་ཆེན་ལས་ཆོས་མང་དུ་གསན་ཞིང་བཀའ་ལྟར། དབལ་ཆོས་མཁན་ས་ལོ་བདུན་བསྐྱངས། ཁྲི་རིན་པོ་ཆེ་ནས་རྒྱ་ཕིབས་ཀྱི་བར་དང་སྐབས་གཞུང་ནས་མཁན་པོའི་ཆོ་ལོ་གནང་། བྱ་ཁྱུང་ནས་གདན་སའི་སྙན་འབུལ་ཞུ་བར་ཐུགས་དགྱེས་ཏེ་ས་འབྲུག་ལ་ཁྲིར་ཕེབས། ས་སྦྲུལ་ལོ་ལྕང་སྐྱ་རོལ་པའི་རྡོ་རྗེ་བྱ་ཁྱུང་དུ་གདན་དྲངས། ཚོགས་ཆེན་གྱི་ཆོས་འབྲེལ་ཞུས། འཆད་ཉན་སོགས་འཛིན་སྐྱོང་ལེགས། རེ་བཞི་བ་ཤིང་རྟ་ལ་གཤེགས། རྩ་བ་ཆེ་བ་བློ་བཟང་རྒྱལ་མཚན་ཡབ་མགོན་པོ་ཚེ་བརྟན་དང་ཡུམ་མཚོ་མོ། ལྕགས་འབྲུག་ལ་འཁྲུངས། ཆུང་དུས་གྲུབ་ཆེན་བློ་བཟང་ཆོས་དབྱངས་ཆོས་སྡོང་རི་རྩེར་ལྗོངས་རྒྱུར་ཕེབས་པའི་གྲོང་ནས་རབ་ཏུ་བྱུང་། བྱ་ཁྱུང་དུ་ཟུར་བཀོལ་ཡན་ཆད། 13་པ་ཆུ་འབྲུག་ལ་དབུས་སུ་ཕེབས། སེར་བྱེས་སུ་སློབ་གཉེར་དང་གླིང་བསྲེ་ལྷ་རམས་པ་མཛད། རྨ་རྒྱུད་དུ་ཕེབས། རྒྱལ་བ་ཡབ་སྲས་ཁྲི་རིན་པོ་ཆེ་བླ་མ་བྱམས་པ་སོགས་བསྟེན། བྱ་ཁྱུང་དུ་བརྒྱུད་པ་གསར་འཛུགས་ཀྱི་རྡོ་རྗེ་སློབ་དཔོན་ལོ་12་མཛད། འཆད་ཉན་སྒྲུབ་མཆོད་ཀྱི་སྲོལ་བཏོད། ཟང་ཟིང་གི་ཕྱག་རྗེས་ཀྱང་མང་། དྲང་ངེས་རྣམ་འབྱེད་ཀྱི་བཤད་པ་སོགས་བཀའ་རྩོམ་འགའ་རེ་གནང་ཟེར་གོ། ད་འདི་བའི་དྲང་ངེས་ཟིག་ཡོད་གོ། 61་པ་ཁྲིར་ཕེབས་ཏེ་ལོ་13་བསྐྱངས། ལམ་རིམ་དང་སྐྱེས་རབས་སོགས་ཀྱི་བཤད་པ། དབང་རྗེས་གནང་སོགས་བཀའ་ཆོས་གང་འདོད་གནང་། ཉིན་རེར་བདེ་གསང་འཇིགས་གསུམ་ཆག་མེད། བསྟོད་ཆེན་བཞི། རྣམ་རྒྱལ་གཟུངས་རིང་ཞལ་འདོན། བརྒྱད་སྟོང་སྤྱི་འགྲོ་དང་རྣམ་རྒྱལ་མའི་སྐུ་100་རྩ་རེ་ཕྱག་བར་ཆག་མེད་སོགས་རྣམ་ཐར་འགངས་ཆེ། དབུས་གཙང་དུ་རྣམ་དཀར་དགེ་སྒྲུབ། པཎ་ཆེན་གོང་མ་བྱ་ཁྱུང་ལ་བཀའ་ཤོག་ཞུས། བཅའ་སྒྲིག་པ་ལ་གཤེགས། སྤྲུལ་སྐུ་རང་གཞིས་སུ་འཁྲུངས། ཆུ་བཟང་རིན་པོ་ཆེ་ངག་དབང་ཐུབ་བསྟན་དབང་ཕྱུག་བྱ་ཁྱུང་དུ་ཕེབས་སྐབས། ལྷ་ཁང་ཆེན་མོའི་ནང་དུ་ངས་རྡོ་དྲིལ་ཞིག་འདིར་བཞག་ཡོད་གསུངས་ཏེ། བྱང་སེམས་ཤིག་གིས་ཕྱག་མཚན་བ་གདོང་ལས་རྡོ་དྲིལ་ཞིག་བླངས། དེ་སྔར་ཆོས་རྗེ་དོན་རིན་པས་བཞག་པ་ཡིན་པས་དེའི་སྐྱེ་བར་གྲགས། བ་ཡན་སྟག་དགོན་ནས་ཀུན་རིག་གི་དབང་གནང་སྐབས་གྲྭ་རྒན་གྱིས་དབང་གནང་ཙམ་མ་གཏོགས་འདིར་སྔགས་པ་སུམ་བརྒྱས་ཞི་ཁྲོ་དམ་པ་རིགས་བརྒྱ་འདོན་པ་མ་གཏོགས་ཀུན་རིག་འདོན་མཁན་མེད་ཞུས། དྲོ་ཉིན་བཀའ་ཆོས་འདི་ལ་འཚོགས་པའི་སྐྱེ་བོ་མོ་རྣམས་སོང་། གྲྭ་བ་རྣམས་བཞུགས་སོང་། ཁོང་གིས་དབུ་མཛད། ཉིན་གཅིག་ལ་འཇིགས་བྱེད་དང་ཆོས་རྒྱལ་གསུངས་ཏེ་60་པ་ཞིག་ངུས། དེ་ནས་བཟུང་སྔགས་པ་རྣམས་འཐོར་ཞིག་ལ་སོང་། ཞི་ཁྲོ་ཚུགས་རྒྱུ་ལྟ་ཞོག་གནས་གཅིག་ཏུ་ཚོགས་དབང་ཡང་མ་བྱུང་། རབ་བྱུང་13་པའི་ཆུ་འབྲུག་ལ་ཁྲིར་ཕེབས། ཚ་ཕུག་ཏུ་མཁན་པོ་ཧོ་ཐོག་ཐུའི་བཀའ་གྲོས་ཐོག་བྱ་ཁྱུང་གི་ཁྲིར་ཕེབས་པ་བཀའ་དྲིན་ཆེ། སྔར་ངེད་དཔོན་གཡོག་གདན་འཛོམས་པར་ཁྲི་རིན་པོ་ཆེ་ནས་གང་གསུང་བཞིན་ཕྲན་རང་གི་ཐུབ་ཚོད་ཀྱིས་ཕན་ཐོགས་ཞུ་ཁུལ་ཡིན། ད་ཉིད་ཀྱི་ཕྱག་ཏུ་འཕྲོད་པའི་སེམས་བདེ་ཞུ་བར་ཁྱེད་ཀྱིས་གང་གསུང་ཐམས་ཅད་བདེན། དུས་དབང་གིས་ཅི་འདྲ་འབྱུང་ཤེས་དཀའ་ཡང་། ཁྱེད་རྣམ་པས་གྲོགས་དན་མཛད་ན་ཡག་པོ་ཡོང་འགྲོ་ཞེས་དང་། རྩ་བ་བློ་བཟང་རྒྱལ་མཚན་གྱིས་ཀྱང་ཁྲི་ཆེན་གོང་མས་གསུང་བཞིན། རབ་བརྟན་བཞུགས་ཤིག་དང་མ་མཐའ་ལོ་10་བཞུགས་དགོས་ཞེས་ཞུས་པར། ཁྱེད་ཀྱིས་ནང་གསང་བའི་གཏམ་ཆོས་བརྒྱད་དང་མ་འདྲེས་པར་གནང་བ་བཀའ་དྲིན་ཆེ། ངས་ཀྱང་དཀོན་མཆོག་ལ་གསོལ་བ་བཏབ་སྟེ་ཞབས་འདེགས་ཅི་འབྱོར་ཞུ་སྙམ་པ་ཡོད་གསུངས། ཁྲི་འདོན་སྐབས་སྟག་ལུང་འཇམ་དབྱངས་གྲགས་པའི་མཎྜལ་བཤད་པ་ལེགས་པ་ཞིག་ཕུལ། ལོ་ངོ་10་བཞུགས་ཟེར། ད་ལོ་10་བཞུགས་ཤག་ཟེར་འདུག་པ། དེར་ཆུ་བཟང་རིན་པོ་ཆེ། འདི་ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་སྐུ་མཆེད་དང་འཁྲུངས་གི་འདུག་རྒྱུ་དུ་བ་རེད། གདུང་རྒྱུད་ཞབས་དྲུང་ངག་དབང་ཆོས་གྲགས་འཁྲུངས་ས་རོང་བོ་སྐྱ་ཡི། ཡབ་མགུ་རུ་ཚེ་རིང་། ཡུམ་གཡང་མཚོ་སྐྱིད། མཁན་ཆེན་ངག་དབང་ཆོས་གྲགས་ཀྱི་སྤྲུལ་སྐུར་ངོས་བཟུང་། བྱ་ཁྱུང་དང་སེར་བྱེས་སུ་སློབ་གཉེར། ཁྲི་ངག་དབང་མཆོག་ལྡན། ཕུར་བུ་ལྕོག་པ། མཁན་པོ་དཔལ་འབྱོར་གྲགས་པ་སོགས་ལས་ཆོས་ཉན། བྱ་ཁྱུང་དུ་རྒྱུད་པ་བླ་མ་དབུ་མཛད་དང་དཔོན་སློབ་བརྒྱུད། ལྕགས་གླང་ལ་ཁྲིར་ཕེབས། ལོ་ངོ་4་བཞུགས། མདོ་བ་དཔོན་ཆུང་ངག་དབང་བསྟན་འཕེལ། མདོ་བ་མར་ནང་དུ་ཡབ་དཔོན་པོ་དར་རྒྱས། ཡུམ་ཆོས་སྐྱིད་ཀྱི་སྲས་སུ་མེ་ཡོས་ལ་འཁྲུངས། བྱ་ཁྱུང་དང་སེར་བྱེས་སུ་སློབ་གཉེར། བྱ་ཁྱུང་བླ་མ་དབུ་མཛད་དང་དཔོན་སློབ། ཤིང་འབྲུག་ལ་གདན་སར་བྱོན། ཐུའུ་བཀྭན་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་ཉི་མ་དགུང་ལོ་51་པ། མེ་ལུག་ལོ་བདུན་པའི་22་ལ་ཁྲི་འདོན་མཛད་ཟེར། ད་ཐུའུ་བཀྭན་ཚང་བྱ་ཁྱུང་གི་ཁྲི་བཞུགས་ཟིན་པས། འཆད་ཉན་སྤྱི་དང་། སྒེར་ཆོས་བདེ་ལམ་གྱི་ཟབ་ཁྲིད་སོགས་ལུགས་གཉིས་ཆར་ནས་གནམ་འཕང་མཐོ་བར་མཛད། དགོན་པ་འདི་དགེ་ལྡན་བསྟན་པའི་ཆུ་མགོ་ལྟ་བུ་ཡིན་ཚུལ་གོང་མར་མཁྱེན་བཅུག་སྟེ་བསྟན་རྒྱས་གླིང་ཞེས་པའི་རྩིས་དཔོན་དང་། དེ་དང་མཉམ་དུ་མདོ་སྨད་འདིར་ཞྭ་སེར་བསྟན་པའི་ལུགས་སྲོལ་ཁོ་ན་གཙོར་འདོན་ལས་གྲུབ་མཐའ་སྣ་ཚོགས་གང་དུ་ཞུགས་མི་ཆོག་པའི་གསེར་ཡིག་བབས། 53་པ་ས་བྱ་ལོ། ཀུན་མཁྱེན་འཇམ་དབྱངས་བཞད་པ་ཁྲིར་གདན་འདྲེན་ཞུ་རྒྱུའི་མཚམས་སྦྱར་ཏེ་ཟུར་བཞུགས་མཛད། འཇམ་དབྱངས་ཆོས་ཀྱི་རྒྱལ་པོ་དཀོན་མཆོག་འཇིགས་མེད་དབང་པོ། ཀུན་མཁྱེན་དཀོན་མཆོག་འཇིགས་མེད་དབང་པོ་ལོ་དེའི་དྲུག་པའི་ཡར་ཚེས་བཟང་པོར་མི་འཇིགས་ཆོས་ཀྱི་ཁྲི་ལ་ཞབས་སེན་བཀོད། ཆོས་རའི་རྩིབ་བཞག་ཚོགས་མང་ལ་འཇམ་དབྱངས་ཆོས་སྐོར་གྱི་རྗེས་གནང་། གྲྭ་དཔོན་སློབ་ཐམས་ཅད་ནས་རྗེ་བླ་མའི་བསྟན་པ་དང་རང་རང་གི་འདུ་ཤེས་དོན་ཐུགས་ལ་བཞག་སྟེ་སྤྱིར་བསླབ་པ་གསུམ་སྒོས་སུ་དགེ་འདུན་གྱི་སྒྲིག་ལམ་ཀུན་སྤྱོད། ཆོས་འཆད་ཉན་གང་ཅིར་བརྩོན་པ་གནང་དགོས་ཚུལ་གྱི་བསླབ་བྱ། རྗེ་ཉིད་ཀྱི་སྐུ་དོན་གལ་ཆེ་བའི་སློབ་ཆུང་དུ་ཁྲི་ཟུར་གདུང་རྒྱུད་ཞབས་དྲུང་རིན་པོ་ཆེ་བསྐོ་བཞག་སྟེ་འཆད་ཉན་ཆག་མེད་དང་ལས་སྣ་སོ་སོར་རང་རང་ལ་ཁུར་དུ་བབས་པའི་སྒྲིག་ལམ་གནོན་ཚུལ་སོགས་ཕན་པའི་ཐབས་གང་ཡོད་ཀྱིས་རྟིང་སྐུལ་མཛད་པའི་འཆད་ཉན་གྱིས་མཚོན་ལེགས་ཚོགས་ཐམས་ཅད་ཡར་ངོའི་ཟླ་ལྟར་འཕེལ་རེ་མཛད། ད་འདི་ནས་སློབ་ཆུང་སུ་ཟེར་གོ་ནོ་འདི་བླ་མ་ཡ་སྐུ་དོན་མང་སོང་དུས་ཐལ་སོ། ཁོང་རིགས་གཅིག་ག་ཕེབས་དགོས་བཏང་དུས་ཁ་མ་ཁྲི་བ་ཡིས་དེ་ཁྲི་ཚབ་ཡིས་ད་གི་རྩིབ་བཞག་ད་དང་གནང་དགོས་ནོ་དེ་རེད། ད་འདི་ཁ་སང་གོང་ནས་ར་སློབ་ཆུང་དུ་ཟེར་གྱི་མང་ཡོད་ད། ཨོ་ཡིན་འཇོག་དེ་ཡིན་དགོས་ནི་རེད། ད་ནི་ད་རྩ་བ་ངག་དབང་དགེ་ལེགས་བྱ་ཁྱུང་རང་གི་གླིང་བསྲེས་བླ་མ་དབུ་མཛད་དང་བརྒྱུད་པའི་ཁྲི་ལྕགས་ཕག་ལོ་ཁྲིར་བཞུགས། སྟག་ལུང་བ་འཇམ་དབྱངས་གྲགས་པ་སེ་རར་སློབ་གཉེར་དང་གླིང་བསྲེས་མཛད། བླ་མ་དབུ་མཛད་བརྒྱུད་པ་དཔོན་སློབ་མཁན་ཁྲི་རྣམས་ལ་རིམ་པར་བཞུགས། བགྲོ་གླེང་བཟང་བ་རེ་བཏང་བ་ལ་ཐུགས་དགྱེས་པའི་བསྔགས་བརྗོད་སོགས་སློབ་གཉེར་གྱི་རྟིང་སྐུལ་གྱིས། ཟི་ན་ཚུལ་ཁྲིམས་དར་རྒྱས་རབ་བྱུང་13་པའི་མེ་སྤྲེལ་ལོ་ཁྲིར་བཞུགས། གསེར་སྡོང་ཆེན་མོའི་ལྷ་ཁང་གི་ཞིག་གསོ་དང་སྨན་པ་གྲྭ་ཚང་གསར་འཛུགས། སྐུ་འབུམ་ཁྲི་ཡང་མཛད། གདུང་བའི་དགེ་འདུན་ཆོས་འཕེལ་བྱ་ཁྱུང་དང་སེར་བྱེས་སུ་སློབ་གཉེར། མདོ་དབུས་གཉིས་ཀར་གླིང་བསྲེས་མང་དག་གནང་། འདི་གའི་བརྒྱུད་པ་བླ་མ་གཉིས་དང་ཚོགས་ཆེན་ཁྲིར་བཞུགས། ཆོས་བཀའ་འགའ་ཡང་གནང་། གཅན་ཚ་སྦྱིན་པ་ཀུན་བཟང་གཅན་ཚའི་རི་བཟང་རྩེར་སྔགས་རྒྱུད་བཟང་བ་ཞིག་ཏུ་འཁྲུངས། བྱ་ཁྱུང་དང་སེར་བྱེས་གཉིས་ཀར་སློབ་གཉེར་མཐར་ཕྱིན་ཐོག་ལྷ་རམས་པ་མཛད། སེར་བྱེས་ཁས་ལེན་གྱི་ཁུངས་གཏུགས་སའི་མཁས་གྲགས་ཤིན་ཏུ་ཆེ། བླ་མ་བྱམས་པ་རིན་པོ་ཆེ། པཎ་ཆེན་དཔལ་ལྡན་ཡེ་ཤེས། ཡོངས་འཛིན་ཡེ་ཤེས་རྒྱལ་མཚན། སེར་རྩེ་དགེ་བཤེས་ཐོགས་མེད་སོགས་དམ་པ་མང་པོའི་ཞབས་བསྟེན། རང་དགོན་རྒྱུད་ཀྱི་སློབ་དཔོན་དང་གདན་སར་ཕེབས། འཆད་ཉན་གྱི་ཕན་ཐོགས་ཤིན་ཏུ་ཆེ། པོ་ཏི་ལྔའི་རྩ་བ་དང་བརྒྱད་སྟོང་པའི་ཞལ་ཀློག་ཡོངས་རྫོགས་གསུང་རྒྱུན་ལྟར་གནང་། ཟུར་དུ་བཞུགས་ཤིང་ལམ་རིམ་ཆེན་མོའི་ཞལ་ལུང་། འཇིགས་པ་ཞལ་ལུང་། ལམ་གཙོའི་ཁྲིད་སོགས་ཆོས་རྒྱུན་མི་ཟད་པའི་སྒོ་ཕྱེ། ཞལ་འདོན་བདེ་གསང་འཇིགས་གསུམ། རྗེའི་གསུང་འབུམ། ཡོངས་འཛིན་གསུང་འབུམ་སོགས་པོ་ཏི་70་ཙམ་དུས་རྒྱུན་དུ་དཔེ་གཟིགས། མ་ཎི་དུང་ཕྱུར་གཉིས་ལྷག་སོང་ཞེས་ཞལ་ནས་གསུངས། དགུང་ལོ་མིན་པར་བཞུགས། ཀ་ཕུག་བློ་བཟང་དོན་གྲུབ་སྐུ་ཐོག་དང་པོ་ཟེར་གོ་གི། ད་འདི་ཀ་ཕུག་བློ་བཟང་དོན་གྲུབ་འདི་ད་ང་ན་མང་ང་གི་དཔྱད་རྩོམ་བྲིས་ཡོད་གི་ཟེར་གོ་ནོ། ད་ག་ད་ཆུ་ད་ག་འདི་ཨ་རྒྱ་ཡོངས་འཛིན་ད་འདི་ནི་ནོར་རིས་དུ་ཡིག་བྲིས་ཡོད་ནི། དུང་དཀར་ཚིག་མཛོད་ད་འདི་མི་མང་ང་ན་འདི་ནི་ཧར་སི་ར་ཧ་ཧྲི་སི་བྲིས་ནོར་འདུག་གི་ཟེར་གོ་ནོ་དེ་རེད། འདི་བ་ད་གི་ཕལ་ཆེར་འཇམ་དབྱངས་ངག་དབང་སྙན་གྲགས་གི་བྲིས་ནི་རྣམ་ཐར་ཡོད་གི། རྣམ་ཐར་ཤོག་མང་ང་ཟིག་མེད་གི། ད་ཆུ། ང་རང་དྲི་ཚད་མ་དེ་མི་ཟིག་ག་ཤོག་20་རྩ་གྲངས་ཟིག་ག་ཡོད་ད། སུམ་ཅུ་ཡོད་མ་ད་ཧར་ཆེ་དེ་མི་ཟིག་འོ་དེ་མི་ཟིག་ན་ནང་ཟ་ང་འདི་ད་རུང་ས་མ་ར་བཤེར་འབེབས་ཟིག་ག་ཅིག་དེ་མོ་ཡིན། འོ་དེ་རེད། ད་འདི་ཀ་ཕུག་བློ་བཟང་དོན་གྲུབ་ཀྱི་རྣམ་ཐར་བྲིས། ཀ་ཕུག་བློ་བཟང་དོན་གྲུབ་སྐུ་ཐོག་དང་པོ་ཀ་ཕུག་སྒོམ་ཆུང་ཟེར་གོ། ཀ་ཕུག་ཚོ་གསུམ་གྱི་ནང་ཚན་ལྷ་གྲོང་དུ་ཀ་ཕུག་སྒོམ་ཆེན་པའི་སྐུ་མཆེད་མགོན་པོ་ཟེར་བའི་སྲས་སུ་འཁྲུངས། རུས་གཅན་ཚ། ཆུང་ངུ་ནས་རབ་ཏུ་བྱུང་། ཨ་ཆུང་གནམ་རྫོང་དུ་མཛོད་དགེ་ཨེམ་ཆི་ཞུ་བ། རྗེ་བཙུན་དམ་པའི་སྐུ་ཕྲེང་གཅིག་གི་ཡོངས་འཛིན་དུ་སྒྲོལ་མའི་ལུང་བསྟན་པར་གྲགས་པ་དེའི་དྲུང་དུ་ཕེབས། འདི་ཨང་དཀར་ཞབས་དྲུང་གི་ཡང་བླ་མ་ཡིན་ཟེར་གོ། ཆོས་བཀའ་མང་དག་གསན། སྒྲུབ་པ་སྙིང་པོར་མཛད། ཧ་ཡི་ཕྱག་མཛོད་ཅིག་དང་འགྲོགས་རི་བོ་རྩེ་ལྔར་བྱོན། སྒྲུབ་པ་མཛད་བཞིན་གཤེགས། དེའི་སྐུ་སྐྱེ་འཇམ་དབྱངས་དབང་ཕྱུག་གཅན་ཚའི་རུས་ལས་སྐྱ་རྒྱ་གྲོང་གི་དཔོན་ཚང་དུ་འཁྲུངས། ན་ཕྲ་མོ་ནས་རབ་ཏུ་བྱུང་། ལ་མོ་བདེ་ཆེན་དུ་སློབ་གཉེར་དང་དགེ་བསྐོས་ཐོན། འགྲོ་དོན་མཛད་མུར་རང་ཡུལ་དུ་གཤེགས། དེའི་སྐུ་སྐྱེ་མཁན་པོ་འདི་བ་གདོང་སྣར་སེར་གྱི་རིགས་ལས་ཡབ་ལོ་མོ་དང་ཡུམ་འབའ་ཁུ་སྲས་སུ་རབ་བྱུང་12་པའི་ལྕགས་སྤྲེལ་ལ་འཁྲུངས་ཟེར། ད་ཀ་ཕུག་བློ་བཟང་དོན་གྲུབ་འདི་བ་རེད་ད། ཀ་ཕུག་གི་ཤིང་ཏོག་འཐུང་ན་ངའི་རེད་ཟེར་བ་དང་། ལྷ་རི་སྔགས་རམས་པའི་ཕྱག་བྲིས་ལ་བལྟས་ན་ང་ལ་ཡང་འདི་འདྲ་ཡོད་ཟེར་བར་བརྟེན། ལྷ་རི་བས་ཁྱོད་གང་གི་ཡིན་གསུངས་པར། ང་ཀ་ཕུག་ཆིག་ལ་ཚང་གི་ཡིན། ངའི་གྱོན་པ་འགའ་ཞིག་སྒམ་ནང་ན་ཡོད་ཞུས་པས་ཀ་ཕུག་སྐུ་སྐྱེར་ངོས་བཟུང་སྟེ། བཀའ་ལྟར་གདོང་སྣ་བ་དང་ཀ་ཕུག་གཉིས་འཛོམས་ཀྱིས་ལྷ་རི་གདན་དྲངས་ནས་དུང་དཀར་དང་དབོན་པོ་བླ་མ་སོགས་ངོས་བཟུང་། དེ་ག་ད་དགུང་ལོ་7་པ་དེར་ལྷ་རི་བ་བློ་བཟང་འབྱུང་གནས་ལས་རབ་ཏུ་བྱུང་། སྐུ་ཞང་ཤར་དང་ཨ་ལགས་དར་རྒྱས་ལས་ཡིག་ཀློག་དང་འདོན་ཆོས་བསླབས། རྩ་བ་བློ་བཟང་རྒྱལ་མཚན་ལྷ་རིར་འགྲེལ་བ་ཞིབ་སྒྲོག་གསན་པར་ཕེབས་སྐབས་ཁོང་དང་མཉམ་དུ་སྒྲུབ་ཐབས་རྒྱ་མཚོ་སོགས་མང་དག་གསན། 15་པ་ཤིང་ཁྱི་ལ་བྱ་ཁྱུང་དུ་ཕེབས། དགེ་བཤེས་ཟི་ལུང་དཔོན་ཆུང་དང་ཁོ་ཚོའི་དགེ་བཤེས་བློ་བཟང་བསོད་ནམས་གཉིས་རིམ་བཞིན་དགེ་རྒན་དུ་བསྟེན། ཆོས་སྤྱོད་རྒྱན་འཇུག་བསྡུས་གྲྭ་ཕར་ཕྱིན་སོགས་འཛིན་སྐྱོར་རྩོད་གསུམ་ལ་འགྲོས། མཁན་ཟུར་བདེ་ཡངས་པ་ལས་དགེ་ཚུལ་བསྒྲུབས། 27་པ་མེ་ཁྱི་ལ་དབུས་སུ་བྱོན། དགུན་ཆོས་ལ་སྒོ་མང་ཆོས་གྲྭར་བཞུགས། མཁན་པོ་ངག་དབང་དགེ་ལེགས་ལས་རྩིས་ཞིབ་གསན། རྒྱལ་བ་འཇིགས་པ་རྒྱ་མཚོ། ཁྲི་ཡོངས་འཛིན་ངག་དབང་ཆོས་གྲགས། གཙང་དུ་པཎ་ཆེན་རིན་པོ་ཆེ་རྣམས་མཇལ། བསྟན་རྒྱས་གླིང་དུ་སྒོ་མང་ཁྲི་ཟུར་དགེ་འདུན་བདེ་ཆེན་ལས་བསྙེན་རྫོགས་ཞུས། ས་ཕག་ལོ་ཕྱིར་ཕེབས། བྱ་ཁྱུང་དུ་སློབ་གཉེར་འཕྲོ་མཐུད། ལྕགས་ཡོས་ལ་མཚན་རྟགས་བཏོན། སུམ་རྟགས་རྩིས་དཀར་ནག་སྒྲ་ཡིག་རིས་བྲིས་འབུར་སྐུ་སོགས་ཀྱི་འབྲི་བརྐོས་ལ་མཁས། སྔ་ཕྱིར་ལྷ་རི་བ་བདེ་ཁང་བློ་བཟང་རབ་བརྟན། རྩ་བ་བློ་བཟང་རྒྱལ་མཚན། མདོ་བ་ངག་དབང་དོན་གྲུབ། ཆུ་བཟང་ངག་དབང་ཐུབ་བསྟན་དབང་ཕྱུག་ཀུན་མཁྱེན་འཇམ་དབྱངས་བཞད་པ། འདི་གི་ཀུན་མཁྱེན་འཇམ་དབྱངས་བཞད་པ་ཟེར་རྒྱུ་འདི་ཀུན་མཁྱེན་འཇིགས་མེད་དབང་པོ་རེད། ད་ཨ་ཆེ་བོ་གོང་གི་ད་གི་འཇམ་དབྱངས་བཞད་རྒན་སང་གོ་ན་འགྲིག་ནི་མ་རེད། ཐུའུ་བཀྭན་ཆོས་ཀྱི་ཉི་མ། བཀྲ་ཤིས་འཁྱིལ་བཀའ་འགྱུར་བ་འཇིགས་མེད་རབ་རྒྱས། ཨ་རིག་དགེ་བཤེས་ཆེན་མོ། གསེར་ཁང་བ་བློ་བཟང་བསྟན་འཛིན་རྒྱ་མཚོ། གཡུ་སྐྱོང་དགེ་འདུན་ཟླ་གྲགས། གཉེར་བ་དཔོན་སློབ་བློ་བཟང་བསྟན་པའི་ཉི་མ་སོགས་བླ་མ་མང་དུ་བསྟེན་པས། ཐུགས་རྒྱ་ཆེ་ཟེར་གོ། ཐོབ་རྒྱ་ཆེ་མ་རེད་གོ་ག་ཐ་ན་རོ་ཐོ་ས་བཞག་རེད། ད་འདི་ཨ་ཆེ་བོ་ད་གི་རྟགས་བསྡུས་ནོར་སོང་ནི་རེད། ཐུགས་རྒྱ་ཆེ། ཐུགས་རྒྱ་ཆེ་ནོ་གོ། དོན་གཉེར་མཁན་ལ་དབང་ལུང་མན་ངག་གང་དགོས་འཕྲལ་དུ་འདོན་པ་ལ་སྐྱོ་ངལ་མེད། གཞན་གྱི་ཡོན་ཏན་ཆུང་བ་ལ་མི་བརྙས་ཤིང་རྗེས་གཟིགས་མཛད། དགུང་ལོ་40་བ་ས་ཕག་ལ་ཚ་གན་ནོ་མིན་ཧན་བློ་བཟང་ཐུབ་བསྟན་དགེ་ལེགས་རྒྱལ་མཚན་པའི་བཀའ་བཞིན་མགུར་རྣམ་རྒྱལ་གླིང་གི་ཁྲིར་ཕེབས། ཚེས་གཏོར་དང་བླ་བྲང་གསར་བཞེངས་སོགས་འཛིན་འགོ་ལགས། ཞེ་དྲུག་པ་ཤིང་སྦྲུལ་ལ་ལ་མོ་ནས་ལྷ་མདུན་བླ་མར་བསྐོས། ཨེར་ཏེ་ནི་ཤྲི་རི་ཐའི་ཆོ་ལོ་དང་ཐམ་ཀ་གནང་། གནམ་རྫོང་བཀྲ་ཤིས་ཐང་དགོན་པར་བྱ་ཁྱུང་བརྒྱུད་པ་ཕེབས་སྐབས་བཀའ་ཆོས་མང་དག་གནང་། རྫོང་ནང་བསྟན་རྒྱས་གླིང་དུ་བརྒྱུད་པའི་དབྱར་ཆོས་སྐབས་མཁན་པོ་དགེ་འདུན་ཆོས་འཕེལ། བླ་མ་དབུ་མཛད་སྦྱིན་པ་ཀུན་བཟང་སོགས་ཚོགས་ཡོངས་ལ་འཇིགས་བྱེད་དབང་དང་འབྲེལ་བ་ཞིབ་སྒྲོག་ཞལ་ལུང་གནང་། འདུ་ཁང་ལ་བརྒྱུད་པའི་རབ་གནས་མཛད་པར་ཡོན་གཟབ། འདུ་ཁང་ཞབས་དྲུང་བློ་བཟང་ནོར་བུ། རྨོག་རྒྱ་སྤྲུལ་སྐུ། གསང་སྒྲོག་སྤྲུལ་སྐུ་སོགས་ལ་འཇིགས་བྱེད་ཀུན་རིག་གི་དབང་སོགས་མང་དག་གནང་། བྱ་ཁྱུང་ནས་ཕེབས་པའི་སློབ་གཉེར་བ་རྣམས་ལ་གནས་དེར་དམ་བཅའ་འཇོག་བཅུག་རེ་2་པ་ལྕགས་བྱ་ལ་ཨ་ར་པ་ཙའི་སྒྲུབ་ཁང་དུ་དགེ་བཤེས་འགའ་དང་བཅས་སྐུ་མཚམས་ངོས་ལ་འཇམ་དབྱངས་ནང་སྒྲུབ་ཀྱི་རིལ་སྒྲུབ་མཛད། གྲྭ་མང་ལ་རྗེས་གནང་དང་རིལ་བུ་བཅས། སྨན་པ་གྲྭ་ཚང་གི་བླ་མ་དང་པོ་བདེ་ཡངས་ཞབས་དྲུང་གིས་དགོངས་པ་ཞུ་མཛད་པར་རྗེ་འདི་བ་བཞུགས། ཁྲི་འདོན་སྐབས་བརྒྱུད་པ་བླ་མ་ལྷ་རམས་པ་ངག་དབང་བསོད་ནམས་ཀྱིས་དུས་འཁོར་རྩ་རྒྱུད་ཀྱི་དབང་ཡང་གནང་ན་རྟེན་འབྲེལ་འདུག་ཞུ་བར་བརྟེན། མཁན་པོ་བླ་བྲང་ནས་བཀའ་འགྱུར་པོ་ཏི་གཅིག་ལྷ་འདོན་ཞུས་པ། རྒྱུད་དེར་འདུག་པའི་རྗེས་དེ་ཆོས་ཐུན་གཅིག་གནང་། ཆོས་རྗེ་དར་རྒྱས་རྒྱ་མཚོ་རྒྱ་ནག་ནས་འབྱོར་ཏེ། དུས་འཁོར་གྲྭ་ཚང་འཛུགས་དགོས་ཞུ་བར་ཟུར་དུ་མི་དགོས་གསུངས་ནས་སྨན་གྲྭ་བསྒྱུར་ཏེ། ཆུ་ལོ་ནག་ཟླའི་དུས་ཆེན་ལ་དུས་འཁོར་བཙུགས། འཛུགས་སྟོན་དུ་མང་ཇ་ཉིན་ཐབ་དང་འགྱེད། དངུལ་སྨན་ཆེ་ལག་སོགས་སྦྱོར་འཇགས། གྲྭ་ཚང་ལ་དུས་འཁོར་ལྷན་སྐྱེས་ཀྱི་རྗེས་གནང་། ཀུན་རིག་གི་དབང་། སྒྲོལ་མ་21་གི་རྗེས་གནང་སོགས་གནང་། རེ་4་བ་ཆུ་ཕག་ལ་བྱ་ཁྱུང་གི་ཁྲིར་ཕེབས། ད་དགུང་ལོ་64་གི་སྟེང་བྱ་ཁྱུང་གི་ཚོགས་ཆེན་ཁྲིད་དེ་དུ་དུས་ཕེབས། རྩིས་བཞག་སྐབས་རྟོགས་བརྗོད་མང་བོ་གནང་། ལོ་གཉིས་པའི་ཐོག་ཟུར་དུ་བཞུགས། ཆོས་རྗེ་དོན་གྲུབ་རིན་པོ་ཆེས་བཞེངས་པའི་ལྷ་ཁང་ཆེན་མོར་ཞིག་གསོ་རབ་གནས་བགྱིས་པར་སྔ་ཕྱིར་དབང་རྗེས་གནང་མང་བོ་དང་། བྱ་ཁྱུང་དུ་ཆོས་ཐོག་དང་ཧེབ་རིས་ཀྱི་འགྱེད་མ་ཆག་བརྒྱུད་པར་བདེ་མཆོག་གི་དབང་དང་སྔགས་བཏུའི་རྗེས་གནང་སྩལ། དོན་གཉིས་ནས་དོན་བཞི་བར་ཆུ་སེར་གྱིས་ཉིན་བཞི་བ་ཆུ་བྱ་ལོ་དང་། སྔར་དབུ་སྐྲ་དཀར་བོ་ཡོད་པ་ལ་དེ་ནས་བཟུང་དབུ་སྐྲ་སྨིན་མ་སོགས་ནག་རྣམས་གཞོན་ཤ་རྒྱས། དོན་བདུན་པར་དབོན་པོ་བློ་བཟང་བསྟན་འཛིན་དབུས་སུ་བརྫངས། གླང་ལོའི་དཔྱིད་བྱ་ཁྱུང་དུ་ལམ་གཙོའི་ཞལ་ལུང་། ས་སྟག་ལ་ཨ་ཆུང་གནམ་རྫོང་དུ་བརྒྱུད་པའི་དབྱར་གནས་སྐབས་དགེ་བཤེས་ངག་དབང་སྙན་གྲགས་སོགས་ལ་ཟེར། འདི་ད་ངག་དབང་སྙན་གྲགས་རེད། འཇི་ན་ངག་དབང་སྙན་གྲགས་རེད། འདོད་ཆོས་མང་བོ་དང་མང་འགྱེད་གནང་། ཡོས་ལོར་བྱ་ཁྱུང་དུ་དཔྱིད་ཆོས་དང་། ལྕགས་སྦྲུལ་ལ་བསྟན་རྒྱས་གླིང་དུ་བརྒྱུད་པའི་དབྱར་གནས་སྐབས་བདེ་མཆོག་ལུས་བླངས་ཚར་གཅིག་པ་ བརྩིགས་བཅུག་པ་འདུ་ཁང་དུ་བཞུགས། གནམ་རྫོང་དགོན་གསར་གྱི་འདུ་ཁང་ཞིག་གསོ་རབ་གནས་བཅས་མཛད། 17་པ་མེ་བྱི་ལ་བྱ་ཁྱུང་དུ་མང་འགྱེད་དང་ཆོ་ག་མང་དུ་བསྒྲུབས། 18་པ་མེ་ཕག་ལ་ཞི་བར་གཤེགས་ཟེར། ད་འདི་བའི་རྣམ་ཐར་ཟིག་ས་བོན་གི་དོན་མདོར་བསྡུས་ཟིག་ཞིག་ད་གི་ས་བོ་ཟིག་འདི་ན་ཡོད་ནོ་དེ་རེད། རྣམ་ཐར་མདོར་བསྡུས་བྱ་ཁྱུང་དགེ་བཤེས་འཇུ་ནང་ངག་དབང་སྙན་གྲགས་གི་མཛད་གནང་ཟེར། ད་ཁོང་རིག་གི་མ་གཟིགས་ན་ཅི་ཡིན་རྒྱུ་རེད། མཛད་པ་ད་གི་ཡོད་ཁ་འདྲ་ཟིག་རེད་ཟེར་ནོ་དེ་མོ་ཟིག་རེད། ད་ག་ད། འདི་བ་དག་གསུང་རྩོམ་འདི་ལྟར་མང་གོ་གི། ད་གི་ཆུ་ད་གི་དེང་སང་གསུང་རྩོམ་འདི་ལ་ཕྱོགས་བསྒྲིགས་ཡིན་ཅིག་དཔར་རིས་ཨ་བ་བསམ་གོ་ནི་རེད་ཟེར་གོ། ད་ན་ནང་ཨ་ཆུ་ནང་ཡོང་ནས་གཅན་ཚ་གི་དགེ་རྒན་དོམ་ཉོན་ཚེ་རིང་དོན་གྲུབ་ཡོད་གི་མོ་རེད། འོ་འདི་ཁོང་ཆུ་མང་ང་བསྡུས་ཡོད། འོ་ད་ཡི་དེ་ཡར་ཟིག་ཡོད་གི་ཟེར་གོ། ད་ཧར་ཅི་རེད་ངང་གི་མང་ང་ད་གི་ད་འཐོར་སོང་བ་རྒྱུ་རེད། ད་གོ་སྒྲིག་ད་རྒྱུ་ཆ་དོ་སོག་གི་དེ་མིན་གོ་གི་ད། འོ་དེ་མི་སྲིད། ད་གི་ངག་དབང་བསོད་ནམས་མདོ་བ་ཡར་ནང་དུ་འཁྲུངས། བྱ་ཁྱུང་དང་སེར་བྱེས་སུ་སློབ་གཉེར་མཛད། སྦྱིན་པ་ཀུན་བཟང་དང་གྲྭ་ཐོག་མཉམ། དགུང་ལོ་མཉམ་ཞིང་། ལྷ་རམས་པ་ཡང་ལོ་སྔ་ཕྱི་ཡིན། རྒྱུད་སྨད་དང་བྱ་ཁྱུང་བརྒྱུད་པར་སྔགས་ལ་སྦྱངས། དེ་སྐབས་ལེགས་བཤད་སྙིང་པོའི་ཞལ་ལུང་གནང་། གཞུང་ལས་པ་བླ་མ་དབུ་མཛད། རྒྱུད་བླ་རྣམས་སྒྱུ་འཕྲུལ་ཟླ་བ་དགུ་བཞུགས་ཏེ་རང་ཡུལ་དུ་གཤེགས། མདོ་བ་མཁན་པོ་ངག་དབང་ཀླུ་སྒྲུབ་ཀྱི་སྤྲུལ་སྐུ་ཞབས་དྲུང་བློ་བཟང་དབང་ཕྱུག་རྒྱ་མཚོ་མཚོ་སྔོན་བོད་སུ་ཕྱག་རྡོར་སྐྱབས་ཀྱི་སྲས་སུ་རབ་བྱུང་13་པའི་ཤིང་རྟ་ལོ་འཁྲུངས། ད་ག་ད་བདུན་པ་ལ་པཎ་ཆེན་རིན་པོ་ཆེའི་དྲུང་དུ་རབ་བྱུང་དགེ་ཚུལ་བསྒྲུབས། ཆུ་བཟང་དང་སེར་བྱེས་སུ་སློབ་གཉེར། རྒྱལ་བ་འཇིགས་པ་རྒྱ་མཚོ་ལ་བསྙེན་རྫོགས་ཞུས། ཆུ་བྱི་ལོ་མཆོད་རྟེན་སྐུའི་དགོན་པའི་ཁྲི་དང་། 32་པ་ཤིང་གླང་ལ་འདི་གའི་ཁྲིར་ལོ་བཞི་བཞུགས། སྐུ་འབུམ་དང་ཆུ་བཟང་དགོན་གྱི་ཁྲི་ཡང་མཛད། མདོ་བ་སྐུ་ཕྱོགས་རྒན་པ་གྲགས་པ་རྒྱལ་མཚན་ནི་སྨན་འགྲམ་མདོ་བ་ཡར་ནང་དུ་ཁྱིམ་ཤིན་ཏུ་བཀྲེན་པ་ཞིག་ལ་འཁྲུངས། དགུང་ལོ་27་བར་དུ་བྱ་ཁྱུང་སྤྱི་བོའི་རིང་དག་པ་བྱས། ཧ་ཙི་བན་དེ་ཞེས་སྙིང་རྗེའི་ཡུལ་དང་བྲལ་བ་ཚོ་ལ་ཆུ་བླངས་ཏེ་སློང་བརྒྱབ་པའི་མཐུན་རྐྱེན་བྱས། ཚོགས་ཆོས་འགྲུབ། འབྱོན་བཞུད་སྐབས་བཀའ་གདམས་གླེགས་བམ་ཁུར་ནས་བྱོན་པར་ཁྲི་བརྒལ་བྱེད་མཁན་མང་། 27་དང་དབུས་སུ་ཕེབས། སེར་བྱེས་སུ་ལོ་22་ལ་སློབ་གཉེར་མཛད། ཐུགས་འཛིན་ཧ་ཅང་སྐྱེན་པར་མ་གྲགས་ཀྱང་ཕར་ཕྱིན་སྐབས་བྱམས་ཆོས་སྡེ་ལྔ་འགྲེལ་བ་དོན་གསལ་རྣམ་བཤད་སྙིང་པོ་རྒྱན་རྗེ་བཙུན་པའི་ཕར་ཕྱིན་ཡོངས་རྫོགས་ཟུར་བཀོད་ཀྱིས་ཐུགས་འཛིན་མཛད། པཎ་ཆེན་དཔལ་ལྡན་ཡེ་ཤེས་ལ་ལོ་ལྔ་ཕྱིར་བོད་དུ་ངེས་བཤད་པ། རྟག་བརྟན་གཟུངས་བསྡུས་ལུགས་སྒྲོལ་མ་21་གི་རྗེས་གནང་སོགས་གསན། ཡོངས་འཛིན་ཡེ་ཤེས་རྒྱལ་མཚན་ལ་བརྒྱད་སྟོང་པ་དང་ལམ་རིམ་ཆེན་མོའི་ཞལ་ལུང་། བདེ་ལམ་ཁྲིད་སྔ་ཕྱིར་ཚར་18། མྱུར་ལམ་དང་འཇམ་དཔལ་ཞལ་ལུང་ཚར་རེ། གུང་ཐང་འཇམ་པའི་དབྱངས་ཀྱིས་ཕྱག་གནང་མཛད། འབྲས་སྤུངས་སུ་འདུལ་བ་མདོ་རྩ་དང་གཞན་མངོན་རྟོགས་རྒྱན། ད་འདི་འབྲས་སྤུངས་ནས་འདུལ་བ་མདོ་རྩ་དང་འདི་གསན་རྒྱུ་འདི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་ན་ཞུ་ནོ་འདི། གུང་ཐང་འཇམ་པའི་དབྱངས་དཀོན་མཆོག་བསྟན་པའི་སྒྲོན་མེ་རེད་ཟེར་ནོ་དེ་རེད། དེ་དང་མཉམ་དུ་ད་གསན་ནས་འགོ། གཞན་མངོན་རྟོགས་རྒྱན་རྣམ་འགྲེལ་ཞལ་ལུང་གཅིག་གནང་བ་གསན། དབུ་མའི་སྐབས་རིགས་ཚོགས་དྲུག་བཞི་བརྒྱ་པ་སྤྱོད་འཇུག་འཇུག་དྲུག་དགོངས་པ་རབ་གསལ་རྣམ་འགྲེལ་རྩ་བ། རྗེ་བཙུན་པའི་སྤྱི་དོན་སྐལ་བཟང་མགུལ་རྒྱན་མཛོད་ཀྱི་སྐབས་མཛོད་རྩ་དང་ཆོས་མངོན་རིན་ཆེན་འདྲེན་པའི་ཤིང་རྟ་འདུལ་བ་མདོ་རྩ་བཅས་ཐུགས་འཛིན་མཛད། མཚོ་ཆུའི་ན་བཟའ་ཤིན་ཏུ་བཀྲེན་པ་སྐབས་ཆད་སླར་བླངས། རྒྱལ་བ་འཇིགས་པ་རྒྱ་མཚོས་ན་བཟའ་ལན་འགའ་གནང་། གངས་ལྗོངས་ན་མཁས་པའི་ཚད་བྱེད། གཟིམ་ཁང་ཆོས་མཛད་ལ་ཨང་གི་ལེན་གི་འཇུག་མཁན་ང་ཡིན་ཞེས་ཞལ་ཕོ་མཛད། སེར་བྱེས་གླིང་བསྲེ་བཀའ་བཅུ་ཐོན། སེར་རྩེའི་དགེ་བཤེས་ཐོགས་མེད། དགེ་བཤེས་སྙན་གྲགས། བླ་མ་འཇམ་དབྱངས་པ། དགེ་རྒན་གོང་འོག་བཀའ་བཅུ་སོགས་ལས་རྗེའི་གསུང་འབུམ་དང་བཀའ་འགྱུར་ལུང་། དགེ་རྒན་ལས་རིམ་ལྔ་གསལ་སྒྲོན་དང་ལེགས་བཤད་སྙིང་པོའི་ཞལ་ལུང་ཡང་གསན། བར་ཁམས་ར་ཁ་བྲག་ཏུ་ཕེབས་ནས་ལེགས་བཤད་སྙིང་པོ་དང་རིམ་ལྔ་གསལ་སྒྲོན་ཐུགས་འཛིན་མཛད། ཀུན་མཁྱེན་འཇིགས་མེད་དབང་པོ་དབུས་ཕེབས་རྗེས་མའི་སྐབས་ཞབས་ལ་གཏུགས། བཀའ་ཆོས་གང་གནང་ལ་ཕེབས་ནས། ད་ངས་ཡོན་ཏན་རྒྱ་མཚོ་ལྟ་བུ་ཞིག་ཉན་སོང་གསུངས། བཀའ་ཆོས་གང་གནང་ལ་ཕེབས་ནས་ཟེར། ད་ཀུན་མཁྱེན་འཇིགས་མེད་དབང་པོས་བཀའ་ཆོས་ཆི་ཟིག་གནང་ན་དེ་ཕེབས་པས། ད་ངས་ཡོན་ཏན་རྒྱ་མཚོ་ལྟ་བུ་ཟིག་གི་ཀློག་འདོད་ཡོད་ཟེར། འོ་དེ་མོ་གསུང་གི་ཟེར། པཎ་ཆེན་དཔལ་ལྡན་ཡེ་ཤེས། ཡོངས་འཛིན་རིན་པོ་ཆེ། ཀུན་མཁྱེན་བླ་མ་གསུམ་བླ་མའི་གཙོ་བོ་དང་ཟེར། ཀུན་མཁྱེན་བླ་མ་ཀུན་མཁྱེན་འཇིགས་མེད་དབང་པོ་རེད། མཚན་མོའི་སྐབས་ཀྱང་སྤྱན་ཆབ་བསིལ། ཕྱག་ཐལ་མོ་སྦྱོར། བསྔགས་བརྗོད་གཞན་གྱི་བློར་མི་ཤོང་བ་མཛད། ཀུན་མཁྱེན་མདོ་སྨད་དུ་ཕེབས་སྐབས་མཇལ་ཞུ་དང་སྐྱབས་ཞུ་སྐབས་སྤྱན་ཆབ་བསིལ་བས་ཀུན་མཁྱེན་མཆོག་ནས་དེ་འདྲ་མ་བྱེད། སླར་འཕྲད་ཡོང་གསུངས། ཡོངས་འཛིན་རིན་པོ་ཆེ་ནས་ཁྱེད་ར་ཁ་བྲག་ཏུ་བཞུགས་ན་མཐུན་རྐྱེན་ངས་སྦྱོར་གསུང་བ་ལྟར་བཞུགས་ཐག་བཅད། ཁྲི་རྒྱ་ནག་པའི་སྨད་དུ་ཕེབས་དགོས་ནན་ཞུས་ཀྱང་ཞལ་བཞེས་མ་གནང་། རྒྱལ་བ་འཇིགས་པ་རྒྱ་མཚོས་འདི་བ་མདུན་དུ་བོས། གོང་མའི་མདུན་ན་ཆོས་ཀྱི་ནང་བློན་ཞིག་ཡོད་པ་གསེར་ཁྲི་རྒྱ་ནག་པ་ཚང་ཡིན། ཁྱེད་ཅིས་ཀྱང་འགྲོ་དགོས། ངེས་པར་མི་འགྲོ་ན་ངེད་གཅིག་ན། ངེས་པར་མི་འགྲོ་ན་ཁྱེད་གཅིག་ན་དགེ་བཤེས། གཉིས་ན་ས་ཐག་རིང་གི་གྲྭ་བ་ཡིན་པས་ཆད་པ་འགེལ་མི་ཐུབ་འདུག་ཕྱིན་ཆད་ངེད་ཀྱིས་བཞད་ད་མི་ཆོག་གསུངས། བླ་མ་ཡོངས་འཛིན་གྱི་གསུང་དེ་ཞུས་པས་དེ་ལ་ཁོ་བོས་ཐུགས་མཐུན་བྱེད་ཆོག་གསུངས། ཡོངས་འཛིན་རིན་པོ་ཆེ་ནས་རྗེའི་སྐུ་བརྙན་ལམ་རིམ་ཆེན་མོ་བཅས་གནང་ནས་ཐུགས་དམ་དགེ་སྦྱོར་དང་རྗེའི་བསྟན་པ་ལ་བྱ་བ་མཛད་ཚུལ་སོགས་འཕྲལ་ཕུགས་ཀྱི་བསླབ་བྱ་དཔྱིས་ཕྱིན་པ་དང་བཅས་དགོངས་འཁྲོལ་གནང་ཟེར། ད་རྒྱལ་དབང་རིན་པོ་ཆེ་འཇིགས་པ་རྒྱ་མཚོས་དེ་མོ་གི་བཀའ་ནན་མོ་བབས་བཏང་ཟེར། ད་ཡོངས་འཛིན་རིན་པོ་ཆེ་ཞུ་རོགས་བྱས་དེ་ཡིས་ཞུས་ཡིན། ད་ག་ད་གོང་མའི་དབུ་བླ་ད་དེ་མོ་ཕེབས་མི་དགོས་ནི་གི་ལོག་སོང་ཟེར་གོ་ནོ་ད་གི་རེད། དགོངས་འཁྲོལ་གནང་བྱུང་ཟེར་གོ་ནོ་ད་གི་རེད། དབང་མེད་དུ་གསེར་ཁྲི་ཚང་དང་ལྷན་དུ་ཆུ་བཟང་ལ་ཕེབས། ཀུན་མཁྱེན་མཆོག་བྱ་ཁྱུང་ཁྲིར་བཞུགས་སྐབས་ཡིན་པས་དགོན་པར་དམ་བཅའ་འཇོག་དགོས་ཀྱི་གསུང་ནན་གནང་བས་ཕེབས། དཔོན་སློབ་ཐམས་ཅད་གདམ་འཛོམས་སར་དམ་བཅའ་བཞག་ཀུན་མཁྱེན་མཆོག་ནས་དབུ་ཕར་གཉིས་ལ་དབུས་ན་ཚད་འཇོག་ས་ཡིན། འདི་མི་འགྲོ་ན་མཛོ་འདིར་ཐོངས་གསུངས་ཀྱང་བོད་དུ་སྔ་ལ་ལན་ཐོགས་པ་མ་བྱུང་ཟེར་གོ། བྱ་ཁྱུང་ནས་དམ་བཅའ་བཞག་དུས་ཀུན་མཁྱེན་འཇིགས་མེད་དབང་པོ་བྱ་ཁྱུང་གི་ཁྲི་ཡིན་དུས་ཕེབས་བཏང་ཟེར། ད་བོད་དུ་ངས་འགྱོ་རྒྱུ་མ་རེད། སྙན་ངག་བཀོད་ལ་ཐོངས་གསུངས་ཏེ་སྐུ་མདུན་ནས་དགེ་བཤེས་འགའ་བཞེངས། དཔལ་ལྡན་ཡོན་ཚོགས་མས་གཞུང་སྒོ་གནང་བ་ན། ད་འདི་ཚོས་ཅི་འདྲ་སོགས་གཏོང་རྒྱུ་ཡིན་པ། ཆག་སུམ་ཡང་གཏོང་རྒྱུ་ཡིན་འདྲ་ཞེས་ཕྱག་ཕུལ། ད་དཔེ་འཇོག་རྒྱུ་ན་ཆི་ཟིག་གི་སྟེང་ནས་ཡིན་ན་ལན་མ་སོང་བ་དེ་ཡིན་དུས་བར་ཚིག་ཟིག་དཔལ་ལྡན་ཡོན་ཚོགས་མ་ཟེར་རྒྱུ། ད་ག་འདི་མཁས་གྲུབ་རྗེ་གི་རྒྱལ་ཚབ་རྗེ། ཁྲི་ཁ་འབུལ་དུས་ད་སོ་དེ་མོ་གི་བསྟོད་པ་སོང་འདིར་དཔལ་ལྡན་ཡོན་ཚོགས་མ་ཟེར་ཁྱུ་ཁྱུ་ཟིག་དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བ་གཉིས་པའི་རྒྱལ་ཚབ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་ཁྱོད་ནི་རྣམ་དཔྱོད་ལུས་མཛེས་ཤིང་། ད་ལྟར་ལེགས་བཤད་མགྲིན་པའི་དབྱངས་མཛེས་ཏེ། དེ་མོ་སྙན་ངག་གི་ཉམས་ཧོན་ད་ཡོད་ནི་དེ་མོ་གི་ད་གི་འདི་ཟིག་ཡོད་ནོ། དེ་ཡག་གཞུང་གི་ཡི་སྐབས་ཅིག་གི་བར་ཚིག་དཔེ་ཆ་གི་སྟེང་ནས་མ་ནི་ར་ད་ཡིད་དུ་ད་ཕྱིར་ར་ཕྱག་རྒྱ་བས། ད་འདི་ཆ་བའི་ཆི་ཟིག་ཡིན་ན་གཏོང་ཁ་རེད། ད་ཆ་བ་ཕྱིར་ར་ཧར་ཆེར་ཧེན་ཇེ་ཡིན་གྱི་རེད་མོ། དེ་མོ་ཟེར་ར་ཟིག་གོ། ད་གི་ཕྱག་རྒྱ་བ་ར་ཟིག་གོ། ཀུན་མཁྱེན་ནས་ཆག་སུམ་རྒྱལ་བའི་བཀའ་ལ་འབྱུང་བ་ཞིག་མིན་ནམ། བཏང་མི་ཆོག་གམ་གསུངས་པར་ལགས། ཆག་སུམ་བཏང་སྟེ་ང་དགག་ཡིན་ནམ། ཕྱོགས་སྐྱོང་ངམ་སྡེ་བརྒྱད་ཡིན་ཞུ་བར་ཞལ་འབོན་ཡར་རང་མཛད་ཟེར་གོ། ད་ཀུན་མཁྱེན་དྲི་བ་ཡང་གོ་གི་ད་དུ་ཆག་སུམ་བཏང་ན་དྲག་ག་ད་རྒྱལ་བའི་བཀའ་མིན་ནི་མ་ར་ཟེར་དུ། ཨོ་ཡ་ལགས་ད་ར་ཆག་སུམ་ཟ་ངས་ང་དགག་ཟེར་ནི་མ་ར་ང་འདྲེ་ཟེར་ནི་མ་ར། ད་ཟེར་ཞལ་མོ་ཡི་ཟིག་ཟེར། ད་གི། དེ་ནས་ཡོན་ཚོགས་མ་ལ་བཤད་པ་བརྒྱབ་པས། ད་ཚིག་བཀྲ་གྱིས་གསུངས། ཁྱེད་བཀྲ་ཤིས་འཁྱིལ་ལ་འགྲོ་གསུངས་པར། རྒྱལ་བའི་བཀའ་གནང་ཚུལ་དུ་ཞུ་བའི་དགོངས་པ་འཁྲོལ། བཟང་བཟང་སྐྱིད་དང་བཅས་སྣེ་རིང་བཅོལ་བྱ་བཅོས་གནང་། མར་ལམ་ཐུའུ་བཀྭན་ཚང་ལ་བཀའ་ཆོས་ཤིག་ཉོན་གསུངས་པ་བཞིན། ད་ཀུན་མཁྱེན་རིན་པོ་ཆེ་བླ་བྲང་ང་ཕེབས་ཟེར་དུས་ད་རྒྱལ་བའི་བཀའ་གནང་ངས་ཨ་ཅི་རྒྱ་ནང་ང་མ་ཕེབས་པ་མ་གི་ཟེར། ད་ཡི་ད་གི་ཡ་ར་ཞུ་ཡི་ད་ཡི་དུས་ད་ཁག་མེད་གི་ཁྱོད་ཧ་ར་འགྱོ་ཞོར་ར་ཐུའུ་བཀྭན་ཚང་ང་ཅིག་འཇུག་ཟེར། ཀུན་མཁྱེན་གི་དག་སོང་ཟིག་ཟེར་གོ། ཁོང་རིག་གི་སློབ་མ་རེད་མོ་ད་གི། ད་ཡི་ད། ཐུའུ་བཀྭན་ཚང་ལ་བཀའ་ཆོས་ཤིག་ཉོན་ཟེར། ད་ག་ད་ཐུའུ་བཀྭན་ཚང་ང་ཆོས་འབྲེལ་ཟིག་ཞོག་ཟེར། གསེར་ཁྲི་ཚང་དང་རྣམ་གཉིས་དམར་གཙང་དུ་ཕེབས། རྟ་མགྲིན་གསང་སྒྲུབ་ཀྱི་རྗེས་གནང་གསན། བསགས་སྦྱང་དང་རྟ་མགྲིན་བསྙེན་ཆེན་དང་གསུངས་པ་བཞིན་ལྟུང་བཤགས་འབུམ་ཐེར་གཅིག་གི་རིང་ལ། བསྐྱངས་ཕྱག་འབུམ་ཐེར་13་དང་ཙན་དན་ཇོ་བོ་ལ་ཞབས་སྐོར་འབུམ་བསགས། ད་པེ་ཅིན་ནས་ཙན་དན་ཇོ་བོ་ཞབས་སྐོར་ཡི་རྟ་མགྲིན་ན་བསྙེན་ཆེན་དང་། རྒྱ་ནག་ནས་ལོ་10་བཞུགས་པའི་ལོ་6་གི་རིང་གསེར་ཁྲི་ཚང་ལ་ལམ་རིམ་ཆེན་མོའི་ཞལ་ལུང་། བདེ་ལམ་མྱུར་ལམ་འཇམ་དཔལ་ཞལ་ལུང་རྣམས་ཀྱི་ཁྲིད། རྣམ་བཤད་སྙིང་པོ་རྒྱན་བརྒྱད་སྟོང་པའི་བཤད་པ་སོགས་མཐའ་ཡས་པ་གནང་། དོན་གཉིས་ཕུལ་བྱུང་གླིང་དགོན་པའི་ཁྲིར་ལོ་7་བཞུགས། ཁྲི་པ་སྔ་མ་རྣམས་རྒྱ་འདྲེ་ཆོ་འཕྲུལ་གྱིས་གྲོངས་ཆད་བྱུང་ཡང་རྟ་མགྲིན་གྱིས་སྐུའི་རྒྱ་འདྲེ་བཏུལ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་སྔ་ཕྱིའི་རྣམ་ཐར་དང་ལེགས་བཤད་འགྲན་ཟླ་མེད་པའི་བསྔགས་བརྗོད་མཛད་དེ། སྐུ་གོང་མའི་གསང་རྣམ་ཚོགས་འདོན་དང་བོད་དུ་ངའི་ཡིག་ཆ་བཙུགས། ཉིད་ཀྱང་བོད་དུ་ཕལ་ཆེར་ཐུགས་འཛིན་གནང་ཟེར། ད་ཀུན་མཁྱེན་སྐུ་གོང་མའི་གསང་རྣམ་ཚོགས་འདོན་ན་བཙུགས་དེ་ཡི་ཟིག་ཟེར་གོ། སྐུ་སྔ་ཕྱིའི་འཁྲུངས་རབས་རྣམ་ཐར་གསེར་ཐང་བཞེངས། གྲྭ་ཚོགས་800་ཙམ་དུ་འཕེལ་ཞིང་དེང་སང་ཡང་འཆད་ཉན་བཟང་སྐད་གནང་། སྨད་དུ་བཞུགས་རིང་ལམ་རིམ་ཆེན་མོ་བདེ་ལམ་ཐོག་མའི་བློ་སྦྱོང་རྣམས་ཐུགས་འཛིན་གནང་བ་སོགས་ཐོས་བསམ་སྒོམ་གསུམ་གྱི་དུས་འདས། དགོན་ལུང་དབང་སང་གི་རྗེ་འདི་བ་ལ་ལམ་རིམ་ཆེན་མོའི་ཞལ་ལུང་གསན་ཚུལ་ཐུའུ་བཀྭན་རིན་པོ་ཆེར་ཞུས་པས་ཐུགས་ཡིད་འཕྲོག་སྟེ་རྣམ་གཉིས་བཀའ་བགྲོས་ཀྱིས་ཁྲི་རྒྱ་ནག་པ་ལ་ཁྱེད་ཀྱི་དགེ་བཤེས་དེ་ངེད་ལ་ལོ་3་གཡོར། དེ་ནས་ཕྱིར་བསྐྱལ་ཆོག་ཞེས་གསུང་ཤོག་གནང་བས་འཕྲལ་དུ་ཕེབས། ཐུའུ་བཀྭན་རིན་པོ་ཆེ་གཞན་དོན་དགོངས་ཀྱང་དབང་སང་དེ་ད་སོ་ད་ཐུའུ་བཀྭན་རིན་པོ་ཆེ་སྐུ་གཤེགས་བཞུགས་མེད་ཟིག་ད་ར་དབང་སང་དང་བ་ཟ་ཚང་ཞིང་བ་སྒོམ་ཆེན་སོགས་ཀྱིས་གཙོས་དགེ་འདུན་500་སྐོར་ལ་ལམ་རིམ་ཆེན་མོའི་ཞལ་ལུང་སོགས་ཆོས་བཀའ་མང་དག་གནང་། གཞན་ནས་ཀུན་མཁྱེན་མཆོག་གིས་ཐུའུ་བཀྭན་ཚང་ལ་ཆོས་འབྲེལ་ཞོག་གསུང་བ་རྟ་མགྲིན་གྱི་སྒོ་ནས་རྒྱ་འདྲེ་འདུལ་རྒྱུ་དང་འདི་སྐབས་རང་ཡུལ་དུ་ཡོང་རྒྱུའི་མཐུན་རྐྱེན་དག་གཟིགས་པ་རེད། དེ་མིན་ན་རྒྱ་ནང་ནས་ལུས་རྒྱུ་རེད་གསུངས། སྨད་ནས་ཡང་བསྐྱར་གདན་འདྲེན་པ་འབྱོར་ཡང་མ་ཕེབས། བྱ་ཁྱུང་དུ་དུས་འཁོར་བརྒྱུད་པ་མཁན་ཁྲི་རྣམས་ལ་རིམ་བཞིན་ཕེབས་ཟེར་གོ། བྱ་ཁྱུང་གི་དུས་འཁོར་གྱི་ཁྲི་བརྒྱུད་པའི་ཁྲི། འོ་དེ་གི་ད་བྱ་ཁྱུང་གི་ཚོགས་ཆེན་ཁྲི། འདི་རིམ་པ་བཞིན་དུ་ཕེབས་པས་རྒྱུད་དང་བཀའ་པོད་ལྔའི་འཆད་ཉན་ཟླ་མེད། སྒེར་དུ་འགྲེལ་བ་བཞི་སྦྲགས་ཞལ་ལུང་ཚར་གསུམ་ཟེར་གོ། འགྲེལ་བ་བཞི་སྦྲགས་ཀྱི་ཞལ་ལུང་ཚར་གསུམ། བདེ་ལམ་ལམ་ཁྱེར་གྱི་ཁྲིད་སོགས་རྒྱ་གང་ཆེ་གནང་སྟེ་བསྟན་པ་ལ་བྱ་བ་མཛད། ཁྲི་ཟུར་ནས་གཟིམ་ཆུང་གྲྭ་ཤག་ཅིག་གསར་བཟོས་གནང་། ངའི་བླ་མ་དུག་གསུམ་མཁྱེན་པ་འཇམ་དབྱངས་བཞད་པས་ངར་སྣེ་རིང་གནང་བ་དེ་ཁྲི་ལ་སྡོད་རྒྱུ་དང་ཇོ་ཞལ་གནང་བ་དེ་ཇོ་བོ་རྗེ་བོད་དུ་ལོ་17་བཞུགས་པ་བཞིན་ད་ཕན་ང་ལོ་17་སྡོད་རྒྱུའི་ལུང་བསྟན་གནང་བ་ཡིན་གསུང་བ་ལྟར་ཆད་ལྷག་མེད་པར་བཞུགས། ཇོ་བོ་རྗེའི་འདྲ་སྐུ་ཆུང་བ་ཞིག་བཞེངས་ཏེ་ལམ་རིམ་ཆེན་མོ་དང་བདེ་ལམ་ཉམས་བཞེས་མཛད། བདེ་གསང་འཇིགས་གསུམ་གྱི་རིམ་གཉིས་ཀྱི་རྣལ་འབྱོར་མི་མངོན་པར་ལྷུར་བཞེས། དགུང་ལོ་88་བཞུགས། གཤེགས་ཉིན་ཀྱེ་རྡོར་ཞལ་འདོན་དང་ཉམས་མགུར་མང་བོ་གནང་བཞིན་ཐུགས་དགའ་སྤྲོའི་ངང་ཞི་བར་གཤེགས། སྤྲུལ་སྐུ་ལྷ་སར་གཡུ་ཐོག་གོང་ལ་འཁྲུངས་པ་གཡུ་ཐོག་ཆོས་མཛད་ཟེར་བ་དེ་ཡིན་ཟེར། འོ་དེ་མོ་ག་ད་གི་ད་ཀུན་མཁྱེན་ཡབ་སྲས་ཀྱི་འཕྲིན་ལས་ཀྱི་ཞབས་འདེགས་བྱོན་ནས་མཁས་པ་ཆེན་པོ་དེ་མོ་ཟིག་ཡིན་ཟེར། འདི་བ་མཚོན་རྒྱུ་ན་འདི་བ་མཁན་པོ་ངག་དབང་དོན་གྲུབ་ཟེར་གོ་རྒྱུ་དེ་བའི་སྤྲུལ་སྐུ་ནན་ཐ་མོ་ཡ། འོ་དེ་རེད། ད་གི་ད་བི་ཐང་ཞབས་དྲུང་ཡེ་ཤེས་དར་རྒྱས། འདིའི་བསམ་བློ་བིས་མདོ་མི་ཚན་དུ་བཞུགས། དགེ་བཤེས་ཆེན་པོར་གྱུར། བྱ་ཁྱུང་ཁྲིར་ཕེབས། ཆེར་མ་ལོན་པར་གཤེགས། བདུད་རྩིའི་དགེ་བཤེས་ངག་དབང་འོད་ཟེར། ལྕང་རྗེའི་རྩ་བར་ཡབ་ཕྱག་རྡོར་ཚེ་རིང་། ཡུམ་ཚེ་རིང་སྐྱིད་ཀྱི་སྲས་སུ་འཁྲུངས། འབྲས་སྒོ་མང་ཀླུ་འབུམ་ཁམས་ཚན་དུ་བཞུགས། མཁས་སྙན་ཆེ། བྱ་ཁྱུང་ཁྲིར་བཞུགས། རྒྱབ་རིའི་རྩེར་སེང་གེ་སྒྲའི་ལྷ་ཁང་དང་བདུད་རྩིའི་བྱམས་ཁང་གསར་བཞེངས་མཛད། མདོ་བ་ངག་དབང་བསྟན་འཛིན། མདོ་བའི་མཁན་པོ་ངག་དབང་དོན་གྲུབ་དང་ངག་དབང་བསྟན་འཕེལ་གཉིས་ཀྱི་དབོན་པོ་ཡིན། བྱ་ཁྱུང་དང་སེ་རར་ཐུགས་གཉེར་བྱས། བྱ་ཁྱུང་གཞུང་ལས་པ་དང་རྒྱུད་པ་བླ་མ་རྣམས་རྒྱུད་ཁྲིར་ཕེབས། ལོ་ངོ་4་བཞུགས། སྐུ་བརྙན་འགའ་བཞེངས། དཔོན་སློབ་གསེར་ཁང་བའི་སློབ་མ་མཛད་དེ་ཁྲི་ཟུར་ཁྲི་རི་ཁྲོད་འགྲིམས། བདེ་ཡངས་ཞབས་དྲུང་བློ་བཟང་ནོར་བུ་མཚོ་སྔོན་མང་ར་ནས་འཁྲུངས། མཁན་ཆེན་ངག་དབང་ནོར་བུའི་སྐྱེ་བར་བཟུང་། ལ་མོ་བདེ་ཆེན་དང་བྱ་ཁྱུང་དུ་སློབ་གཉེར། ལམ་རིམ་ཆེན་མོ་ཐུགས་འཛིན་གྱིས་བཤད་པ་ལ་འགྲོས། བྱ་ཁྱུང་སྨན་པ་བླ་མ་དང་ལ་མོ་བདེ་ཆེན་གྱི་ཁྲི། སྐུ་འཕྲེང་མང་བོ་ཅན། མདོ་བའི་སྒར་བ་ཚང་ཟེར་བའི་སྐུ་ འདི། རེད། བློ་བཟང་དབང་ཕྱུག་འདོ་བ་ཡར་ནང་དུ་འགྲོ། སྐུ་ཕྲེང་མང་བོ་བཅས་འདོ་བའི་སྒར་བ་ཚང་ཟེར་བའི་སྐྱེ་བར་ངོས་བཟུང་། བྱ་ཁྱུང་དང་སེར་བྱེས་སུ་ཐུགས་གཉེར་དང་སེ་རའི་གླིང་བསྲེ་མཛད། རྒྱུད་སྨད་དུ་ཕེབས། ཁྲི་ངག་དབང་སྙན་གྲགས་ཐོ་ལང་མཁན་པོར་ཕེབས་པའི་ཞབས་ཕྱིར་ཁྲིད། སྐབས་འགར་སྐུ་ཚབ་དང་དགོན་པ་ཁ་ཤས་ཀྱི་བླ་མ་མཛད། ཡུལ་དུ་བྱོན་ནས་གཞུང་ལས་བ་དང་བླ་མ་དབུ་མཛད་བརྒྱད་ཁྲི་རྣམས་ལ་ཕེབས། དུས་འཁོར་གྱི་དབང་། འགྲེལ་བ་བཞི་སྦྲགས་ཀྱི་བཤད་ལུང་། ཁྲིར་ཕེབས་ནས་ལུགས་གཉིས་ཀྱི་གདན་ས་བསྐྱངས། ཟུར་བཞུགས་ཐོག་ཞི་བར་གཤེགས། འཇུ་ནང་མཁན་པོ་ངག་དབང་སྙན་གྲགས་ཟེར། ད་འདི་བྱ་ཁྱུང་གི་གདན་རབས་རྩོམ་གི་འདུག་ནོ་དུ་བ་རེད། མཚོ་སྔོན་གཡས་རུ་འཇུ་ནང་འཇའ་སག་མངའ་ཞབས་སུ་མེ་ཁྱི་ལོ་འཁྲུངས། རུས་ར་ཚ། ཡབ་དཀོན་མཆོག་སྐྱབས། ཡུམ་སྒྲོལ་མ་མཚོ། དགུང་ལོ་7ཐོག་ར་ཚ་ཆོས་རྗེའི་དྲུང་དུ་འབྲི་ཀློག་གསུམ་སྦྱངས། བརྒྱད་པར་དགེ་བཤེས་ངག་དབང་བྱམས་པ་ལས་དགེ་བསྙེན་དང་རབ་བྱུང་བསྒྲུབས། 13པ་ལ་བྱ་ཁྱུང་དུ་ཕེབས། མཁན་ཆེན་ངག་དབང་བསོད་ནམས་ལས་དགེ་ཚུལ་དང་དགེ་རྒན་ཞུས་ཏེ། ཆོས་གྲྭར་ཞུགས། སློབ་གཉེར་རྩེར་ཐོན། ལེགས་བཤད་སྙིང་པོ་དང་། འགྲེལ་བ་དོན་གསལ་སོགས་ཚོགས་རྒྱུགས། 21པ་ལ་མཁན་ཆེན་ངག་དབང་བསྟན་པ་ལས་བསྙེན་པར་རྫོགས། 37པ་ལ་གླིང་བསྲེ། སྔ་ཕྱིར་དགེ་རྒན་ངག་དབང་བསོད་ནམས། ཐུའུ་བཀྭན་རིན་པོ་ཆེ། གུང་ཐང་འཇམ་པའི་དབྱངས། གུང་ཐང་བསྟན་པའི་སྒྲོན་མེ་རེད། ཨ་རིག་དགེ་བཤེས་ཆེན་མོ། མཁན་ཆེན་སྦྱིན་པ་ཀུན་བཟང་། སྐ་ཕུག་པ། སྐ་ཕུག་བློ་བཟང་དོན་གྲུབ་རེད། སྒར་བ་ཚང་། གསེར་ཁང་བ་སོགས་ལ་གཏུགས། དབང་ལུང་མན་ངག་གི་གསན་རྒྱ་ཆེ། ཉམས་ལེན་བཟང་། 49པ་ལ་གཞུང་ལས་བ། 50པ་ལ་བླ་མ་དབུ་མཛད། 53པ་ལ་རྒྱུད་པའི་ཁྲིར་མཛད་མུས། 59འི་ཐོག་མཁན་ཁྲིར་ཕེབས། ལོ་8ཀྱི་རིང་འཆད་ཉན་ཚད་མེད་དང་བླ་བྲང་ཞིག་གསོས་ཀྱང་ཕུལ་ཕྱིན་གནང་ཡང་། བཀའ་དབང་གི་འདུ་ཁང་ཆེན་མོ་ལ་མེ་བཞི་བྱུང་། སྤྱི་རྫས་རྣམས་སོགས་ཉམས་ཆག་ཆེ། 67ལ་ཟུར་དུ་བཞུགས། ལམ་རིམ་ཆེན་མོའི་ཞལ་འདོན་སོགས་ཉམས་བཞེས་ཕེབས། དོན་འགྲིག་པ་ལྕགས་གླང་ལ་ཞི་བར་གཤེགས། སྤྲུལ་སྐུ་ཡང་འཁྲུངས་ཟེར། དེ་གི་འདོ་བ་མར་ནང་ཧན་བསྟན་འཛིན་འཇམ་དབྱངས་རྒྱལ་མཚན། ཆུ་སྦྲུལ་ལོ་བ་ཡན་ཀ་བཞི་ཁུག་ཟེར་བར་ཡར་མགོན་པོ་སྐྱབས་དང་། ཡུམ་རྒྱལ་མོ་སྐྱིད་གཉིས་ཀྱི་སྲས་སུ་འཁྲུངས་ཟེར་ཡོད་གི། ད་འདི་བར་འདི་ནས་ད་སྐར་མ་བཅད་མ་ཧྲི། བསྟན་འཛིན་འཇམ་དབྱངས་རྒྱལ་མཚན་ཟེར་གོ་རྒྱུ་འདི་མཚམས་འདི་རེད་མོ་ར། འདི་བ་འཁྲུངས་ནོ་དེའི་མཚམས་དེ་གི་ཆིབས་བསྒྱུར་བཞག། འདི་བའི་སྐུ་གོང་མ་བྱ་ཁྱུང་བླ་མ་གནང་། ལྕགས་མཁར་ཟུར་16པ་གསར་འཛུགས་མཛད་འདུག། དགུང་ལོ་7པར་རྩ་བ་བློ་བཟང་རྒྱལ་མཚན་ལས་རབ་ཏུ་བྱུང་། 11པ་བྱ་ཁྱུང་གི་ཆོས་གྲྭར་འགྲིམས། རྩ་བ་ཁྱུང་ཚང་ལ་དགེ་ཚུལ་དང་བསྙེན་རྫོགས་ཞུས། གཞུང་གསར་བར་དུ་སློབ་གཉེར་དང་། 21པ་ཆུ་གླང་ལ་དབུས་སུ་ཕེབས། སེར་བྱེས་སུ་སློབ་གཉེར་དང་། རབ་འབྲིང་ཁྲི་ཆེན་ལས་བཀའ་ཆོས་མང་དག་གསན། 25ལ་རང་ཡུལ་དུ་བྱོན། 32ལ་དུས་འཁོར་བླ་མར་ཕེབས། ལོ་ངོ་5མཛད། 60པ་ཆུ་འབྲུག་ལ་ཁྲིར་ཕེབས། མགོན་ཁང་གི་སྣང་བརྙན་རྣམས་གསར་བཞེངས། སྣང་བརྙན་རྣམས་གསར་བཞེངས། ཟུར་དུ་བཞུགས་ནས་ཐུགས་དམ་ཕེབས་མུས་ས་བྱ་དོན་དམ་པ་ལ་སླེབས། ཆུ་བཟང་སྤྲུལ་པའི་སྐུ་བློ་བཟང་ཐུབ་བསྟན་རབ་རྒྱས་མེ་སྦྲུལ་ལ་ཁྲིར་ཕེབས། ལོ་1ལ་བཞུགས། དེ་གོང་འདུ་ཁང་གསར་བཞེངས་ཀྱི་ཐུགས་ཁུར་བཞེས་ནས་བྱ་ཁྱུང་གི་དགོན་བདག་མཛད། གཞུང་ལས་བ། བླ་མ་དབུ་མཛད། གྲྭ་ཚང་གསུམ་གྱི་ཁྲི་པ་རྣམས་ཉིད་ནས་བསྐོ་བཞག་གི་ཁུར་བཞེས། ད་སྤྱིར་གི་ཆུ་བཟང་ཚང་དུ་བྱ་ཁྱུང་བ་ཧོན་དང་འབྲེལ་བ་ཟབ་ནི་བླ་མ་ཟིག་རེད། ཆུ་བཟང་ཚང་མཚོན་རྒྱུ་ནི་དེ་ཡིན་རྒྱུ། ཆོས་རྗེ་དོན་གྲུབ་རིན་ཆེན་གི་ད་གི་འཁྲུངས་རབས་གི་ནང་ན་ཆོས་རྗེ་དོན་གྲུབ་རིན་ཆེན་ཡོད་ཟེར་གོ་ཁ་འདི་ཟིག་རེད་གོ་ག། ཆུ་བཟང་དེང་སང་གི་སྤྲུལ་སྐུ་འདི་བླ་བྲང་ན་ཚོགས་བཞུགས་གནང་ཡོད་གི་མོ། ད་འདི་གོང་མ་འོ་འདི་ར་ང་ན་བྱ་ཁྱུང་ནས་མང་ང་བཞུགས་བཏང་ནས། དུ་བ་རྣམ་ཐར་ཟིག་ག་འོ་ཀ། འོ་དེ་མོ་ཞིག་ད་གི་ཆུ་བཟང་ཚང་དུ་བ། དེ་མོ་ཡིན་གོ་གི། ཆུ་བཟང་འབྲེལ་བ་ཟབ་ནས་དེ་མོ་ཟེར། ཁ་མང་བར་གྱི་ཆེ་བ་ཆོས་འཕེལ་དོན་གྲུབ། གང་འདུལ་ས་ཆ་ཧོར་ཚང་དུ། གང་འདུལ་ས་ཆ་ཧོར་ཚང་དུ་ཡབ་པདྨ་ཚེ་རིང་། ཡུམ་དཀར་མོ་སྐྱིད་གཉིས་ཀྱི་སྲས་སུ་མེ་སྦྲུལ་ལ་འཁྲུངས། ད་གང་འདུལ་ས་ཆ་ན་ཧོར་ཚང་ཟེར་གྱི་དེ་མོ་བཟོ་བཏང་ཟིག་པ། དགུང་ལོ་8པ་ལ་དགེ་ལེགས་ཆོས་འཕེལ་ལས་རབ་ཏུ་བྱུང་། སློབ་དཔོན་ངག་དབང་དགེ་ལེགས་ལས་དགེ་ཚུལ་བསྒྲུབས། 11པ་ལ་བྱ་ཁྱུང་ཆོས་གྲྭར་བཞུགས། པོ་ཏི་ལྔ་ལ་སློབ་གཉེར་མཐར་ཕྱིན། 21པ་ལ་ཆུ་བཟང་སྐུ་གོང་མ་ལས་བསྙེན་པར་རྫོགས། 33པ་ལ་གླིང་བསྲེ། 47པ་ལ་གཞུང་ལས་བ། དེ་ནས་རྒྱུད་བླ་གཉིས་ལ་རིམ་ཕེབས་ཀྱིས་62པ་མེ་བྱ་ལ་ཁྲིར་ཕེབས། 65ལ་ཟུར་བཞུགས་ཀྱིས་ཐུགས་དམ་གོང་འཕེལ་ངོས་ས་བྱ་དོན་བཞི་བའོ། ཁྲི་དམར་སྤྲུལ་སྐུ་ཡེ་ཤེས་བསྟན་འཛིན། དགེ་རྒྱས་བེ་ཇར་ཡང་རྒྱལ་མཚན། ཡུམ་མགོན་མོ་སྐྱིད་གཉིས་ལ་ཤིང་སྟག་ལོ་འཁྲུངས། དགུང་ལོ་7པ་ལ་མཁན་པོ་ཡེ་ཤེས་དར་རྒྱས་ལས་རབ་ཏུ་བྱུང་། 10པ་ལ་བ་ཡན་སྟོན་ཐིའི་དགོན་དུ་ཕེབས། འདོན་ཆོས་སྦྱངས། 15པ་ལ་བྱ་ཁྱུང་ཆོས་གྲྭར་བཞུགས། དཔོན་སློབ་ཆོས་འཕེལ་དོན་གྲུབ་ལ་བསྟེན། གཞུང་གསར་བར་དུ་ཐུགས་གཉེར། 20པ་ཆུ་བྱ་ལ་དབུས་སུ་ཕེབས་ཏེ་སེར་བྱེས་སུ་སློབ་གཉེར་མཐར་ཕྱིན། མཚན་རྟགས་མཛད། པཎ་ཆེན་རིན་པོ་ཆེ་ལ་བསྙེན་རྫོགས་ཞུས། རང་ཡུལ་དུ་བྱོན། 30འི་ཐོག་ལ་གཞུང་ལས་བ་ལོ་མང་མཛད། 40པ་ལ་དུས་འཁོར་བླ་མ་གནང་། གྲྭ་ཁང་ཞིག་གསོ་སོགས་ལོ་ཤས་འཛིན་སྐྱོང་ལ། 47པ་ལྕགས་བྱི་ལ་ཁྲིར་ཕེབས། ཆོས་སྲིད་གང་ཐད་ནས་ལེགས་ལམ་མཛད། ཟུར་བཞུགས་ཀྱིས་གསེར་ཁང་མཆོག་གི་ཞབས་ལ་གཏུགས། འདི་བ་ལུགས་གཉིས་ཀྱི་མཁྱེན་རྒྱ་ཆེ་ཞིང་། ཐུགས་བསྐྱེད་བཟང་བ་བཅས་བྱ་ཁྱུང་རང་ན་རང་དུ་བཞུགས་ན་ཕན་ཐོགས་ཆེ་ཡང་སྒྲུབ་པ་ལ་གཞོན་འདུན་སོགས་གང་ཅིའི་རྐྱེན་གྱིས་ཀམ་མདོག་གདོང་དམར་ནས་རི་ཁྲོད་དུ་བཞུགས། ཉམས་བཞེས་ཕུལ་ཕྱིན་གྱིས་ས་བྱ་56པ་ཡིན་ཟེར། ད་སྤྱིར་གི་འདི་བ་བྱ་ཁྱུང་ནས་བཞུགས་རྒྱུ་ན་ཕན་ཐོགས་ཆེ་ནས་དེ་མོ་ཟིག་འགོ་གི། ད་རི་ཁྲོད་ད་ཕེབས་རྒྱུ་དེ་ཐུགས་འདུན་ཡོད་དེ། ད་ཡི་ད་མཐར་ང་ཀམ་མདོག་གདོང་དམར་ན་ཟེར་ས་བོ། འདི་གི་བཞུགས་འདུག་གི་ཟེར་གོ་ནོ་དེ་མོ་ཟིག་གི་ཐ་སོང་འདི་རྩོམ་དུས་དེ་ཡིན་གོ། མགོན་ཐང་ཞབས་དྲུང་བློ་བཟང་ཡོན་ཏན་གཅན་ཚའི་ས་ཨ་འདར་ཆ་ཀན་གྲོང་དུ། ཨ་རྒྱ་ནང་སོའི་བརྒྱུད་པ་ཡབ་དཔོན་པོ་བློ་བཟང་རབ་བརྟན། ཡུམ་ལྷ་རིའི་སྲས་སུ་ཆུ་སྤྲེལ་ལ་འཁྲུངས། འདི་བའི་གོང་མ་མགོན་ཚང་བཀའ་བཅུ་ངག་དབང་ཚུལ་ཁྲིམས་ཞེས་པ་བྱ་ཁྱུང་གི་དགེ་བཤེས་ཆེ་ཁག་ཚེ་དང་སྒྲུབ་པ་སྙོམས་པ་ཞིག་ཡིན་འདུག། དགུང་ལོ་7པ་ལ་མཁན་ཟུར་བདེ་ཡངས་པ་ལས་རབ་ཏུ་བྱུང་། 13པ་ལ་བྱ་ཁྱུང་ཆོས་གྲྭར་ལོ་ཤས་སློབ་གཉེར་དང་རྒྱུད་དུ་ཡང་ཕེབས། 29པ་ལ་བླ་མ་དབུ་མཛད། 31པ་ལ་རྒྱུད་པའི་བླ་མ། 34པ་ཤིང་སྦྲུལ་ལ་མཁན་པོར་ཕེབས། སྐུ་གནས་སོགས་གང་ངོས་ནས་གཞོན་ཡང་། རྟ་བསྒྲིགས་ཀྱི་རོ་ཟེར་ལོགས་གཅིག་ནས་དགོངས་པ་ཞུས། ད་ལྟ་38པ་ལ་སླེབས། ཁ་མང་བར་གྱི་སྐལ་བཟང་ལེགས་བཤད་ཀ་མདོ་ཐང་ཞང་ལ་ཁ་ཞེས་པར་ཡབ་སི་ཐར། ཡུམ་ཚེ་རིང་མོ་གཉིས་ཀྱི་སྲས་སུ་ཆུ་བྱི་ལོར་འཁྲུངས། དགུང་ལོ་7པར་སྐྱིད་ལ་དགོན་དུ་རང་གི་ཁུ་བོ་མཁན་པོ་ཡེ་ཤེས་སྐལ་བཟང་ལས་རབ་ཏུ་བྱུང་། དགུ་ལ་བྱ་ཁྱུང་དུ་ཕེབས། ཀློག་འདོན་སྦྱངས། 13པ་ལ་ཆོས་གྲྭར་ཞུགས། 15ལ་མཁན་པོ་ངག་དབང་བསོད་ནམས་ལས་དགེ་ཚུལ་དང་། 22ལ་མཁན་པོ་ངག་དབང་འོད་ཟེར་ལས་བསྙེན་རྫོགས་བསྒྲུབས། བརྒྱུད་པ་མཁན་པོ་ཡེ་ཤེས་སྐལ་བཟང་གི་བཀའ་བཞིན། 23པ་ཤིང་ཁྱི་ལ་དབུས་སུ་བྱོན། སེ་ར་བསམ་བློར་བཞུགས། བོད་དུ་ལྔ་ལ་ཡང་བསྐྱར་སློབ་གཉེར་རྣམ་སྨིན། 39པ་ལྕགས་སྟག་ལ་གླིང་བསྲེ་མཛད། སློབ་གཉེར་བཟང་བའི་གྲགས་པ་བྱུང་། 49ལ་ཡུལ་དུ་ཕེབས། བྱ་ཁྱུང་རྒྱུད་གྲྭ་འགྲིམས། 51པ་ལ་བླ་མ་དབུ་མཛད། 54བ་ལ་རྒྱུད་གྲྭར། 55བ་མེ་རྟ་ལ་མཁན་ཁྲིར་ཕེབས། ས་བྱ་ལ་ཟུར་བཞུགས་མཛད་པར་དགུང་ལོ་58ཕེབས། སྐུ་འབུམ་ཁྲི་པ་ཆེ་ཤོས་མཁན་པོ་རེ་གསུམ་པ་ས་བྱ་ལ་ཁྲིར་ཕེབས། ལྕགས་ཁྱིར་ཟུར་དུ་བཞུགས། མཁན་པོ་སྐལ་བཟང་ནོར་བུ་ནི་ཚ་ཕུག་སྐད་སྒྱུར་ཡུམ་འབུམ་མེ་དང་ཡུམ་འོ་ཅོག་སྐྱིད་ཀྱི་སྲས་སུ་ལྕགས་གླང་ལོར་འཁྲུངས། བདུན་པ་ལ་མཚེར་མོ་ཆེར་མདོ་བ་ཆོས་རྗེའི་དྲུང་ནས་རབ་ཏུ་བྱུང་། དགུ་པ་བྱ་ཁྱུང་དུ་ཕེབས། མཁན་པོ་ངག་དབང་འོད་ཟེར་སོགས་གཏུགས། སློབ་གཉེར་ལ་མཚན་རྟགས་གནང་། 61པ་ལ་གཞུང་ལས་པ། 65བ་ལ་བླ་མ་དབུ་མཛད། 66པ་ལ་རྒྱུད་གྲྭ། 70པ་ལ་ལྕགས་ཁྱི་ལ་ཁྲིར་བཞུགས་ཏེ་གདན་ས་སྐྱོང་བཞིན་པའི་སྐབས་སོ་ཟེར་གོ། ད་འདི་རྩོམ་གི་འདུག་དུས་མཁན་པོ་སྐལ་བཟང་ནོར་བུ་ཟེར་རྒྱུ་འདི་ཁྲི་ཡིན་ནི་ཐད་སོ་དུ་ཡིན་གོ། རྒྱུད་པ་གྲྭ་ཚང་ནི་རྒྱུད་སྨད་སྔགས་རམས་པ་བཀྲ་ཤིས་རྒྱ་ནག་ནས་ཡར་འཁོར་དུ་རྒྱལ་བ་སྐལ་བཟང་རྒྱ་མཚོ་ཁྲི་ངག་དབང་མཆོག་ལྡན་ལ་མོ་ཆོས་སྐྱོང་བཅས་ལ་ལུང་བསྟན་ཞུས་ཏེ། རབ་བྱུང་13པའི་མེ་ཡོས་ལ་གསར་དུ་བཙུགས། ཐོག་མར་མཁན་པོ་ལས་ཐོག་པ་ངག་དབང་དོན་གྲུབ་པས་འཆད་ཉན་བསྐྱངས། ས་འབྲུག་ལ་རྩ་བ་བློ་བཟང་རྒྱལ་མཚན་མཁན་པོར་བསྐོས་པས་ལྕགས་འབྲུག་བར་དུ་བསྐྱངས། དེ་ནས་རིམ་པ་བཞིན་རྭ་དགེ་བཤེས། བཀའ་བཅུ་བློ་བཟང་དོན་ལྷུན་གྲུབ། མདོ་བ་བཀའ་བཅུ་ངག་དབང་བཟང་པོ། གདུང་རྒྱུད་ཞབས་དྲུང་བློ་བཟང་ཆོས་གྲགས། མདོ་བའི་དཔོན་ཆུང་ངག་དབང་བསྟན་འཕེལ། རྩ་བ་ཆུང་བ་ངག་དབང་དགེ་ལེགས། སྟག་ལུང་བ་འཇམ་དབྱངས་གྲགས་པ། གདོང་ངའི་དགེ་འདུན་ཆོས་འཕེལ། གཅན་ཚའི་ལྷ་རམས་པ་སྦྱིན་པ་ཀུན་བཟང་། མདོ་བའི་ལྷ་རམས་པ་ངག་དབང་བསོད་ནམས། མདོ་བའི་དཔོན་ཆུང་ངག་དབང་བསྟན་འཛིན། མདོ་བའི་དགེ་བཤེས་གྲགས་པ་རྒྱལ་མཚན། བའི་ཐང་ཞབས་དྲུང་ཡེ་ཤེས་དར་རྒྱས། མདོ་བ་སྒར་བའི་ཞབས་དྲུང་བློ་བཟང་དབང་ཕྱུག་བ་ཡན་དགེ་བཤེས་ཡེ་ཤེས་ཤེས་རབ། མཚོ་སྔོན་ཇི་ནང་དགེ་བཤེས་ངག་དབང་སྙན་གྲགས། ཀ་མདོའི་དགེ་བཤེས་ཡེ་ཤེས་སྐལ་བཟང་། ཁ་མང་བར་གྱི་ཆོས་འཕེལ་དོན་གྲུབ། མཁར་ནང་ཞབས་དྲུང་འཕྲིན་ལས་དར་རྒྱས། མགོན་ཚང་ཞབས་དྲུང་བློ་བཟང་ཡོན་ཏན། ཀ་མདོའི་སེ་རའི་དགེ་བཤེས་སྐལ་བཟང་ལེགས་བཤད། ཚ་ཕུག་དཔོན་སློབ་སྐལ་བཟང་ནོར་བུ། མཚོ་སྔོན་པ་ར་ཚ་ཞབས་དྲུང་བློ་བཟང་དཔལ་ལྡན་རྒྱ་མཚོ་ལྕགས་ཁྱིར་ཁྲིར་བཞུགས་ཟེར་གོ་གི། ད་ག་ད་དུས་འཁོར་གྲྭ་ཚང་། དུས་འཁོར་གྲྭ་ཚང་ནི་ཟན་དྲོན་ཕྱག་ཐོ་ཐར་ཆོས་རྗེ་རབ་འབྱམས་པ་དར་རྒྱས་རྒྱ་མཚོས་སྦྱིན་བདག་བྱས། ཟི་ན་ཚུལ་ཁྲིམས་དར་རྒྱས་མཁན་པོར་བཞུགས་ཐོག་རབ་བྱུང་13པའི་མེ་སྦྲུལ་ལ་དང་པོར་སྨན་པ་གྲྭ་ཚང་བཙུགས། བླ་མ་བདེ་ཡངས་ཞབས་དྲུང་བློ་བཟང་ནོར་བུ་འཁོད། ཀ་ཕུག་ཞབས་དྲུང་བློ་བཟང་དོན་གྲུབ་དུས་སྔར་གྱི་སྦྱིན་བདག་གིས་ཞུས་ཏེ་དུས་འཁོར་གྲྭ་ཚང་དུ་བསྒྱུར། དེ་ནས་རིམ་པར་དགེ་བའི་བཤེས་གཉེན་གྲགས་པ་རྒྱལ་མཚན། ཁ་ར་ཞབས་དྲུང་ངག་དབང་འོད་ཟེར། མདོ་བ་དཔོན་སློབ་ངག་དབང་བཟང་པོ། སྤྲུལ་སྐུ་འཇམ་དབྱངས་བསྟན་འཛིན། བདུད་རྩིའི་དགེ་བཤེས་ངག་དབང་འོད་ཟེར། གཞུང་ཆེན་རབ་འབྱམས་པ་འཇམ་དབྱངས་ཚུལ་ཁྲིམས། སྣ་གཅིག་བཀའ་བཅུ་ངག་དབང་བསོད་ནམས། མདོ་བའི་ཞིང་ངོ་སྐུའི་ཞབས་དྲུང་ངག་དབང་ཆོས་གྲགས། ཁྲི་དམར་ཞབས་དྲུང་ཡེ་ཤེས་བསྟན་འཛིན། ཨ་འཛི་ཞབས་དྲུང་བློ་བཟང་སྙན་གྲགས། ར་ཚ་སྤྲུལ་སྐུ་བློ་བཟང་དཔལ་ལྡན་རྒྱ་མཚོ། གདུང་རྒྱུད་ཞབས་དྲུང་སྐལ་ལྡན་ཆོས་གྲགས། ད་ལྟ་ཅོག་ཙེ་བཀའ་བཅུ་ངག་དབང་འཇམ་དབྱངས་བཞུགས། ཆུ་བཟང་བའི་གདན་རབས་དང་། ཀླུ་འབུམ་པའི་གདན་རབས་གཉིས་སུ། བརྒྱད་པ་གསེར་ཁང་བ་བློ་གྲོས་རྒྱ་མཚོ་ཨ་གྲོ་བར་ངོས་བཟུང་ཡང་སྔར་བཤད་པ་དེ་རྒྱལ་བ་དགེ་འདུན་རྒྱ་མཚོའི་གསུང་དུ་མདོ་སྨད་པ་ཤེས་རབ་རྒྱལ་མཚན་ཞེས་དང་སྐལ་བཟང་རྒྱ་མཚོའི་གསུང་དང་ཡང་མཐུན་ཟེར་གོ་གི། ད་འདི་གི་ཆུ་བོའི་ད་རུང་མ་རིག་ནི་ཟིག་ཆུ་བཟང་གདན་རབས་ཟེར་རྒྱུ་ཟིག་ཡོད་གོ་གི། དེ་གི་ཀླུ་འབུམ་པའི་གདན་རབས་ཟེར་གོ་དོན་འདི་འཇུ་ནང་ངག་དབང་སྙན་གྲགས་གི་གདན་རབས་དེ་རེད། དེ་གཉིས་ཀ་གི་ད་གི་འདི་ཟེར་གོ་གི། རྒྱལ་བ་སྐལ་བཟང་བའི་གསུང་དང་ཡང་མཐུན། ཨ་གྲོ་བའི་དགེ་འདུན་རྒྱ་མཚོའི་ཞབས་ཟིན་པ་ལ་རྩོད་པ་མེད། གསེར་ཁང་བའི་རྗེས་ལ་བྱམས་གླིང་བ་བསྟན་པ་རིན་ཆེན་གྱིས་རབ་བྱུང་10པའི་མཇུག་ཆུ་ཕག་ལ་མཚན་ཉིད་བཙུགས་པར་བཤད་པ་བྱས་ཀྱང་དུས་ཚོད་རགས་ཙམ་ཤེས། གང་ལྟར་ཨ་གྲོ་བའི་སྐུ་གདུང་ལ་དེང་སང་གསེར་གདུང་ཆུང་བ་ཟེར། ཀླུ་འབུམ་པས། ཀླུ་འབུམ་པ་ཟེར་གོ་ནོ་འཇུ་ནང་ངག་དབང་སྙན་གྲགས། ཇོ་བོ་རྗེ་འཁྲུངས་ནས་ལོ་328། རབ་བྱུང་5པའི་ས་བྱ་ལ་ཆོས་རྗེ་དོན་རིན་པ་འཁྲུངས། ཉིད་ཀྱི་41པ་རབ་བྱུང་6པའི་ས་གླང་ལ་བྱ་ཁྱུང་བཏབ། 49པ་མེ་བྱ་ལ་རྗེ་བདག་ཉིད་ཆེན་པོ་འཁྲུངས། རྗེ་29། ཉིད་ཀྱི་7པ་རབ་བྱུང་6པའི་ཤིང་གླང་ལ་གཤེགས། དེ་ནས་ཆོས་རྗེ་འཁྲུངས་ལོ་ནས་རབ་བྱུང་14པའི་ས་ཕག་བར་ལོ་131། བྱ་ཁྱུང་དགོན་བཏབ་ནས་491། གཤེགས་ནས་454ཡིན་ཟེར་སྣང་། དེ་བཞིན་བརྩིས་ན། འཁྲུངས་ནས་60 སྐོར་དགུ་སོང་བས་541། བྱ་ཁྱུང་བཏབ་ནས་ལོ་501། གཤེགས་ནས་464པ་རབ་བྱུང་14པའི་ས་བྱ་འདི་ཡིན་འདུག་པས། ཡུལ་མདོ་སྨད་ཀྱི་ཆོས་སྡེ་ཀུན་གྱི་ཕྱི་མོར་གྱུར་པ་ཡིན་ནོ་ཟེར་གོ། ད་ག་ད་དེང་སང་དེ་རེད། ཐམ་གོང་ནས་བཤད་ནོ་བཞིན་དུ། ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་བྱ་ཁྱུང་གདན་རབས་ཡོད་ནི་རེད་གོ་ག། སྔ་ན་ཁོང་རིགས་ད་གི་ཆོས་སྒོ་ཕྱེས་མ་དེ་དེ་གདན་རབས་སྔ་མ་ཚོ་འཇིག་སོང་ཟིག། ཁྱེད་ཀྱི་བྱ་ཁྱུང་གདན་རབས་ཟིག་གསུང་དགོ་གི་ཟེར། ད་ཨ་ཆུ་ཨ་ལགས་ཚེ་ཏན་ཞབས་དྲུང་ཚང་གི་གསུང་འབུམ་ན་ཡོད་ནོ་དེ་རེད། བྱ་ཁྱུང་ཐེག་ཆེན་ཡོན་ཏན་དར་རྒྱས་གླིང་གི་གདན་རབས་ཟེར་དེ་མོ་ཟིག་བརྩམས་མོ་ནོ་དེ་རེད། ད་ག་ད། རྟེན་གྱི་གཙོ་བོ་ལ་གསེར་གདུང་ཁང་དུ་སྔར་ཆོས་རྗེ་སྐུ་གདུང་རི་བོ་ནང་བཞུགས་ཀྱི་འབུམ་བདག་ཆེན་བཞེངས་པར་ཡོད་པ། རབ་བྱུང་12པའི་ཆུ་ལུག་ལ་རྒྱལ་བ་བསོད་ནམས་རྒྱ་མཚོ་གནས་འདིར་ཕེབས་སྐབས་གཞན་ལ་དགེ་བསྐུལ་དང་ཉིད་ཀྱི་གསེར་ཕོར་མཆིས་པ་གནང་སྟེ་ཞབས་བཀོད་མཛད་པ་བཞིན། གདན་ས་བ་སོགས་ཀྱིས་ཐུགས་ཁུར་ཆེ་བཞེས་ཀྱིས། རྨང་གི་ས་ལ་བཙུགས་པའི་མཆོད་རྟེན་བཞེངས་པ་གསེར་ཟངས་ཀྱི་བསྟན་པ་སོགས་བཀའ་དྲིན་ཆེ་བ་བྱུང་བས། རྒྱལ་བའི་ཡར་སྐྱོབ་དོན་གྲུབ་རིན་ཆེན་གང་། རྒྱལ་བའི་དབང་བོ་བློ་བཟང་གྲགས་པའི་དཔལ། རྒྱལ་བའི་སྲས་པོ་སྲས་མཆོག་བསོད་ནམས་རྒྱ་མཚོའི་སྡེ། རྒྱལ་བ་ཡབ་སྲས་གསུམ་ལ་གསོལ་བ་འདེབས་ཞེས་ སེར་སྐྱ་ཚང་མ་འདོན་པའི་སྲོལ་ལྟར་དེང་སང་ཡང་ས་ག་ཟླ་བ་སོགས་སུ་རོ་ཤིན་ཏུ་ཞིམ་པའི་བདུད་རྩི་མྱོང་རྒྱུ་ཡོད་པ་འབབ་ཞིང་། དེའི་རྟགས་སུ་མཆོད་རྟེན་གྱི་གསེར་མདོག་དམར་བོར་འགྱུར་བ་དང་། དྲི་ཞིམ་གྱིས་དགོན་པའི་གླིང་ཁྱབ་པ་མཐུན་སྣང་དུ་གྲུབ་པའི་ཐུགས་འགན་གྱིས། རྒྱལ་བ་གཉིས་པའི་ཡོངས་སུ་འཛིན་པ་མཆོག་དོན་གྲུབ་རིན་ཆེན་ཞེས་གྲགས་མ་འོངས་དུས་རྔ་སྒྲ་སྒྲོག་པའི་ཞིང་དུ་འཚང་རྒྱ་བ། དེ་ཡི་རིང་བསྲེལ་མཆོད་རྟེན་མཇལ་ལགས་སམ། བྱིན་རླབས་ཕུང་བོར་སྤུངས་པའི་རྟེན་དེ་ལ། བསྟན་པ་དར་ཞིང་འཇིག་རྟེན་བདེ་བ་ཡི། དགེ་བའི་ལྟས་སུ་དུས་ཚེས་བཟང་བོ་ལ། བདུད་རྩི་འབབ་པ་ལྗགས་ཀྱིས་མྱང་ལགས་སམ་ཞེས་གསུངས་སོ། དེའི་མདུན་དུ་བཞུགས་ཁང་ཤེལ་སྒོ་ཅན་གྱི་ནང་དུ་ལོ་ཀེ་ཤྭ་རའི་སྣང་བརྙན་གསུང་བྱོན་མ་འདི་ནི་འཕགས་ཡུལ་ནས་ཕེབས་ཏེ། སྤུ་རངས་བཞི་སྡེ་གཙུག་ལག་ཁང་གི་རྟེན་གཙོར་བཞུགས་པ་བཞི་སྡེ་གདུང་རྒྱུད་རྫོགས་པར་བརྟེན་དེའི་རྟེན་གསུམ་རྣམས་གཞུང་བཞེས་བྱས། སྐུ་འདི་སྒར་དཔོན་དུས་ཆེན་བ་ཐུར་གྱིས་དད་རྟེན་དུ་བླངས། ཁྲི་ཆེན་ངག་དབང་མཆོག་ལྡན་ཐོ་ལང་མཁན་པོར་བཞུགས་སྐབས་བླུས་ཏེ་ཐུགས་དམ་རྟེན་མཛད། སླར་སངས་རྒྱས་ཆོས་འཕེལ་དང་ཇོ་བོ་རྗེ་གདུང་རུས་མངའ་རིས་སྟོད་དུ་འཆར་བ་སོགས་ནང་བཞུགས་སུ་ཕུལ་བའི་བྱིན་ཅན། ས་སྐྱ་གྲགས་པ་རྒྱལ་མཚན་གྱི་ཐུགས་དམ་རྟེན་ཐུབ་དབང་གྲོང་ཁྱེར་མ། དཔལ་ཆུ་མཁན་པོ་ཧུ་ཐོག་ཐུས་ཕུལ་བ་གཉིས་དགོན་སྡེའི་རྟེན་གཙོར་སྦྱོར་འཇགས་གནང་། གཡས་སུ་ཁྲི་ངག་དབང་སྙན་གྲགས་ཀྱི་ཕྱག་མཛོད་བྱ་ཁྱུང་བའི་གདན་ཞུས་རྗེའི་སྣང་བརྙན་ཁྱད་འཕགས། དབུས་སྟེང་དུ་ཁྲི་ཆེན་ངག་དབང་མཆོག་ལྡན་དགའ་ལྡན་ཁྲི་པའི་སྐབས་བཞེས་པའི་གདུགས། གཡོན་དུ་ཁྲི་ངག་དབང་ཆོས་གྲགས་ཀྱིས་གནང་བའི་ཇོ་བོ། ཆོས་རྗེ་དོན་རིན་པ་དང་རྗེ་རིན་པོ་ཆེ་རྣམ་གཉིས་ཀྱི་སྐུ་བརྙན་རྒྱ་ནག་ལི་མ་སོགས་དང་། དཔོན་སློབ་གསེར་ཁང་བས་གནང་བའི་ཐུབ་པ་གྲོང་ཁྱེར་མ་ལོ་རྒྱུས་ཅན། གསང་འདུས་འཇམ་རྡོར་སྨན་སྐུ། བདེ་ཁང་བའི་སྐུ་གདུང་འཇིགས་བྱེད་13མའི་བློས་བསླངས། ཙན་དན་གྱི་བདེ་མཆོག་ལྷ་ལྔའི་བློས་བསླངས། སྐུ་རྒྱབ་འཁོར་མར་རྒྱུད་སྨད་སྔགས་རམས་པ་ངག་དབང་བཀྲ་ཤིས་ཀྱིས་རྒྱ་ནག་ནས་སྤྱན་དྲངས་པའི་བཀའ་བསྟན། ཐོས་དུང་ཀླུ་སྐྱབས་ཀྱིས། ཁར་སང་གི་ད་གི་ལུས་ཐུགས་སུ་ཅན་པོ་དེ་རེད། ཀླུ་སྐྱབས་ཀྱིས་ཕུལ་བའི་གསེར་དངུལ་གྱིས་བཞེངས་པའི་བཀའ་འགྱུར། སྟག་ལོའི་ཐུགས་དམ་གྱི་ཡུམ། བདུད་རྩིའི་བྱམས་ཁང་བྱམས་མགོན་འཇམ་དབྱངས་སྤྱན་རས་གཟིགས། ཆོས་རྗེ་དོན་རིན་པ་རྗེའི་སྐུ་ཨ་ར་པ་ཙའི་ལྷ་ཁང་དུ་རྗེ་བདག་ཉིད་ཆེན་པོའི་འཇམ་དབྱངས་སྒྲུབ་པའི་གཟིམ་སྤྱིལ་སྙིང་པོར་བྱས་ནས་བཞེངས་པའི་མཆོད་རྟེན། མདོ་བ་ཞབས་དྲུང་སེང་ཁྲོམ་པ་ཆོས་རྗེ་དར་རྒྱས་རྒྱ་མཚོ་གཉིས་ཀྱིས་དངུལ་གྱིས་བཏུམས་པའི་སྒོ་ཁྱིམ་དུ་ཙན་དན་གྱི་འཇམ་དབྱངས་དང་རྗེའི་གསེར་སྐུ། མདུན་ངོས་སུ་རྗེ་བླ་མ་དགུང་ལོ་གསུམ་པ་བཞི་བ་བརྒྱད་པ་རྣམས་ཀྱི་སྣང་བརྙན་གསུམ་དང་རྒྱལ་བ་སེང་གེའི་ང་རོ། སྒོའི་སྟེང་ན་སྔར་གྱི་གཟིམ་སྤྱིལ། གདུང་མདོག་མ་འགྱུར་བ། སྟེང་དུ་ཨ་ར་པ་ཙའི་ཡིག་འབྲུ་རང་བྱོན་དངོས་སུ་སྣང་ཟེར་གོ། ད་ལྟ་བྱ་ཁྱུང་ཨ་ར་པ་ཙའི་ད་གི་ཆུ་བོ་ད་གི་འཇམ་དབྱངས་ལྷ་ཁང་། དེའི་ད་གི་རྒྱུ་མཚན་དེ་ད་འདི་ཁ་ཚང་ཆུ་བོ་ངི་ན་དུས་འགྱུར་སླར་གསོ་འཇིག་སོང་ནི་འཇིག་སོང་བའི་ཕྱིར་ར་སླར་གསོ་ཡིན་ནི། སླར་གསོ་ཡི་ཨ་ལ་ཤར་གདོང་སང་གི་སླར་གསོ་ཡི། བྱ་ཁྱུང་ཨ་ར་པ་ཙའི་སྒྲུབ་ཁང་གི་དཀར་ཆག་ཟེར་རྒྱུ་ཟིག་ཤར་གདོང་གསུང་འབུམ་ན་ཡོད་ནོ་དེ་རེད། དེའི་རྫ་ནས་འདྲེ་དེང་སང་གི་ད་ཆུ། དེང་སང་ར་དུས་ལ་མ་དག་ཧར་ཅིག་ཆགས་མེད་ནི་འདྲ་ཟིག་ཡང་། དེ་ཡི་རྒྱབ་ལ་ཟིག་ཁམས་ཚ་གི། དེ་མོ་ཟིག་གི་ད་བྱ་ཁྱུང་ད་གི་འདི་ཨ་ར་པ་ཙའི་སྒྲུབ་ཁང་འདི་གསེར་གདུང་བཞག་དེ་ཡིན་ནི་རེད། དེ་མོ་ཟིག་ད་ག་ད་བྱམས་པ་ཕྱག་གཟིགས་ཀྱི་ལྷ་ཁང་ན་བྱམས་མགོན་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་གཙོ་འཁོར། དེ་གཡས་སུ་བདེ་བ་ཆོས་རྗེའི་སྒྲུབ་ཁང་བྲག་ཕུག་ཟེར་གོ་གི། འདི་དེང་སང་ཡོད་གི། ད་ཕྱིར་ར་གསར་བཞེངས་ཡིན་ནོ་ཡོད་གི། གསེར་གདུང་ཆུང་བའི་ལྷ་ཁང་དུ་ཨ་ཀྲུག་གསེར་གདུང་། ད་ཨ་ཀྲུག་གསེར་གདུང་བ་གསེར་གདུང་ཆུང་བ་ཟེར་ར་ཟེར་ཐམ་གོང་ནས་ཡོད་ནོ་དེར། གཙང་བ་ཆོས་རྗེ་གྲགས་པ་རྒྱལ་མཚན་གྱི་སྐུ་ཏོག་སོགས་གདུང་རྟེན་ཁ་ཤས། ཇོ་སྐུ་བྱམས་འཇམ་དབྱངས་ཀྱི་སྒྲོལ་དཀར་ལྷ་ཁང་། ནོར་རྒྱུན་མ་ཡབ་ཡུམ། ཨ་རྒྱ་ནང་སོས་བཞེངས་པའི་བྱམས་པ། གསེར་ཁྲི་ཁང་དུ་ཆོས་རྗེ་དོན་གྲུབ་རིན་ཆེན། རྒྱལ་བ་བསོད་ནམས་རྒྱ་མཚོ། རྗེ་བཙུན་དམ་པ་གསུམ་གྱི་བཞུགས་ཁྲི་བྱིན་ཅན། དེར་སྤྱན་རས་གཟིགས་ཀིར་ཤི་ཧན་གྱི་ཁྲབ་དང་རལ་གྲི་སོགས་ཡོད་ཟེར་གོ་གི། ད་ཀིར་ཤི་བསྟན་འཛིན་ཆོས་རྒྱལ་གྱི་ཁྲབ་དང་རལ་གྲི་དེ་སོགས་ངེས་ཡིན་གྱི་ན་འདི་ན་ཡོད་གི། དེའི་གཡས་སུ་སྡེ་པ་ཆོས་རྗེ་བསྟན་འཛིན་བློ་བཟང་རྒྱ་མཚོ་ཡུན་རིང་བཞུགས། མི་མ་ཡིན་འགའ་ཞིག་བཏུལ། 238པ་ལྕགས་རྟ་ལོ་བྱམས་མགོན་བཟང་པོའི་བཞུགས་སྟངས་ཅན་གྱི་ལྷ་ཁང་གཅིག་བཞེངས། ཆོས་སྐྱོང་བག་རྩེ་ལ་གཏད་དེ་མགོན་ཁང་དང་སྟག་གཏོར་བཙུགས། ར་ལོ་སྤྲུལ་སྐུ་བློ་བཟང་བསམ་གྲུབ་ཁྲིའི་སྐབས་ཞིག་གསོ་མཛད་པར་སྟག་གཏོར་གྱི་སྒྲོམ་གཞི་བྱས་པའི་ཤིང་ཁྲག་ཤོར་བ་སོགས་ཤིན་ཏུ་སྙན་པར་གྲགས། འདི་འགའ་ཞིག་གིས་སྐུ་གདུང་ལྷ་ཁང་དུ་བཞུགས་ཀྱང་ཟེར། ཡང་དེ་ཉིད་ཀྱི་སྟག་རྩེ་ལྷ་ཁང་དུ་དབྱེན་འདུམ་མཆོད་རྟེན་དགེ་འདུན་གྱི་དབྱེན་ཟེར་ཞིང་ཐུགས་མཐུན་འཕེལ་རྒྱས་ཀྱི་དཔེ་ཚིག་གཅིག་པ་བཞེངས། སྐུ་མཆེད་སྡེ་པ་ཡིད་བཞིན་པ་སོགས་གཙང་བས་གཙོས་པའི་ཨ་མདོར་ཕེབས་པ། བལ་ཡུལ་རྩྭ་མཛོད་ཐང་སོགས་སུ་གཞི་ཕབ་ནས་རེ་ཞིག་བཞུགས་གནང་། སྔར་གྱི་སྤྲེའུ་གཉའ་ས་གཡང་ཁུག་ཏུ་ཆོས་རྗེ་དོན་རིན་པ་རང་གིས་བཞེངས་པའི་ལྷ་ཁང་ཆེན་མོའི་ནང་དུ་རྒྱལ་བ་རིགས་ལྔ་རྡོ་རྗེ་ཕག་མོ་རང་བྱོན། ཐུའུ་བཀྭན་རིན་པོ་ཆེ་མཆོད་མཇལ་ཞིག་ལ་ཕེབས་སྐབས་སྐུ་འདི་ཤིན་ཏུ་ཟིལ་ཆེ་ཞིང་ལྡེམ་ལྡེམ་གཡོ་བ་ཞབས་ཕྱི་ཚོས་ཀྱང་མཐོང་ཞིང་རྗེ་དེ་ཉིད་ལ་གསུང་བྱོན་གནང་། འཁོར་དུ་སེམས་དཔའ་16གི་སྣང་བརྙན་མགོན་པོ་ལྷ་མོ་སྟེང་དུ་ལྷ་འདྲེའི་གནོད་འཚེ་ཞི་ཕྱིར་བཞེངས་པའི་སློབ་དཔོན་པདྨའི་སྐུ། འདུ་ཁང་ཆེན་མོར་རྗེ་གསེར་ཁང་བའི་སྦྱོར་འཇགས་ཀྱི་རྗེའི་སྐུ་སོགས་བྲིས་འབུར་གྱི་སྣང་བརྙན་མང་བོ། སྣར་ཐང་བཀའ་འགྱུར་ཚར་གཉིས། སྟེང་གི་གཙང་ཁང་དུ་དམ་ཅན་སྐུ་བརྙན། གཏེར་ནས་བཏོན་པའི་རྡོ་རྗེ། སྲུང་མ་འདི་རྣམས་གནས་འདིར་རང་བཞིན་གྱིས་འཁོར་ཞིང་འཕྲིན་ལས་སྒྲུབ་པའི་ལོ་རྒྱུས་མང་ཟེར། ད་འདི་ལྟ་གི་བྱ་ཁྱུང་གི་ཆུ་བོ་ལྟ་གི་འཇམ་དབྱངས་ལྷ་ཁང་འདི་གསེར་གྱི་རྒྱ་ཕིབས་དང་འདི་འཇོག་གི་འདུག་ནི་མྱིང་ང་ལྷ་རྩེ་སྐྱབས་མགོན་ཟེར་ནི་རེད། ད་ཆུ་བོ་ཡིན་ཀྱང་ཁམས་ཚ་གི་སྔོན་ཟིག་བླ་བྲང་གྲྭ་བ་ཡིན་གོ་གི། འཇིག་རྟེན་མྱིང་ང་བླ་བྲང་མང་ཚོགས་ཆུ་ན་ཡ་སོང་། རྫ་ནས་ཅིག་ཨ་མཆོག་མཚན་ཉིད་ཚ་དུ་ཚ་ཟིག་སོང་ན་ཨེ་ནི་དེ་རྫ་ཟིག་གི་ལྷ་རྩེ་སྐྱབས་མགོན་འདི་ཀོ་ཐུགས་ཐག་བཅད་དང་། ད་རྒྱ་ནང་ན་ཡ་མཚན་གི་སྦྱིན་བདག་ད་དུ་མང་ནི་རེད། ད་གི་སློབ་མ་ད་དུ་ར་མང་ནི་རེད། གསུང་འབུམ་ར་ཕལ་ཆེར་བོད་བཞི་ལྔ་ཟིག་ཡོད་པ། ད་འདི་མོ་ཟིག་གི་བོད་བཞི་ལྔ་ཟིག་ཡོད་པ། དེ་མོ་ཟིག་ཙམ་ནི་དེ་ད་འདི་ད་གི་བྱ་ཁྱུང་གི་འདི་ཨ་ར་པ་ཙི་ལྷ་ཁང་འདི་གསེར་གི་རྒྱ་ཕིབས་གི་ད་གི་ཐབས་ཇུས་དེ་ཡིན་ནི་རེད་དེང་སང་། ད་ཡང་ཅིག་ཞོར་ཅིག་ཨ་ཆུ་ཅིག་ཤི་སོང་ན་ཧྲ་ནི་དེ་མོ་ཟིག་རེད། རི་རྩེའི་ལྷ་ཁང་དུ་ཐུབ་པ་བདུད་འདུལ་གཙོ་འཁོར། རྒྱུད་ཁང་དུ་བདེ་གསང་འཇིགས་གསུམ་གྱི་བློས་བསླངས་རྒྱ་ནག་མ་དང་སངས་རྒྱས་སྟོང་སྐུ། དུས་འཁོར་གྲྭ་ཁང་། བདེ་བ་ཁང་གཉིས་སུ་རྟེན་མང་། རྒྱབ་རིའི་རྩེར་སེང་གེའི་སྒྲ་དང་བྱམས་དུམ་མ་དྲོས་ཀླུ་མ་དྲོས་པའི་ལྷ་ཁང་། ཆོས་ཁྲིའི་འོག་བྲག་དཀར་སྔགས་རམས་པའི་ཁྲམ་པ་ཟ་ལར་ནག་ཤང་གི་གཡང་གཞིའི་སྟེང་བཙུགས་པའི་སྲེག་གནོན་འབུམ་པ་ཟེར། ད་དེ་མི་ཟིན་སོགས་ཁྲམ་པ་ཟེར་གོ་ནོ་ཅིག་ཇག་པ་རྐུན་མ་དེ་མི་ཟ་ལར་ནག་ཤང་ཟེར་རྒྱུ་ཟིག་ཨ་ཆོ་གི་ད་འདི་ཡི་སྟེང་གི་དེ་བ་ཀ་བྱུང་ནན་སོགས་དེ་གཡང་གཞིའི་སྟེང་མཆོད་རྟེན་བཞེངས་དེ་མི་བཟོ་གོ་གི་ད། ད་རེས་གཡང་གཞིའི་སྟེང་བཙུགས་པའི་སྲེག་གནོན་འབུམ་པ་ཟེར། ད་ལྟ་ཨ་ཆོ་གི་ད་གི་འབུམ་པ་ཡིན་གྱི་ན་དེ་འབུམ་རེད་ཨ། དེ་མ་རེད། འདི་མན་ཆད་ཆེས་ངམ་གྲོགས་བྱས་འདུག་ཀྱང་དེ་ཡན་ལ་གནོད་པ་མི་སྲིད་སྣང་། མཁའ་འགྲོ་མ་བློ་བཟང་ཆོས་སྒྲོན་གྱིས་དགོན་པར་ཕན་གྲོགས་བཟང་བོ་མཛད། དེ་ལྟ་བུའི་ཆོས་སྡེ་ཆེན་པོ་འདི་གང་དུ་བཏབ་པའི་གནས་ནི། འབྲོག་རི་ཆེན་པོ་དགེ་ལྡན་དང་དབྱིབས་མཚུངས་ལ། ཆུ་དང་བུ་ཤིང་རྒྱང་རིང་ཞིང་། ལོག་འཚོས་དབེན་པའི་ཐ་མལ་བ་རང་ག་བའི་རྟེན་དཀའ་ཡང་། འདིར་བཞུགས་དགེ་འདུན་རྣམས་ཟང་ཟིང་གི་འདུ་ལོང་ལ་མི་དགྱེས་པ། འདོད་ཆུང་ཆོག་ཤེས་ཚུལ་གནས་བྱ་སྒྲུབ་ལ་བརྩོན་པ་གྲགས་ཆེན། གཞན་ལ་འགྲམ་ཆུ་མི་ལྡང་བའི་ཚུགས་ཐུབ་པ། གྲྭ་ཚང་དུ་བཙན་པོའི་བསྡུས་གྲྭ། ཁྱུང་སྤྲུལ་སྐུའི་སྐབས་དང་པོ། རྗེ་བཙུན་པའི་དབུ་མ། བདེ་ལེགས་པའི་འདུལ་བ། དྲུང་ཆེན་པའི་མཛོད་རྣམས་བརྩི་བཞག་ལ་གཏོང་། རྒྱུད་ཀྱི་འཆད་ཉན་སྨད་རྒྱུད་དཔེ་འགྲེལ་དང་། དུས་འཁོར་ལ་ཡང་འཆད་ཉན་ལེགས། དཔྱིད་ཆོས་དང་དབྱར་ཆོས་ཟླ་ཆོས་དབྱར་གནས་ཀྱི་རིང་ཆོས་ཐོག་སྟོན་ཆོས་དང་དགུན་ཆོས་གནས་15འི་ཆོས་ཐོག་བཞི་བ་དང་གཅིག་པའི་སྨོན་ལམ། ལྔ་མཆོད་དང་དགུ་གཏོར་ལོ་རྙིང་ལྕགས་མཁར་བཅས་ལ་འཆམ་སོགས་ཆོས་སྤྱོད་བྱ་བ་གང་ཐད་ནས་མཁས་པ་ཀུན་གྱིས་རྩོད་མེད་དུ་བསྔགས་པའི་གནས་དེ་ཐུའུ་བཀྭན་རིན་པོ་ཆེས་ཀྱང་དེ་ནས་དོན་མེད་སྐྱེ་བོའི་འདུ་ལོང་དང་འདོད་ཡོན་ཆེ་བའི་ཆོས་ལ་གཡེལ་བ་ནི་སྐྱོན་བྲལ་དགོན་པའི་མཚན་ཉིད་ཚང་བའི་གནས། བྱ་ཆོག་བྲག་གི་ཆོས་སྡེར་བྱིན་ལེགས་སམ། དེ་ན་མང་ཐོས་ཀློག་མཁན་རྣམས་དང་སྡོམ་བརྩོན་སྒྲུབ་ལ་གཞོལ་བ་མང་བོ་ཡིས་ཐུབ་བསྟན་འཛིན་ཅིང་སྤེལ་བའི་རྣམ་ཐར་ལ་ཡིད་ཡུལ་དད་པ་གཏིང་ནས་འཁྲུངས་ལགས་སམ་ཞེས་གསུངས་ལ། ཆུ་བཟང་ཐུབ་བསྟན་དབང་ཕྱུག་གསང་སྒྲོག་སྤྲུལ་སྐུ། རྩ་བ་ཆུང་བ་ངག་དབང་དགེ་ལེགས། འཇུག་ཀླུ་འབུམ་པ་ངག་དབང་བསྟན་འཛིན་ཞེས་བསྒྲིགས་པའི་གདན་རབས་ཡོད་ཅིང་། དཔེ་རྣམས་རྙེད་དཀའ་བས་ཅུང་ཟད་ཞིབ་པར་བཏུས། དཔེ་རྣམས་རྙེད་དཀའ་བས་ཟེར། ད་ཁོང་རིགས་འདི་ཧར་ཅིག་གཟིགས་གོ་ནི་འདྲ། ཧར་ཅིག་དེ་མོ་ཟེར་རེད། ད་གི་དཔེ་ལག་རྙེད་རྒྱུ་དཀའ་གི། ད་གི་དེ་ནས་ཧར་ཅིག་ཟིག་བཏུས་ཡོང་ནི་ཟེར་གོ་ནོ་དེ་རེད། མདོ་བ་རྒན་པ་སོགས་འགའ་རེའི་རྣམ་ཐར་ལས་དངོས་སློབ་ཀྱི་གསུང་སྒྲོས་བསྣན་ཏེ། སངས་རྒྱས་མི་གཡོའི་བསྟན་པ་ལ་ཕྱིར་མི་ལྡོག་པའི་ལུང་བསྟན་ཐོབ་པའི་སྨོན་ལམ་གྱི་རྟེན་དུ་བྲིས་སོ། དེས་ན་བླ་བྲང་ཆེ་ཁག་གི་སྐོར་ལ་ཆུ་བཟང་བླ་བྲང་། དབའ་ཞུ་བླ་བྲང་ཐེག་ཆེན་ཆོས་ཀྱི་ཕོ་བྲང་། རྩ་བ་ཆེ་ཆུང་གི་བླ་བྲང་གཉིས། ཁ་མང་བུ་རྒྱུད་བླ་བྲང་། དཔོན་སློབ་ཆེ་བའི་བླ་བྲང་། ལྕམ་མདའ་བླ་བྲང་། ལྡེ་ཚ་བླ་བྲང་། བྲག་ཁང་བླ་བྲང་། ཇོ་ནང་བླ་བྲང་། ཟི་ན་བླ་བྲང་། གདོང་ངེ་བླ་བྲང་། སྟག་ལུང་བླ་བྲང་། སྣ་རྒྱ་བླ་བྲང་། གདོང་འཇུག་བླ་བྲང་། ར་བླ་བྲང་། ཁ་འཛིན་བླ་བྲང་། བི་ཐང་བླ་བྲང་། མདོ་བ་ཆེ་ཆུང་གི་བླ་བྲང་། ཨ་འཛིན་བླ་བྲང་། ཀ་སྦུག་བླ་བྲང་། བསམ་འགྲུབ་སྒང་ཆེན། སྒར་བ་བླ་བྲང་། མཁན་པོ་བླ་བྲང་སྟེ་མང་། བྱང་ངོས་ལྕགས་ཐག་མཁར་སྒང་དུ་རྗེའི་དབུས་ཕེབས་སྐབས་དར་ལྕོག་བཙུགས་པར་གྲགས་པའི་ལབ་ཙེ་བདེ་ལྡན་ལྷུན་པོ། དེ་དང་ཉེ་བར་ཁྲི་ངག་དབང་ཆོས་གྲགས་དང་ངག་དབང་སྙན་གྲགས་གཉིས་ཀྱི་འཁྲུངས་ས་མཚམས་རིང་ཡོད། དགོན་ལག་ནི་བྱ་ཁྱུང་ངོས་སུ་བདུད་རྩིའི་དགོན། དེའི་ཕུར་འཕྱོངས་རྒྱས་རི་ཁྲོད་བཀྲ་ཤིས་བསམ་གཏན་གླིང་ནི་སྐལ་ལྡན་རྣམ་ཐར་དུ་དགེ་བའི་བཤེས་གཉེན་བསྟན་པ་རིན་ཆེན་གྱིས་འཕྱོངས་རྒྱས་སྒྲུབ་སྡེ་བཙུགས་གསུངས་པ་དེ་ཡིན་འདྲ། ཁ་འཛིན་སྐུ་འབུམ་ནས་མཛད། ཁ་ཤ་མཐིལ་དུ་རྗེ་གསེར་ཁང་བས་བཞེངས་པའི་མཆོད་རྟེན་ཁང་བརྩེགས་ཀྱི་རྣམ་པ་ཅན་ཆེ་བ། སྐྱིད་རིའི་གསེར་ཁང་སྔར་ནས་སྒྲུབ་གནས་གྲགས་ཆེན་ཡིན་ལ། སྐྱིད་ཤོད་སྡེ་པ་ཆོས་རྗེའི་མནལ་ལམ་དུ་པཎ་ཆེན་རིན་པོ་ཆེས་བསྐུལ་བ་ལྟར་རབ་བྱུང་11པའི་མེ་ཡོས་ལ་འདིར་ཕེབས་སྒྲུབ་པ་མཛད། ཕྱག་འཚལ་བཞུགས་པའི་རྣམ་རྒྱལ་མཆོད་རྟེན་བཞེངས། དེ་བསྟུན་བསྟན་པ་དུ་མའི་བསྟན་པའི་གནས་ཡིན། གཞུང་ཤན་རི་ཁྲོད་དུ་འབུ་ཤོ་དཀར་མོའི་ཐུབ་པའི་སྐུ་བརྙན་808བཞེངས་པའི་ནང་ཚན་གཅིག་བཞུགས། ཆོས་མཁན་འགའ་ཞིག་གིས་སྐུ་རྒྱུ་གསེར་ཡིན་པར་བཟུང་སྟེ་དེའི་སྐུ་ལ་སྟ་རེས་བསྣུན་མ་ཐག་དངངས་སྐྲག་བྱུང་། འབྲོས་པར་བརྩམས་ཀྱང་སྒོ་ཁང་དེར་ཁྲག་གཅིག་སྟེ་ཤི། འགའ་ཞིག་གི་མཐོང་སྣང་ལ་སྐུའི་འོད་ཟེར་གྱིས་གཙུག་ལག་ཁང་ཁྱབ་པ་བྱུང་བའི་མཚན་ལ་ལྷ་ཆེན་དཔལ་འབར་གྲགས་ཞེས་མཁན་ཆེན་དགེ་འདུན་རྒྱ་མཚོའི་རྣམ་ཐར་དུ་གསུངས། དཀར་ཆག་ཏུ། སྐུ་ཞབས་བླ་མ་དཀར་བོ་ཞེས་པ་རྒྱ་ནག་ཐུང་ཧུའུ་རྒྱལ་པོའི་བླ་མ་ཞུས། ད་ག་ད་རྒྱལ་པོའི་ཞབས་ཏོག་བསྒྲུབས་ཏེ་ཇོ་བོ་འདི་གདན་དྲངས། སྤྲུལ་པའི་སྐྱེས་མཆོག་སྐྱིད་རིའི་གསེར་ཁང་གི་མདུན་ངོས་སུ་བཞུགས། གཡས་གཡོན་མར་མེ་མཛད་དང་བྱམས་པ་གཉིས་ནི་ས་པཎ་དང་། འགྲོ་མགོན་འཕགས་པའི་དགོངས་རྫོགས་སུ་རྒྱལ་པོར་བཀའ་གནང་ལྟར་དུས་སུ་འདི་བྱང་ཆུབ་རྒྱལ་མཚན་གྱིས་བཞེངས་ཟེར་འདུག། མཚེར་མོ་ཆེའི་རི་ཁྲོད། ཤར་ངོས་སུ་རྒྱུ་གནས་རྒན་པ་བློ་བཟང་ཆོས་དབྱངས་ཀྱིས་བཏབ་པ་སྟག་གདོང་དཀར་བོ། སྨ་ར་གྲུབ་ཆེན་གྱིས་བཏབ་པ་སྐྱ་ཡུལ་དགོན། འདི་དང་ཉེ་བར་རྩིས་ཐང་མཁན་པོ་དཔལ་འབྱོར་གྲགས་པ་འཁྲུངས་ས་སྐྱ་ཡུལ་ཡོད་ལ། དེ་ཉིད་ཀྱི་བྱ་ཁྱུང་དང་འདུ་ཁང་དང་དག་གསེར་ཟངས་ཀྱི་རྒྱལ་མཚན་ཆ་ཕུད། དུག་རྒྱུའི་དགོན་ནམ་བྲག་དམར་དགོན། བྲག་ལུང་དགོན་ནི་གཅན་ཚ་མཁན་པོ་ངག་དབང་ཚུལ་ཁྲིམས་ཀྱིས་བཏབ། གྲྭ་བ་བརྒྱ་ལུང་བཀའ་འགྱུར་དང་མི་ལའི་རྣམ་ཐར་གྱི་ཐང་ཀ་སོགས་རྟེན་མང་། དེ་གི་དཀར་བོ་དགོན་པ་དཀར་བོ་སྔགས་རམས་པས་བཏབ། སྐུ་ཕྲེང་གསུམ་ཕེབས། གཅན་ཚའི་མ་ཎི་ཆོས་འཁོར་ལ་ཆོས་རྗེ་དོན་གྲུབ་རིན་ཆེན་དང་ཀརྨ་རོལ་པའི་རྡོ་རྗེ་སོགས་ཀྱིས་རབ་གནས་མཛད། ནང་གི་གཅིག་ལ་དུས་བཟང་རྣམས་སུ་རི་བོ་འབབ། འདི་ཁྲི་ངག་དབང་མཆོག་ལྡན་འཁྲུངས་ས་དཀར་མོ་ཕུག་དང་ཉེ། བྱང་ཀོང་བོའི་དབའ་ཞུའི་བླ་བྲང་གཞིས་ཀ་དང་བཅས་པར་ཁ་ར་ཞབས་དྲུང་གིས་བཏབ་པ་དགེ་བཤེས་དགོན་ལ་མོ་ཚང་གི་བདག་བྱེད། ཀུན་མཁྱེན་བར་མ་རབ་བྱུང་གི་མཁན་པོ་དགེ་བཤེས་ཆོས་རྗེ་འདུལ་འཛིན་དོན་གྲུབ་རྒྱ་མཚོ་འདི་ནས་བཞུགས་ཟེར་གོ། ཀུན་མཁྱེན་བར་མ་ཀུན་མཁྱེན་འཇིགས་མེད་དབང་པོ་རེད། ལྷོ་ངོས་རྨ་ཆུའི་ཁ་དང་ཉེ་བར་ཤར་རྫོང་སང་གི་ཐང་ཚེ་སྒར། ཨན་དར་ཆ་ཀན་མཁར་ནང་དགོན། གྲྭ་ཚང་ཚང་གི་སྒོམ་སྡེའི་རི་ཁྲོད། སྒོམ་གཞིས་ཚང་གི་སྒོམ་གཞིས་དགོན། བསྟན་པ་ཚང་གི་བོན་པོའི་རྒྱུད་མཁར་ནང་དགོན། བོན་པོའི་རྒྱུད་མཁར་ནང་དགོན། ཀོང་ཡ་ཚང་གི་དཀར་འོག་གདོང་དགོན་པ། ཁོ་ཚེ་ཚང་གི་ཁོ་ཚེ་མཁར་ནང་དགོན་པ། བི་ཐང་ཚང་གི་ཀ་རྒྱ་བྲག་ཁང་དགོན། སྟག་ལུང་ཚང་གི་མཁར་སྒང་དགོན་པ། ཨ་དགའ་ངག་དབང་བརྩོན་འགྲུས་རྣ་རྒྱལ་འཁྲུངས། སེར་བྱེས་སུ་སྦྱང་བ་མཛད་པའི་མཁས་གྲགས་ཆེ། རྗེ་སྒྲུབ་ཁང་བའི་སློབ་མ་དང་། ཁྲི་ངག་དབང་མཆོག་ལྡན་པའི་དགེ་རྒན་ཡིན། སྐུ་ཚེ་སྨད་ལ་རང་ཡུལ་དུ་ཕེབས། འཁྲུངས་གཞིས་དང་ཉེ་བར་རྣ་རྒྱལ་དགོན་འདི་བཏབ། དེར་རྗེ་སྐུ་ཐོག་གཅིག་གི་མཚན་མ་ཤེས། དེ་ནས་ངག་དབང་མཁས་བཙུན་བློ་བཟང་འཇམ་དབྱངས་བཤད་སྒྲུབ་བསྟན་པའི་ཉི་མ་ཐུའུ་བཀྭན་རིན་པོ་ཆེ་ལས་རབ་བྱུང་བསྒྲུབས། ད་ལྟ་ཞབས་དྲུང་བློ་བཟང་མཁས་གྲུབ་རྒྱ་མཚོའི་ས་ཆུ་ལོ་འཁྲུངས་པ་བཞུགས། བ་ཡན་ཐང་དུ། བ་ཡན་གཞུང་དུ་ཟེར། ད་ཁར་སང་ཆུ་བ་ཡན་བཤད་གོ་རྒྱུ་དེ་རེད། བ་ཡན་གཞུང་ཟེར་གོ་ནོ་ད་དེ་མ་གི་བ་ཡན་གི་གཞུང་ཟེར་ས་བོའི་མཁར་དང་ཉེ་བར་སྐུ་ཞབས་སོ་ཚང་གི་བ་ཡན་སྟོན་ཐོའི་དགོན་པ་གྲྭ་བ་བརྒྱ་ལོངས་ཤིང་འབྱོར་བ་ཆེ། ཆུ་ར་ཁ་བ་ཚང་གི་རྨ་ཐེའི་དགོན་པ་གསར་སྤོས་ཀྱི་གནས་ལ་ཐུའུ་བཀྭན་རིན་པོ་ཆེ་གཟིགས། གྲྭ་གྲངས་50། སོ་ཚང་གི་གཡུ་ཚར་དགོན་དེ་བུ་དགོན་20ལྷག་ཡོད། མཆོད་གཞིས་ལ་ལྡེ་ཚ་ནང་སོ་མཚེར་ཕུག་དཔོན་པོ། ཅོ་རྒྱ་དཔོན་པོ། ལུང་བཟང་དཔོན་པོ་བཅས་ཀྱི་མངའ་འོག་ཏུ་རོང་བོ་ཉིན་ཐུབ་ཀྱི་ཨན་དར་ཆ་གན་དཔོན་པོ། ཁོ་ཚེ་དཔོན་པོ། མདོ་བ་ཡར་ནང་མར་ནང་གི་དཔོན་པོ་གཉིས། ཤི་ཤིན་དཔོན་པོ་ལྔའི་མངའ་ཞབས་གཅན་ཚ་ཉིན་ཐུབ་བརྒྱད་ཡོད། ཡང་བ་ཡན་མཁར་དང་ཉེ་བར་འགག་ཚེས་སུ་གྲོ་ཚང་སྐུ་འཕྲེང་སྒོམ་ཆེན་ཞིག་གིས་བཏབ་པའི་ཅ་ཅི་དགོན་པ་ཐེག་ཆེན་ཆོས་གླིང་། དེ་དང་ཉེ་བར་འབའ་འོག་ཏུ་ཨ་དགའ་བསོད་ནམས་བཟང་བོ་འཁྲུངས། དགོན་འདིར་རབ་བྱུང་མཛད། སེར་བྱེས་སུ་ཐུགས་གཉེར་གནང་། ར་ཁ་བྲག་ཏུ་སྒྲུབ་པ་ཡུན་རིང་མཛད། བླ་མ་བྱམས་པ་དང་ཞོགས་དུང་ཡོན་མཁས་གྲུབ་པའི་སློབ་མ། རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཐུགས་ནང་མཉེས་ཤིང་མཐུན་རྐྱེན་གང་དགོས་གནང་། རྗེའི་གསུང་ལུང་རྒྱུན་གང་ཡོད་ཕྱོགས་ཕྱོགས་ནས་བཙལ་ཏེ་ཕྱོགས་བསྡོམས་སུ་གནང་བའི་ལུང་རྒྱུན་ཀློང་རྡོལ་བླ་མ་སོགས་ཀྱིས་སྤེལ་བའི་རིང་བསྟན་འདི་ལ་ཕྱག་རྗེས་ཆེ། འདིའི་རྟགས་སུ་ཐུགས་མ་ཚིམ་པར། ཐུགས་མ་ཚིག་པར་ཕེབས་པ་ནང་བཞུགས་སུ་ཕུལ་བས། ཐུགས་མ་ཚིག་པར་ཟེར་ན་ཨ་ཅེ་བོ་ད་གི་གདུང་བཞུ་དུས་ཐ་སོ་སྙིང་མ་ཚིག་ནོ་རེད། མྱི་གི་མྱི་མ་བཞེས་ཡ་དེ་ཡིས་ཐུགས་མ་ཚིག་པར་ཕེབས་པ་ནང་བཞུགས་སུ་ཕུལ་བས། རྗེའི་སྐུ་སེར་བྱེས་བསམ་བློ་ཁང་ཚན་དུ་བཞུགས། དེ་ནས་རིམ་པར་སྐུ་དྲག་སྤྲུལ་སྐུ་གཉིས་ཕེབས། མཚན་ལ་འབའ་འོག་ཞབས་དྲུང་ཟེར། ར་ཟིའི་སྟག་དགོན་པ། ཆག་ཆུ་དགོན་པ་གྲྭ་གྲངས་500ཉེ། སྐྱིད་སྲིད་དགོན་རྣམས་ཐང་རང་གི་དགོན་ལག་ཡིན། པ་ཅུའི་དགོན་ལག་སེར་སྦྲའི་དགོན་སྐུ་འབུམ་སེར་རིའི་དཔོན་སློབ་རི་ཁོང་སང་སེར་སྦྲའི་མ་ཎི་བ་གསུམ་གྱིས་སྐྱོང་ཞིང་། ཕྱི་མའི་སྤྲུལ་སྐུ་རྡོ་ཡི་ནས་འཁྲུངས་པ་བློ་བཟང་འོད་ཟེར་ད་ལྟ་བཞུགས་ཟེར། སེར་སྦྲའི་མ་ཎི་བའི་སྤྲུལ་སྐུ་རྡོ་ཡི་ཡར་འཁྲུངས་ནོ་དུ་དེའི་གནས་སྐབས་དེ་འདི་རྩོམ་དུས་དེ་ན་བཞུགས་གི་ཟེར་གོ། ད་ག་དང་ཨམ་དགོན་རི་ཁྲོད་ཀྱི་ཡོད། བྱ་ཁྱུང་སྟོད་ན་སྒོ་མེ་སྟོད་སྨད་གཉིས་ཡོད་པའི་སྨད་དུ་མཆོད་རྟེན་སྐུའི་དགོན་ཆེན་དགའ་ལྡན་བཀྲ་ཤིས་དར་རྒྱས་གླིང་ན་མཆོད་རྟེན་སྐུའི་དགོན་པ་ཟེར་གྱི་ཟིག་ཡོད་གོ། ཐོག་མར་རྨ་བའི་ཁྱུ་མཆོག་སྒོ་མེ་གྲགས་པ་རྒྱ་མཚོས་བཏབ་པ་ཡིན། སྒོ་མེ་གྲགས་རྒྱམ་པོ་དེ་ད་ཡ་མཚན་གི་ད་གི་ད་རྩོད་པ་ཡིན་ན་འགྲན་ཟླ་མེད་པ་དེ་མོ་ཟིག་གོ། འདི་བ་རྨ་ཆུ་ཁའི་སྒོ་མེ་ཧོར་རྒྱ་ནས་འཁྲུངས་པ་ཧོར་རྒྱའི་གྲགས་རྒན་ཡང་ཟེར། དབུས་སུ་ཕེབས། ཀླུ་འབུམ་སྤྱི་ཁང་གོང་མའི་ར་སྐོར་དུ། མཚན་ཆུང་སྐབས་གཟིམ་གྲོགས་བྱེད་དུ་བརྡུང་བའི་རྡོ་གོང་དང་། ཕྱག་ཏུ་མགྲིན་པ་དང་གདོང་མ་སྦྲེལ་བྱེད། འཆར་ལུང་བསྟན་དུ་ཡོད་འདུག། དྲ་ཐོག་དེར་སྒོ་མང་དགེ་བཤེས་ཆེ་ཆེ་བྲིས་ཡིན་པར་མ་ཟད་སྨན་ངན་ཚར་གཅོད་པ་ལ་རྣམ་དཔྱོད་མཆོག་ཏུ་གྱུར་པའི་མཚན་ཉིད་འགོམ་ཕྲག་གི་ཚད་དུ་གྲགས། ཀུན་མཁྱེན་གོང་མའི་ལྕགས་ཕག་དགུན་ཆོས་ལ་བཀའ་རབ་འཛིན་གྲྭར་ཕར་ཕྱིན་སྟོན་མོའི་དམ་བཅའ་བཞག་སྐབས། ཐོག་མར་ཞབས་དྲུང་རབ་འབྱམས་པ་རག་མ་བཞེངས་བགྲོ་གླེང་ཕུལ། ཀུན་མཁྱེན་ནས་ཆུའི་ལུས་རྟེན་ཅན་གྱི་བྱང་སེམས་ཀྱི་ལུས་རྟེན་ཆུའི་ལུས་རྟེན་དང་། བྱང་སེམས་དེའི་ལུས་རྟེན་ལ་བདེ་འགྲོའི་ལུས་རྟེན་གྱིས་མ་ཁྱབ་པར་བཞག་ཅེས་ཞུས། གཞན་མང་བོས་ཁས་ལེན་ཏེ་བསྒྲུབས་ཀྱང་རིགས་ལུང་མ་ཐེབས། དེ་རྗེས་གྲགས་རྒྱམ་པ་བཞེངས་ནས། ད་ལྟ་གི་ལ་མོང་གྲགས་རྒྱམ་པ་དེ་ཟེར་གོ་གི། ཁྱོད་ད་གི་འདི་ན་གསུང་གོ་རྒྱུ། ད་གི་སྒོ་མེ་གྲགས་པ་རྒྱ་མཚོ་འོ་འདི་བ་བཞེངས་ཡིན་ཟེར་གོ་གི། འདི་བ་བཞེངས་ཡིན་ད་ཆི་ཟིག་ཟིག་ཟེར་གྱི་ན། ཁྱོད་ལ་རེ་ཆེན་པོ་ཡོད་དེ་ཁས་ལེན་དེ་གང་དང་མི་མཐུན་པར་འདུག་ཟེར། ཚོགས་གཏམ་ཡོང་ཙམ་བཏང་ནས་དགེ་འདུན་20ནས་བགྲོ་གླེང་ཕུལ། རང་རྒྱལ་ལ་བཞུགས་ནས་བརྒྱན་མཐའ་དག་སོང་བས་གྲགས་རྒྱམ་པ་ཧ་ལས། འཁོར་གསུམ་གྱིས་སྟོང་དབུར་བྱས་ཡིག་ཆ་དང་མི་མཐུན་ཟེར། ཡང་ཉན་ཐོས་གཅིག་ཅར་བ་སྲིད་མཐའ་མེད་ཚེ་རང་རྒྱལ་ལམ་ལམ་འཇུག་ཏུ་ཡོད་མེད་དྲིས་པས་རྣལ་འབྱོར་བས་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་མེད་གསུངས། ཁོང་གིས་ལུང་དྲངས་པ་དེར་ཀུན་བཏུས་ལུགས་རེད་གསུངས་པས་ངར་ངར་བྱས་འཁྲབ་ཀིན་འདུག། དཔོན་སློབ་ཀྱིས་དམ་བཅར་ཅི་འདྲ་བྱུང་གི་འདྲི་གནང་དུས་ཁས་ལེན་མི་མང་དང་མི་མཐུན་གྱི་བློ་རྩེ་འདུག་ཞེས་གཟུར་གནས་ཀྱིས་ལན་ཕུལ། ཀུན་མཁྱེན་རྣམ་ཐར་བཀའ་རྩོམ་དུ། མཚན་ཉིད་སྟོང་འཁོར་བོན་པོའི་བསོད་སྒྲ་དང་མི་ཏུའི་ལྗང་བུ་འདི་གསུམ་ངེས་པ་ཅི་ཞེས་ཞལ་རྩེད་དང་། འཛམ་གླིང་གསལ་བྱེད་12བདག་པོ་འདི། སྤྲིན་དང་ཁུག་ན་བདུད་ཀྱི་ཉེས་པ་ཡིས། མི་ལྡོག་གླིང་བཞིར་ཆུ་སྐྱེས་ཚལ་བཞད་ན། རྒྱལ་སྲས་ཚོགས་གཉིས་ཅན་རྣམས་ཇི་ལྟར་སྡོད་ཞེས། ཚོགས་གཉིས་ཀྱི་འདབ་གཤོག་རྒྱས་པའི་རྒྱལ་སྲས་དཔའ་བོ་མང་བོས་བྱང་ནས་བྱང་གི་རྒྱུད་དུ་ཤེར་ཕྱིན་སྤེལ་བར་དམ་བཅས་པའི་ཐུགས་སྨོན་སྟེང་དུ་སླེབས་པའི་དུས་སུ་གསུངས་པའི་དད་པའི་གནས་སོ། མདོ་སྨད་དུ་ཤར་སྐལ་ལྡན་རྒྱ་མཚོའི་ཞབས་ལ་གཏུགས། ཐོས་བསམ་སྒོམ་གསུམ་གྱི་མཛད་པ་ལགས། མེ་གླིང་ལ་སླར་ཡང་དབུས་སུ་བྱོན། ཀུན་མཁྱེན་གོང་མ་དང་མཇལ། བྱང་ཆུབ་ལུང་སྐོར་གྱི་ཁྲིད་དགོས་ཞུས་པས་དེ་རྙིང་མའི་ཆོས་ཡིན། ཁྱོད་དགེ་བཤེས་ཆེན་པོ་ཞིག་གིས་ཆོས་ངོ་མི་ཤེས་པ་ཨེ་ཡིན་གསུངས། འདི་བ་ཐུགས་ངར་ཆེ་བས་ཐོག་མར་ཆོས་འབྲེལ་ཙམ་ལས་དག་སྣང་ཆེན་པོ་མེད་ཅིང་། མདོ་སྔགས་ཀྱི་ལེགས་བཤད་ངོ་མཚར་བ་དུ་མས་ཐུགས་ཡིད་རང་དབང་མེད་པར་འཕྲོག་པས་མི་ཕྱེད་པའི་དད་པ་ཐོབ་སྟེ་འཇིགས་བྱེད་བསྐྱེད་རྫོགས་སོགས་ཆོས་བཀའ་མང་བོ་ཞུས་ཟེར། ད་ང་ན་དེར་ཀུན་མཁྱེན་ན་ད་གི་རྩོད་པ་ཡིན་ནས་ཆོས་འབྲེལ་འདྲ་དེ་འདྲ་མ་བཞག་ནས་དེ་མི་ཟིན་གོ་གི་ཟེར་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་ཆོས་འབྲེལ་བཞག། ད་གི་འཇིགས་བྱེད་བསྐྱེད་རྫོགས་གི་ད་གི་ཁྲིད་སོགས་ཞུས། འོ་དེ་མི་ཡིན་ཟིག། མི་གཞན་ལ། ཨ་མ་ཨ་མ་དགེ་འཕེལ་རབ་འབྱམས་པ་ངག་དབང་སངས་རྒྱས་ཚར་འདུག་ཞེས་བཅོས་མིན་གྱི་བསྔགས་བརྗོད་མཛད། ཨ་མ་ཨ་མ་ཅང་པོ་ཁ་སྐད་དྲིས་གོ་ག། ཨོ་ཡ། དགེ་འཕེལ་རབ་འབྱམས་པ་ངག་དབང་ཟེར་ཚིག་གི་ཅི་བོ་ཀུན་མཁྱེན་འཇམ་དབྱངས་བཞད་པ་ཨ་ཤུ་ངག་དབང་བརྩོན་འགྲུས་ཟེར་གི་མོ་ཡ། ཨོ་དེ་ག་ད་དགེ་འཕེལ་རབ་འབྱམས་པ་ངག་དབང་ཟེར་གོ་ནོ་དེ་རེད། ཞེས་ཡིས་ད་ཐུགས་ཡིད་ཚིམ་པའི་བསྔགས་བརྗོད་ཡིན་ནོ། ཨོ་དེའི་དོན་དྲན། སྐུ་འབུམ་བརྒྱུད་པའི་ཁྲིར་བཞུགས། རབ་བྱུང་12པའི་ས་གླང་ལ་དགོན་འདི་བཏབ་ཟེར། འཆད་ཉན་བཙུགས། ལྕགས་བྱ་ལོ་སྐུ་འབུམ་ཆོས་གྲྭར་རྒྱལ་བ་སྐལ་བཟང་རྒྱ་མཚོར་བགྲོ་གླེང་ཕུལ་ཞིང་། ཤིང་སྦྲུལ་ལོ་ཁྲི་ཆེན་སྤྲུལ་པའི་སྐུ་བལྟམས་པའི་ཉི་མ་སྤྱན་དྲངས་ཏེ། ཟླ་བ་གཅིག་གི་རིང་དབང་རྗེས་གནང་ཁྲིད་ལུང་མང་བོ་གསན་འདུག་པས་སྐུ་ཚེ་རིང་བོར་བཞུགས་འདྲ། དེའི་སྤྲུལ་སྐུ་གྲགས་པ་རྒྱལ་མཚན་རབ་བྱུང་12པའི་ལྕགས་ཁྱི་ལ་སྒོ་མེ་ལྕང་རིའི་མགོན་ཅན་འཁྲུངས། སྐུ་འབུམ་དུ་ཆོས་གྲྭར་བཞུགས། དེ་གའི་རྒྱུད་པ་དཔོན་སློབ་མཛད། ཀུན་མཁྱེན་འཇིགས་མེད་དབང་བོ་སོགས་ལས་ཆོས་བཀའ་གསན་བཞེས་དང་། ཀུན་མཁྱེན་སྐུ་འབུམ་ཁྲི་རྒྱལ་མཚན་ས་བྱི་ནས་ལོ་10གདན་ས་མཛད་དེ། 400པ་མེ་བྱ་ལ་གཤེགས། དེའི་སྤྲུལ་སྐུ་མགོན་རྒྱལ་ཆོས་བསྟན་འཛིན་རྒྱ་མཚོ་ཆུ་བཟང་དགོན་པའི་ཉེ་འདབས་སུ་རབ་བྱུང་13པའི་ས་ཁྱི་ལ་འཁྲུངས། དགུང་ལོ་7ལ་ཆུ་བཟང་གོང་མ་ལས་རབ་བྱུང་བསྒྲུབས། སྐུ་འབུམ་ཆོས་གྲྭར་བཞུགས། གདུགས་ཚོད་ལ་ཐུགས་གཉེར་དང་། 22པར་ཨ་རིག་དགེ་བཤེས་ལས་བསྙེན་རྫོགས་བསྒྲུབས། བཀྲ་ཤིས་འཁྱིལ་དུ་བཀའ་འགྱུར་བ་འཇིགས་མེད་རབ་རྒྱས་ལས་བཀའ་འགྱུར་ལུང་གསན། ཡུལ་དབུས་བཀྲ་ཤིས་སྒོ་མང་དུ་མདོང་ནག་ཞབས་དྲུང་ངག་དབང་བློ་གསལ་ཡོངས་འཛིན་དུ་བསྟེན། གཞུང་ལ་སྦྱངས། བཤེས་གཉེན་དུ་མ་ལས་གདམས་པ་མཐའ་ཡས་པ་གསན། 27པ་ཤིང་ཁྱི་ལ་རང་ཡུལ་དུ་ཕེབས། རྒྱུད་གྲྭར་སྔགས་ལ་གསན་སྦྱོང་མཛད། 29པ་མེ་སྟག་ལ་སྐུ་འབུམ་རྒྱུད་པ་དཔོན་སློབ་དང་། 35པ་རབ་བྱུང་14པའི་ཆུ་སྤྲེལ་ལོ་ཚོགས་ཆེན་ཁྲིར་བཞུགས། སྤྱི་ཆོས་ཡོངས་གྲགས་བདེ་གསང་འཇིགས་གསུམ་མི་འཁྲུགས་པ་ཚེ་དཔག་ལྷ་དགུའི་དབང་ཆེན་སོགས་དང་། སྒྲུབ་ཐབས་རིན་འབྱུང་སྣར་ཐང་བརྒྱ་རྩ་དབའ་རུ་བརྒྱ་རྩ། མགོན་ཆེན་13གྱི་རྗེས་གནང་པཎ་ཆེན་གསུང་འབུམ་སོགས་སྒེར་ཆོས་མཐའ་ཡས་པ་བསྩལ། མཐུན་རྐྱེན་གྱ་ནོམ་པ་གནང་སྟེ་ཉིད་ཀྱི་གདན་ས་མཆོད་རྟེན་སྐུའི་དགོན་རྙིང་སྲིད་པ་ཆགས་པའི་ལྷ་དགུའི་ནང་ཚན་དུ་གྲགས་པ་སྒོ་རྩིས་བྲག་རྩར་གནས་སྤོར་ཟེར་གོ་གི། ད་མཆོད་རྟེན་སྐུའི་དེ་དགོན་པ་དང་གནས་སྤར་ཟིག་ང་ན་ཡོད་ས་བོ་དུ་མི་དགོས་སོ། གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་རྨད་དུ་བྱུང་བ་བཞེངས། སྤྲོས་བཅས་ཀྱི་ཐུགས་དམ་ལ་འགྲོས། སྡོམ་ཁྲིམས་ཤིན་ཏུ་དག་ཅིང་བཀའ་གདམས་རྣམ་ཐར་གཙང་མ་ལྷུར་བཞེས་ཏེ་དབེན་པའི་གནས་སུ་སྒྲུབ་པ་སྙིང་བོར་མཛད་པ་ཞིག་ཡིན་ནོ། དེའི་སྤྲུལ་སྐུ་སྒོ་མེ་སྐལ་ཤར་དཔོན་ཚང་དུ་བསྟན་འཛིན་གྱི་སྲས་སུ་རབ་བྱུང་14པའི་ས་ཁྱི་ལ་འཁྲུངས་པ་གདན་སར་བཞུགས། གོང་མས་མཁྱེན་པའི་དགོན་པ་གྲྭ་བ་300ཙམ་ལ་མཛོད་ནས་ཕོགས་ཐོན། སྒོ་མང་གི་ཡིག་ཆའི་སྟེང་ནས་འཆད་ཉན་བྱུང་ཞིང་། དཔྱིད་ཆོས་དང་པོ་དཔྱིད་ཆོས་གཉིས་པ་དབྱར་ཆོས་རྣམས་ཟླ་ཆོས་དང་། ཚོ་བ་བཞིའི་རེས་མོས་ཀྱི་དབྱར་གནས་ཀྱི་རིང་ཆོས་ཐོག་དཔྱིད་ཆོས་གསུམ་པ་སྟོན་ཆོས་དང་པོ་དང་གཉིས་པ་དགུན་ཆོས་རྣམས་15འི་ཆོས་ཐོག་གྲྭ་བ་རེས་མོས་འཁོར་བའི་ལྔ་མཆོད་ཆོས་ཐོག་ཞག་25། 11པ་དང་དྲུག་པའི་སྨོན་ལམ། ལོ་རྙིང་ལྕགས་མཁར་ལྔ་མཆོད་དང་གཅིག་པའི་སྨོན་ལམ་ལ་འཆམ་དང་གོས་སྐུ། སྤྱིར་བླ་བྲང་གི་མགོན་པོ་གཏོར་སྒྲུབ་སོགས་ཆོས་སྤྱོད་ལགས། བླ་བྲང་དུ་འཇམ་དབྱངས་ཀུན་གཟིགས་ཀྱི་སྨན་སྐུ་ཆེ་བ་བཀའ་འགྱུར་ཆོས་སྐྱོང་མགོན་པོ་བསྟེན། འདུ་ཁང་དབུས་དུ་གནས་བརྟན་སྨན་སྐུ་རྗེ་གསར་བཞེངས་བྱམས་སྐུ་ཐོག་ཚད་བཀའ་འགྱུར་ཚར་གཉིས། སྟེང་ཤོད་ལི་མ་ཁང་དུ་ཙན་དན་ཇོ་བོ་སྨན་བླ་བདེ་གཤེགས་བརྒྱད་ཇོ་སྐུ་ཀརྨ་རི་བོའི་རྡོ་རྗེ་བཞེངས་པའི་བདེ་མཆོག་བྱིན་ཅན་མགོན་ཁང་དུ་ལྷ་མོ་དང་གནས་ཆུང་ཞལ་ཐང་བྱིན་ཅན་སོགས་བཞུགས། སྒར་ཁག་ལ། སྟག་ཞིག་སྐུ་ཐོག་དང་པོ། མཚན་གྱི་སྟག་ཞིག་ཏུ་འཁྲུངས། འདིའི་བསམ་བློ་བ་འཕྲིན་ལས་རྒྱ་མཚོ་བྱ་ཁྱུང་ཁྲི་ལ་བཞུགས་མཁན་དེ་ཡིན། སྐལ་ཤར་ཚང་སྐུ་ཞབས་དང་། སྐུ་ཞབས་དགའ་ལྡན་པ། གོང་མ་སྐུ་འབུམ་རྒྱུད་པའི་ཁྲིར་བཞུགས། སྐུ་ཐོག་འདི་བ་མགོན་གྱི་སྤྲུལ་སྐུ་དང་སྐུ་མཆེད། ནས་ལུང་གོང་མ་ངག་དབང་ཆོས་གྲགས་སྐུ་འབུམ་རྒྱུད་པའི་ཁྲིར་བཞུགས། ཀུན་མཁྱེན་བར་མ་སྐུ་འབུམ་ཁྲིར་བཞུགས་སྐབས་བདེ་ལམ་གྱི་ཁྲིད་སེམས་བསྐྱེད་མཆོད་པ་དང་བཅས་པ་འཇམ་དབྱངས་ཆོས་སྐོར་སྣར་ཐང་བརྒྱ་རྩའི་རྗེས་གནང་ལུང་བཅས་བདེ་མཆོག་ངག་ཏུ་དབེན་ས་བཀའ་འབུམ་བཀའ་གདམས་གཞུང་དྲུག་ཆོས་སྐྱོང་བརྒྱ་རྩ་སོགས་གསན་པར་གདན་རབས་སུ་གསུངས། ཡང་དབོན་པོ་ཞིག་གི་སྤྲུལ་སྐུ་བཅས་བླ་བྲང་གཅིག་ཏུ་བླ་མ་གཉིས་བཞུགས། ནས་ལུང་སྔགས་རམས་པ་ནོ་ཡོན་ཆོས་རྒྱལ་འདི་ཐམས་ཅད་ལ་སྐྱེ་རྒྱུ་ཡོད་ཀྱང་གདན་ས་མཛད། སྐུ་འབུམ་དུ་ཡང་མགོན་རྒྱ་སྟག་ཕྲུག་ནས་ལུང་དགའ་ལྡན་པ་རྣམས་ལ་སྒར་བ་ཡོད། ཕྱིས་སུ་ཆུ་བཟང་རིན་པོ་ཆེའི་སྐུ་ཚབ་བཀའ་བཅུ་འཇམ་དབྱངས་ཤེས་རབ་མདོ་བ་མཁན་ཆེན་བློ་བཟང་དབང་ཕྱུག་རྒྱ་མཚོ་སྐུ་འབུམ་ཁྲི་པ་མཚན་སྒྲོགས་སྤྲུལ་སྐུ་རྒྱུན་རིང་དང་སྒོ་མེ་སྐུ་འབུམ་ལྷ་རམས་པའི་ཀུན་མཁྱེན་བློ་རྟགས་བརྩི་བཞག་ལ་བཏང་སྟེ་འཛིན་གྲྭ་གསར་དུ་བཙུགས། ཨན་རྒྱ་སི་ཞབས་དྲུང་འཇམ་དབྱངས་བསྟན་འཛིན་ཉི་མ། བྲེ་ཁོག་ཟི་ལིང་སྒར་དཔོན་ཚང་གི་དགེ་བཤེས་ད་ལྟ་སྟག་ཞིག་སྤྲུལ་སྐུའི་འཆད་ཉན་མཛད། མཆོད་གཞིས་ཚེར་དགུ་སྡེ་ལྔ་སྒོ་མེ་གཡུ་ཚ་སྐལ་ཤར་སྡེ་བདུན་ལྕང་ར་སྡེ་ལྔ་སྨན་མཁར་ཧོར་རྒྱ་བཅས་དང་འདི་དང་ཉེ་བར་ཀུན་བཟང་སྙན་གྲགས་རྒྱ་མཚོའི་བཞུགས་གནས་དང་རྒྱ་རི་ཁྲོད་ཡོད། དགོན་པའི་གཡས་ཀྱི་ལུང་བའི་ཕར་ཧོར་ལྡང་རི་ཁྲོད་ནི་འདིའི་འགག་ཤང་བ་ཧོར་ལྡང་སྒོམ་ཆེན་བློ་བཟང་རྒྱལ་མཚན་གྱིས་བཏབ། འདིའི་སྐྱིད་གྲོང་དུ་ཡོངས་འཛིན་ཞབས་ལ་གཏུགས། རང་ཡུལ་དུ་དགོན་རི་ཁྲོད་གཉིས་ཀར་གནས་བཅུའི་ཕྱག་མཆོད་བཙུགས། ཀུན་མཁྱེན་བར་མའི་ཐུགས་ཟིན་གྱི་སློབ་མ་ཡིན། དེའི་སྤྲུལ་སྐུ་བློ་བཟང་རྒྱལ་མཚན་སྐུ་འབུམ་རྒྱུད་པའི་ཁྲིར་བཞུགས། ད་ལྟ་མགོན་རྒྱ་བླ་བྲང་དང་ནང་གཅིག་གི་དགོན་པ་བྱུང་། གཞན་ཧོར་རྒྱ་དགོན་སོགས་ཀྱང་ཡོད་སྐད། སྒོ་མེ་སྟོད་སྨད་ཀྱི་མཚམས་སུ་བོམ་རིའི་སྲིང་མོ་ཟོར་འགག་གཡང་མཚོ་ཕྱུག་མོ་ཡོད། སྒོ་མེ་གོང་མར་ཁམས་རིའི་སྐུ་ཐོག་གོང་མའི་དད་པ་གསང་སྔགས་བདེ་ཆེན་གླིང་། བར་སྐབས་སུ་ཀུན་མཁྱེན་འཇིགས་མེད་ཞབས་ལ་ཕུལ་བ་འཛིན་བདག་མཛད། དབང་རྒྱལ་བླ་མ་སོགས་ཚང་མས་ཞུས་ཏེ་བཅའ་ཡིག་བསྩལ། མགྲོན་གཉེར་བཀའ་བཅུ་ཤེས་རབ་རྒྱ་མཚོ་སྐུ་ཚབ་ཏུ། དེའི་དངུལ་སྲང་400སྐོར་གྱིས་རྒྱུ་སྦྱར་ལ་བརྟེན་འཇིགས་བྱེད་སྒྲུབ་མཆོད་བཙུགས། ཆོས་མཛད་རབ་འབྱམས་པ་བཀྲ་ཤིས་སོགས་བླ་མ་རིམ་བསྐོས་ཀྱིས་བསྐྱངས་པའི་དུས་འཁོར་སྒྲུབ་མཆོད་ལྔ་མཆོད་སྨོན་ལམ་སོགས་ངོས་གཙང་ཡོད། མིག་སྟོན་དུ་སྐྱེས་པའི་རྒྱ་བན་ཐེག་ཆེན་བཀྲ་ཤིས་མཆིད་དུ་གཞུང་གསར་བར་དུ་སློབ་གཉེར་བྱས། རྒྱ་བན་ཐེག་ཆེན་བཀྲ་ཤིས། རྒྱ་བན་ཐེག་ཆེན་ཟེར་རྒྱུ། རྒྱ་བན་ཐེག་ཆེན་ཟེར་རྒྱུ་བཀྲ་ཤིས་འཁྱིལ་དུ་བཀྲ་ཤིས་འཁྱིལ་གཞུང་གསར་བར་དུ་སློབ་གཉེར་བྱས་ཟེར་གོ། ཀུན་མཁྱེན་མཆོག་ནས་སྒོ་མེར་སོང་གསུང་བ་བཞིན་མདུན་ངོས་སུ་ཕེབས་ཏེ་སྐྱོ་ཤས་ཤུགས་འབྱུང་གི་སྨྱུང་གནས་སོགས་དགེ་སྦྱོར་གྱི་ཚུལ་ཤིན་ཏུ་ལེགས་པ། ཐེག་ཆེན་སྨྱུང་གནས་པ་ཞིག་མིག་ལྟོས་བྱེད་ས་ཞིག་བྱུང་། དཔོན་སློབ་གསེར་ཁང་བའི་མཚམས་ཁང་བརྩིགས་པ་ལས་ཆགས་པ་ཆོས་ལུང་གསེར་དགོན། ཕྱུག་ཆུའི་རི་ཁྲོད། ཆུ་ཚན་དང་ཉེ་བར་བད་འཁོར་རི་ཁྲོད། གླང་མའི་ཆུ་འགྲམ་དུ་སྟོང་འཁོར་འཇམ་དབྱངས་བསྟན་འཛིན་རྒྱ་མཚོའི་མེ་ཁྱི་ལོ་བཏབ་པའི་བཀྲ་ཤིས་ཆོས་གླིང་གྲྭ་གྲངས་100བརྒལ། མཆོད་གཞིས་མཚོ་བརྒྱད་ཀྱི་རོང་འབྲོག་མང་། འདིའི་ནུབ་ངོས་སུ་ཤ་ར་ཧོ་ཐུའུ་མཁར། དེ་དང་ཉེ་བར་ཀོང་ཇོ་བོད་དུ་ཕེབས་སྐབས་ཡུལ་ལ་ཐུགས་འཕྲེང་བའི་ཚུལ་གྱིས་ལམ་དུ་ཅི་འགོར་མཛད་དུས་བློན་པོ་མགར་གྱི་འཕྲུལ་ལས་ཡབ་ཡུམ་གྱི་གསེར་དངུལ་རྡོ་ཉི་ཟླའི་དོད་ཕུལ་བ་གཟིགས་འབུལ་ཞུས་པར་གྲགས་པ། ན་མ་ས་རའམ། རྡོ་ཉི་ཟླ་ཡོད་ཟེར། ད་དེང་སང་ར་ཡོད་ནོ་དེ་རེད། ཉི་ཟླ་རི་བོ་ཟེར་གོ་རྒྱུ་དེ་རེད། རྨ་ཆུའི་ཁུག་སོ་ནུབ་ངོས་ནས་ཨ་རིག་གི་ས་ཆར་ཡོད་ཅིང་ འབྲོང་བ་རྡོ་རྗེའི་བུ་ཨ་ཡིག་དང་པདྨ་དབང་གྲགས། བླ་མ་མགོན་སྤུན་གསུམ་གྱིས་སྔ་མ་རྨ་ཆེན་གངས་སྐོར་ལ་སོང་སྐབས་ཨ་ཡིག་རིག་པས་མྱི་རྒྱུད་ལ་མིང་དེ་ལྟར་གྲགས་ཟེར། ད་ཨ་རིག་ཟེར་རྒྱུ་བོ་རྨ་ཆེན་གངས་སྐོར་ར་འགྱོ་དུས་ཨ་ཡིག་ཟིག་རིག་གི་ད་ག་ཐོགས་ནི་ད་ཟེར་གོ། ཕྱི་མ་གཉིས་ཀྱི་བརྒྱུད་པ་གཉན་ཚོ་རི་བ་དག་ཡིན་ཟེར་བ་སྣང་ལ། ཡང་ཆུ་ནག་ཡར་སྔོན་གྱི་རྫ་འདབས་སུ་གཞི་བདག་གི་བུ་ཞིག་སྐྱེས་པར་ཨ་རིག་བན་དེ་གྲགས་པ་དབང་ཕྱུག་ཟེར། དཔའ་རྩལ་མི་ཧ་བ་དང་མི་འདྲ་བས་དེའི་བུ་དགུ་ཡོད་པའི་མྱི་རྒྱུད་ལས་ཨ་རིག་ཚོ་དགུ་བྱུང་བ་དེང་སང་དུ་1000་ལྷག་ཙམ་ཡོད་པ་འདི་ཡིན་ཞེས་བཤད། རྒྱལ་བ་བསོད་ནམས་རྒྱ་མཚོའི་རྣམ་ཐར་དུ་ཨག་ཆེན་ཐང་ནས་ལམ་སྡེ་བ་ཞིག་ལ་རིམ་གྱིས་ཕེབས་སྐབས་རྨ་ཆེན་བོན་པོའི་རྒྱུད་དུ་གྲགས་པའི་དཔོན་སངས་རྒྱས་སྐྱབས་གཡོག་འཁོར་དང་། གཞན་ཡང་སྐྱེ་བོའི་ཚོགས་དུ་མ་དང་བཅས་ཏེ་བསུ་བར་ཡོང་། དཔོན་གྱིས་ཡེ་ཤེས་ཀྱི་སྤྱན་དངོས་སུ་མཐོང་ཞེས་གསུངས་ལ། ཨ་རིག་དཀར་བོ་ཐང་དུ་བཞུགས་སྒར་བཏགས་སྐབས་རྟ་སྟོང་ཕྲག་དང་ཕྱུགས་ཁྲི་ཚོར་ཉེ་བའི་འབུལ་བ། འཇའ་འོད་ཀྱི་གུར་དང་ལྷའི་མེ་ཏོག་གི་ཆར་བབས། སྐྱེ་བོ་མཐའ་དག་ལ་ཐར་བའི་ས་བོན་སྤྲོད། ལྔ་པ་ཆེན་པོ་ཡང་གདན་དྲངས་ཏེ་དཀར་བོ་ཐང་དུ་ཐམས་ཅད་མཁྱེན་པ་བསོད་ནམས་རྒྱ་མཚོའི་བཞུགས་ཁྲིའི་སྟེང་དུ་སོག་བོན་གྱི་ཁྲོམ་ཆེ་བར་ཐུགས་རྗེ་ཆེན་པོ་ཕྱག་བཞི་པའི་རྗེས་གནང་གནང་། ཨ་རིག་རྣམས་ཀྱིས་རྟ་800། གསེར་ཞོ་50་སོགས་ཀྱི་འབུལ་བ། ཡུལ་སྐོར་གྱི་སྒར་བཏགས་ནས་བྱིན་རླབས་ཞུ་བའི་འཚང་ཁ་དང་། དེ་ནས་རིམ་གྱིས་ཕེབས་པའི་སྐྱེ་རྒུ་ཕལ་ཆེར་རབ་བྱུང་གི་རྟགས་ཙམ་འཛིན་པ་ལ་ཡང་མོས་པ་ཆེར་བྱེད་འདུག་པ་ཆོས་རྒྱལ་མེས་དབོན་གྱི་མཛད་པ་ལས་འཕོས་པར་སྣང་ཞེས་གསུངས། ཧང་ཡེ་གཞུང་ནས་ཟེར། ཁྱུང་ཐོད་དང་ཉེ་བར་ཨ་རིག་སྟོད་པ་བརྒྱ་སྐོར་ལ་གདུགས་དཀར་རྗེས་གནང་མཛད་ཚུལ་གནང་། གོང་ཨུར་གེ་ཟེར་བའི་ཅུང་གཟར་ཟུག་ཤིན་ཏུ་ཆེ་བ་ངོས་དང་། ཡ་མ་དེའི་ཁྱེར་ན་ལྷོ་ངོས་རྨ་ཆུར་འབབ། ཧང་ཡེ་གཞུང་དུ་ཕུན་ཚོགས་རྣམ་རྒྱལ་གླིང་འདུས་སྡེ་དང་བཅས་པ་གསར་སྐྲུན་གྱི་རབ་གནས་ས་སྟག་ལོ་རྒྱལ་བ་བསོད་ནམས་རྒྱ་མཚོ་མཛད། དགོན་པའི་ཞབས་བཀོད་མཛད། འདུས་སྡེ་སློབ་དཔོན་ཆོས་རྗེ་བརྩོན་འགྲུས་བཟང་བོར་བསྐོས་པར་གསུངས་པ་སྐུ་འབུམ་ཆོས་སྡེ་གསར་བཏབ་ཀྱི་སློབ་དཔོན་དེ་ཡིན་པ་འདྲ། དེ་ག་ད་སྐུ་འབུམ་གདན་རབས་དུ་བརྩོན་འགྲུས་རྒྱལ་མཚན་བཟང་བོ་གསུངས། སྔོན་དུས་བཤད་སྒྲུབ་ཀྱི་སྲོལ་ཆེས་ཆེར་དར་བའི་དགའ་ལྡན་ཆོས་འབྱུང་དུ། སྔོན་ཚེ་ཅོ་ནེ་ཡེར་བ་དང་མན་ཇུའི་ཆོས་སྡེ་ཆོས་རྫོང་དང་། མཛོ་མོ་མཁར་དང་བིས་མདོ་དང་ཧང་ཡེ་བྱ་མདོའི་དགོན་སོགས་སུ་མདོ་སྔགས་བཤད་གྲྭ་ཡུན་རིང་དར་ཞེས་གསུངས་པ་ད་ལྟ། སྐལ་ལྡན་ཆོས་འབྱུང་ན་རྗེ་སྐལ་ལྡན་རྒྱ་མཚོ་ཆོས་འབྱུང་གི་སྡོམ་ན་དེ་ཡོད་གི་ཟེར། ད་ལྟ་བཙུན་པ་རེ་གཉིས་སྡོད་པའི་དགོན་ཆུང་ཞིག་ཡོད། འབེ་སེར་དུ། ཨི་དཔལ་གནོད་ཡོན་གྱི་ས་ཆར་བཤད་པས་དེ་རྒྱལ་བ་བསོད་ནམས་རྒྱ་མཚོ་ལན་ཁ་ཤས་རིང་ནས་སུ་གདན་དྲངས། ཁང་བ་ཀ་དྲུག་མ་ཙམ་གྱི་རྒྱ་གར་གྱི་ནང་དུ་དར་ཟབ་རིན་པོ་ཆེ་སོགས་ཀྱིས་བཀང་བ་དང་། རྟ་སྒ་སྲབ་དང་བཅས་པ་སྟོང་ཕྲག་ཙམ། སྤུ་ནག་ལུག་སོགས་གྲངས་མེད་པ་ལྟ་བུ། གྲངས་མེད་ལྟ་བུ་དང་། དོ་དམ་པ་དུད་ཆེན་བཅུ་ཕྲག་ཙམ་ཕུད། ཧོར་ཟླ་11་པའི་གྲང་ངད་ཀྱི་སྐབས་རྗེ་ཉིད་ཀྱི་ཞལ་གྱི་རླངས་པ་ལས་མེ་ཏོག་གི་པདྨ་དཀར་བོ་ཞིག་བྱུང་བའི་སྟེང་། ཨ་ཡིག་ཞིག་འདུག་པ་གསལ་བར་མཐོང་། སྤོས་ཀྱི་དུད་པ་ནམ་མཁའ་ལ་གདུགས་ལྟར་ཕུབ་པའི་ཡ་མཚན་པ་བྱུང་། འཁོན་སྟོན་རྣམ་ཐར་དུ་རྨ་ཆེན་བོན་རིའི་མགུལ་གྱི་ཁྲེབ་ཞེས་བྱ་བའི་ས་ནས་འཇིགས་བྱེད་ཀྱི་རྣལ་འབྱོར་བ་ཤཱཀྱ་རྒྱལ་མཚན་གྱིས་དབུས་སུ་འོང་བ་ལ་བར་ཆད་མེད་པའི་དོན་དུ་ཟླ་བ་གསུམ་མཚམས་བཅད། ལྷ་ལ་གསོལ་བ་བཏབ་པའི་མཚམས་གྲོལ་ཁར་མྱུར་དུ་འབྲུ་ཚན་མང་བོ་འཇོག་བྱམས་ཆེན་ཆོས་རྗེའི་སྐུ་སྐྱེ་དང་མཇལ། དོན་གྲུབ་ཀྱིས་ལུང་བསྟན། དབུས་སུ་ཕྱིན། སེ་རའི་མང་རྒྱ་བསྐོར་བའི་དུད་གཏོང་ཁར་རྨི་ལམ་དུ་ད་ནངས་ཁྱོད་ཀྱི་བླ་མ་བྱམས་ཆེན་ཆོས་རྗེའི་སྐུ་སྐྱེ་ཡང་མཇལ་ཡོང་སེམས་དགའ་བར་གྱིས་ཟེར། ཧུར་སྐོར་ལ་ཕྱིན་པས་རྗེ་འདི་མཐོང་མ་ཐག་རྨི་ལམ་དུ་བྱུང་བ་དང་འདྲ་ཟེར་ནས་དགའ་ཞིང་ཆོས་དུ་མ་དང་བསྙེན་རྫོགས་ཀྱི་སློབ་དཔོན་ཞུ་བར་བཤད་པ། དེ་ལ་འདིར་སློབ་བུའི་སྤྱོད་པ་སྒྲུངས་ཟེར། འཇིགས་བྱེད་ཀྱི་རྣལ་འབྱོར་བར་ཡོངས་སུ་གྲགས། ཉག་གཅིག་གྲུར་ཤི་བ་འདྲེར་སྐྱེས། དེའི་སྐྱེ་བ་བུད་མེད་མང་བོའི་སེམས་དཀྲུགས་ཏེ་སྨྱོ་བ་དང་གྲུར་ཤི་བ་གྲངས་མང་བྱུང་། ལན་གཅིག་བུད་མེད་གཅིག་སྨྱོ་བ་སྤྱོད་པའི་རྩལ་ཁྲིད་པ་བྲོས་ཏེ་སྡོང་བོའི་རྩེ་དང་བྲག་གཡང་འགྲིམ་པས་མ་ཟིན། སྒྲུང་ལ་ཞུས་པས་དེ་མ་ཤི་ཐབས་མེད་གསུངས། ནན་གྱིས་ཞུས་པས་གང་ན་འདུག་ལྟོས་ཟེར། བྲག་གཡང་མིས་མི་ཐར་བ་ཞིག་ཏུ་སྡོང་བོ་ཆིག་སྐྱེས་ཤིག་གི་རྩེར་སྣང་ཚུལ་དུ་ཞུས་པས་མཐོང་སར་སླེབས། ཕག་གཅིག་བརྒྱབ་པས་སྡོང་བོ་དང་བུད་མེད་མཉམ་དུ་བྲག་རྩ་ལྷུང་། ཡང་སྤྱོད་པ་ཞིག་གིས་ནད་པ་ཞིག་རི་གཉན་གནས་ས་ཁྲིད་པས་རྨི་ལམ་དུ་རྒད་པོ་ཨོག་ཚོམ་ཅན་ཞིག་བྱུང་ནས་ཁྱོད་འདྲ་བ་ལ་ངའི་རྐང་བ་སྐུམ་མི་ཡོང་། ཡང་འདིར་སྒྲུང་མི་ཡོང་བ་གྱིས་དང་། ངས་ནད་པ་ཁྱོད་ལ་བྱིན་ཆོག་ཟེར་བ་དང་། ཕྱི་ཉིན་ལམ་སྒུག་ཅིག་སྒྲུང་ལ་ཐུག་དེར་ཕེབས་རྒྱུ་ངོ་ཆེན་གྱིས་བཤོལ་བས་ཡོང་སྟེ་རྩྭ་སྤར་གང་བྲེགས་ཏེ་བསྣམས་ཕྱིར་ཕེབས། དེའི་དགོང་མོ་རྨི་ལམ་དུ་རྒད་པོ་བྱུང་བར་ཨོག་ཚོམ་མི་སྣང་ཟེར། ད་ལྟ་མཚོ་སྔོན་དུ་ཡོད་པའི་ཨ་རིག་ལྷོ་བ་ཧོ་ཐོག་ཐུ་འདིའི་སྐྱེ་རྒྱུད་ཡིན། རྗེའི་དངོས་སློབ་མན་ཇུ་ཆོས་རྗེ་བཀྲ་ཤིས་དཔལ་ལྡན་བཀྲ་ཤིས་དབུས་ཕེབས་ཤིག་གི་སྐབས་རྭ་རྒྱ་ནས་རྨ་ཆུ་ལ་གྲུ་བརྒྱབ་སྟེ་ཐོན་མཚམས་བོན་པོ་རྒན་པོ་ལོ་60་བརྒལ་བ་ཞིག་བྱུང་། རྒྱང་ནས་ཕྱག་འཚལ་ཏེ་སྐོར་བ་བྱེད་པ་ལ་དྲུང་འཁོར་ཞིག་གིས། ངེད་བན་དེ་ཚོ་གཅིག་ཡིན། ཁྱོད་བོན་པོར་སྣང་བས་འདི་བཞིན་བྱེད་པ་ཅི་ཡིན་ཞེས་དྲིས་ཟེར། ད་བོན་པོ་ཟིག་གིས་ཕྱག་འཚལ་ཡི་དེ་ཡི་དུས། ཁོང་ཆ་བོ་བན་དེ་ཡིན། ཁྱོད་བོན་པོ་ཟིག་གིས་འདི་ཡི་ཕྱག་འཚལ་ཡི་ཆི་ཟིག་ཡེད་རྒྱུ་ཟེར་དུས། ང་བོན་པོའི་དྲང་སྲོང་ཞིག་ཡིན། བོན་པོའི་མགུལ་དུ་ལོ་དགུའི་བར་དུ་སྒྲུབ་པ་བྱས། དེང་སང་རི་བྲག་ཅིག་ན་ཡོད། ཞག་འགའི་སྔོན་རྨ་ཆེན་འཁོར་བཅས་པ་བར་སྣང་གང་བར་བྱས་ནས་བསུ་བ་ལ་ཡང་སོང་ཟེར་རྒྱུ་སོགས་གོ་འདི་དག་གི་ལང་མིན་ནར་འདྲ་ཟེར། བསུ་བ་ལ་ཡང་སོང་ཟེར་ཡང་ཡང་གར་འདྲ་ཟེར། ད་ལྟ་བྱ་ཐེར་དཀར་བོ་འདི་ལ་སྐོར་བ་བྱེད་ཀྱིན་འདུག་བླ་མ་འདི་སྐྱེས་བུ་དམ་པ་ཞིག་ཡིན་ཐག་ཆོད། མཇལ་ཁ་དང་ཆོས་འབྲེལ་གཅིག་ཞུ་བ་ཡིན། དེ་མ་གཏོགས་ངས་ཤེས་འདོད་ཅི་ཡང་མེད་ཟེར། སྒར་ཚིགས་གསུམ་གྱི་བར་དུ་ཉིན་རེ་བཞིན་ཕྱག་དང་སྐོར་བ་བྱེད་ཅིང་བཅའ། སྐུ་འཁོར་ཚོས་བླ་མ་འདི་ལ་ཐ་མལ་པའི་སེམས་བསྐྱེད། སངས་རྒྱས་ཀྱི་འདུ་ཤེས་བསྐྱེད་ལ་མྱུར་བ་སྒྲུབས་ཤིག་ཅེས་ཟེར་ནས་རང་གནས་སུ་སོང་བར་རྣམ་ཐར་དུ་བཤད་པའི་དེ་ལྟ་བུའི་བན་བོན་གྱི་གྲུབ་ཐོབ་དང་རྣལ་འབྱོར་བ་མང་དུ་བྱུང་བར་མངོན། ཡུལ་མི་རྣམས་རང་བཞིན་གྱིས་དད་པ་ཆེ་བས་ལྷ་སའི་ཇོ་བོའི་གསུང་བྱོན་པ་དང་། རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་དངོས་སུ་སྣང་བ་བྱུང་བའི་ལོ་རྒྱུས་ཡ་མཚན་པ་མང་ཟིག་ད་ང་ཚོ་ཨ་སོ་ར་བཤད་རྒྱུ་ཡོད་ག་ཨ་རིག་ལེན་པའི་ལོ་རྒྱུས་ཟེར་རྒྱུ་དེ་མོ་མང་ཡོད་ག་ཨོ་ད་གི་རེད། ད་དད་པ་ཆེ་ནི་དེ་མོ་ཡིན་ཟིག་ས་ཆ་གི་མྱིང་ད་གི་རེད། ཀུན་གཟིགས་ལྔ་པས་ཀྱང་ཟེར་གོ་གི། དཀར་པོ་ཐང་དུ་འབོད་པར་ཨ་རིག་ཅེས། དུས་གང་གཡོ་མེད་བརྟན་པའི་དད་གོས་མཐུ། ལྷུན་པོ་འབུམ་གྱིས་མཚོན་མིན་ཁྱབ་འཇུག་གི། ཤུགས་དྲག་དཔུང་གི་སྟོབས་ཀྱིས་འཕྲོག་ནུས་མིན་ནི་ཞེས་གསུངས་ལ། ད་ལྟ་ས་གང་དུ་ཡང་སྔ་དུས་ཀྱི་སྟེང་ན་ཡོད་པ་དཀོན་པས་ཨ་རིག་དགེ་བཤེས་ཀྱིས་སྔར་ཨ་མདོའི་སྣོད་བཟང་བོད་ཀྱི་ཆོས་བཟང་བའི་སྣོད་བཅུད་འཛོམས་པ་རེད། ད་ལྟ་ཨ་མདོའི་དུག་གསུམ་གྱི་སྟེང་དུ་བོད་པའི་དུག་གསུམ་གྱི་སྣོད་ཁ་བརྒྱབ་པས་ཡག་པོ་མི་འདུག་གསུང་བ་ཡག་པོ་དགོས་པ་ཞིག་སྣང་གསུངས། ཨ་རིག་དགེ་བཤེས་ཆེན་མོ་དེ་མོ་གི་ད་གི་གསུང་ཡ་མཚན་པ་མང་ནི་རེད། ད་རུང་ཡང་ས་གཞན་ལ་བལྟས་ན་འབྱོར་བས་བརྒྱན་ཅིང་རང་བཞིན་དྲང་བ་དང་དད་པ་ཆེ་གྲས་སུ་སྣང་ངོ་། སྔོན་དུས་ཨ་རིག་ཆུ་ཚན་ཡན་ཆད་ནས་རྨ་ཆེན་གངས་རིའི་ཨ་ཆེན་གངས་རྒྱབ་བར་དུ་འབྲོག་རུ་ཡོད་ལ། དཔོན་རྒྱུད་མ་ཆད་པར་ཡོད་པ་ཕྱིས་རྒྱ་འོག་ཏུ་ཆུད་པའི་དཔོན་འཕྲིན་ལས་རྒྱ་མཚོ་དང་མཁས་གྲུབ་གཉིས་ལ་བེ་ཤག་བྱུང་། རེ་རེའི་མངའ་འོག་ལ་བེ་ཅང་ལྔ་རེ་དང་། མཁས་གྲུབ་ཕྱོགས་བེ་ཅང་བློ་བཟང་ཚེ་རིང་དུས་ཨ་རིག་སྡེ་མང་རྨ་ལྷོ་རྒྱུད་དུ་འོང་། གཙང་ཨ་རིག་པ་གཙང་ཀླུ་བ་རྒྱ་འབུམ་སྐོར་སྔར་ནས་ཡོད་པ་དང་འབྲེལ་ཏེ་བསྡད། དེ་ར་ངན་གྱིས་བརྩིས་པའི་རྨ་ཆུའི་ལྷོ་ཕྱིར་སྟོད་སྨད་དུ་ཆགས། ཚེ་རིང་བུ་དབང་ཕྱུག་དུས་མགོ་ལོག་གིས་བཅོམ་པས་སླར་མཚོ་ཁ་སོང་། དེའི་བུ་མཆོག་ལྡན་ཡིན། ཨ་རིག་ཧོར་སྐོར་དགེ་བཤེས་ཞབས་དྲུང་ངག་དབང་བསོད་ནམས་ཆུང་དུས་དབུས་སུ་ཕེབས། ར་སྟོད་དུ་ཡུན་རིང་སྦྱངས་པའི་རྣམ་འགྲེལ་ལ་དུས་ཐོག་དེར་སེ་འབྲས་དགེ་གསུམ་ན་འགྲན་ཟླ་མེད། ཀུན་མཁྱེན་ཝར་མ་ལས་ལོ་ཁ་ཤས་ཀྱིས་རྒན་ཀྱང་དད་འདུན་གྱིས་དགེ་རྒན་དུ་བསྟེན། གཏར་ཁའི་བག་ཕོར་གནང་བ་རྟེན་དུ་མཛད་དེ། ང་འབྱོར་བས་མི་ཕོངས་པ་འདིའི་དྲིན་གསུངས། གཞན་ལའང་མཇལ་ཁ་འཇོག་མཁན་པོ་ངག་དབང་དགེ་ལེགས་ཀྱི་འཕྲོར་སྒོ་མང་མཁན་པོའི་དབུས་སུ་ཐམས་ཅད་རེ་བ་ཆེ་ཡང་ཧར་གདོང་ཁམས་ཚན་གྱི་ཁུར་བླངས་པའི་སྐལ་བཟང་དངོས་གྲུབ་ལ་བྱུང་། སྐལ་བཟང་དངོས་གྲུབ་ཟེར་གོ་ནོ་ཧོར་སྐལ་བཟང་དངོས་གྲུབ་ད་ལྟ་ཡིན་དགོས་ཀྱི། རང་ཡུལ་དུ་ཐོན་ནས་བཀྲ་ཤིས་འཁྱིལ་དུ་ཡང་ཡང་ཕེབས་ཏེ་ཀུན་མཁྱེན་མཆོག་ལ་གཏམ་གྱི་འགྲེལ་བ་ཚིག་གི་སྒྲོན་མེའི་ཞལ་ལུང་དང་ཕྱག་ཆེན་ཁྲིད་གསན། འདི་རང་རེ་ལ་ཤིན་ཏུ་མཁོ་བོ་གསུངས། གཏམ་གྱི་འགྲེལ་བ་ཚིག་གི་སྒྲོན་མེ་ཟེར་གོ་ནོ་ཀུན་མཁྱེན་འཇིགས་མེད་དབང་པོ་གསུང་གི་དབུ་མའི་ད་གི་འདི། ད་གི་ལྕང་སྐྱ་རོལ་པའི་རྡོ་རྗེ་གསུང་གི་དབུ་མའི་གཏམ་གྱི་འགྲེལ་བ། ཀུན་མཁྱེན་འཇིགས་མེད་དབང་པོ་གསུང་དེ་རེད། ད་ཐུགས་ཐོག་ནས་གསུངས་ནི་ཟེར་གོ་ནོ་དེ་རེད། དུག་སྦྱོང་གི་མན་ངག་གཅིག་བརྒྱུད་མ་ཞུས་པར་གནང་བ་སྨན་ཡོན་ཆེན་པོར་གྱུར། དངོས་འབུལ་དང་དགོན་པར་མང་སྦྱིན་ལན་འགའ་གནང་། ཐོག་མར་ནག་རྫོང་རྫོང་ནས་དགོན་པ་བཏབ་སྟེ་བསྡུས་གྲྭ་བརྩམས། ལག་པོ་ཕྱོགས་ཚབ་སྐུ་བསྙུང་། མཚན་ཉིད་བཞག་སྟེ་བཀྲ་ཤིས་འཁྱིལ་དུ་ཕེབས། ཀུན་མཁྱེན་མཆོག་ལ་གསང་འདུས་ཀྱི་དབང་ཞུས། གསེར་རྡོ་ཚད་ལྔ། མར་རྒྱ་མ་7000། མཛོ་སྒ་ཐག་ཅན་100སོགས་དངོས་འབུལ་ལྟོས་ཆེ་བ། གྲྭ་ཚང་དུ་རྒྱུ་མཚན་ཉིད་གང་བཙུགས་ན་ལེགས་ཞུས་པར་མཚན་ཉིད་བཙུགས་ན་ལེགས། ཡུན་རིང་གནས། མང་ལ་དགའ་ལྡན་ཆོས་འཁོར་གླིང་ཐོགས་གསུངས། དེང་སང་དགོན་པ་མཚོ་སྔོན་གྱི་སྟོད་དུ་ཡོད་པ། ཨ་རིག་གུར་དཀར་ཟེར། གྲྭ་ཚོགས་400ཉེ་ཞིང་འདོན་འཆད་ཉན་ལེགས་ཟེར་གོ་གི། ད་འདི་སུ་ཡོད་མེད་གསལ་བོ་མི་ཤེས་གི། དེང་སང་དེ་བར་ད་ཀུན་མཁྱེན་འཇིགས་མེད་དབང་པོ་དེ་ཡི་དགོན་པའི་མཚན་གི་ནས་གནང་དེ་ཡིན་ནི་འགོ་གི། ང་ན་གུར་དཀར་འགོ་གི། ད་དེ་རེད། གུར་གི་འདུག་ཅི་ཅང་། བཤད་གྲྭར་བསོད་ནམས་ཀྱི་དགེ་ཕྲུག་བཟང་སྤྱོད་དགེ་བཤེས་བྱམས་པ་དར་རྒྱས་དབུས་སུ་ཕེབས་ཏེ་ཞལ་འཛོམས་སྐབས། བསོད་ནམས་པ་བྱས་ནས་བྱམས་པ་ལ་ཀུན་མཁྱེན་མཆོག་གི་ཡོངས་འཛིན་རིན་པོ་ཆེ་སྐྱེས་བུ་དམ་པ་དང་བྱང་ཆུབ་སེམས་དཔའ་ཆེན་པོ་ཡིན། ཀློང་རྡོལ་བླ་མ་རྟོགས་པ་མཐོ་གྲུབ་ཆེན་ཡིན། བྱིན་རླབས་ཆེ་གསུངས་ཚུལ་དེའི་དགེ་ཕྲུག་སྣང་ལུགས་བླ་མ་རྣམ་རྒྱལ་ཟེར། དེར་གུར་དཀར་བཏབ་པ་བ་ནག་གིས་བཅོམ། ཉིད་ཀྱིས་རྭ་རྒྱ་དགོན་འཐེན་པ་ལམ་བར་ནས་རྟ་དང་བཅས་གཡང་ལ་ལྷུང་། ཁྲི་ཆེན་སྤྲུལ་སྐུ་བསྟན་པའི་ཉི་མ། ཨ་རིག་རབ་འབྱམས་པ་མཁས་བཙུན་ལ་འབྲོང་ཐིམ་མདོར་དགོན་པ་འདེབས་དགོས་ཚུལ་བཀའ་གནང་། ས་ཕྱོགས་དེར་སྔར་ཡང་འགའ་ཞིག་གིས་དགོན་འདེབས་པའི་སྟ་གོན་བྱས་ཀྱང་གཞི་བདག་ནག་ཕྱོགས་པའི་སྟབས་ལུས་པའི་རྒྱུ་མཚན་ཞུས་པར། གཞི་བདག་ལ་གཏོར་མ་དང་འཕྲིན་བཅོལ་གནང་བས་རི་ཆེན་པོ་ཞིག་འདུག་པའི་ནང་འབྲུག་སྒྲ་ལྟ་བུའི་སྒྲ་ཆེན་ཞིག་ཡུན་རིང་དུ་གྲགས་པ་དེར་འཁོད་ཚང་མས་ཐོས་ཟེར། མངའ་རིས་ཧ་ཐོག་ཐེ་སྤྲུལ་སྐུ་བློ་བཟང་བསྟན་པ་རབ་རྒྱས་ཨ་རིག་ཕོར་སྐོར་དུ་འཁྲུངས། ཐོག་མར་གཙང་སྒར་དང་དེ་ནས་དབུས་སུ་ཕེབས། ཀུན་མཁྱེན་ཀ་དབོན་དཀོན་མཆོག་སེང་གེ་དགེ་རྒན་དུ་བསྟེན། འདི་ལྟ་གི་ཕྱག་མཛོད་མཁན་པོ་དཀོན་མཆོག་སེང་གེ་ཚང་རེད། དེ་གི་རྒྱལ་བ་འཇིགས་པ་རྒྱ་མཚོ་ཧ་ཐོག་ཐེ་ཆོས་ལོག་གནང་། ཤིང་ནགས་བླ་མར་བསྐོས། དེའི་སྤྲུལ་སྐུ་བློ་བཟང་བསྟན་པ་དར་རྒྱས་ད་ལྟ་བཞུགས་ཤིང་དགོན་སྡེ་འཛིན་སྐྱོང་མཛད། ཧ་ངའི་བྱམས་མདོའི་དགོན་དང་ཉེ་བར་དཔལ་ཐང་དུ་ཙཱ་རི་དང་བྱིན་རླབས་མཉམ་པར་གྲགས། གནས་ཆེན་བྲག་དཀར་དཔལ་རྫོང་ནི། ད་འདི་ར་ཆུ་བོའི་ད་གི་རབ་བཏགས་གོ། བྲག་དཀར་སྤྲེལ་རྫོང་ཟེར་གི་མོ་རེད་ཡ། འོ་དེ་ཡི་རབ་བཏགས་ཆད་སོང་ཟེར། དེའི་དཀར་ཆག་འབྲི་གུང་དབལ་སྨྱོན་ཆོས་ཀྱི་གྲགས་པ། མཚན་གཞན་རིག་འཛིན་དཀོན་མཆོག་བསྟན་སྐྱོང་བཟང་པོའི་ཀརྨའི་གསུང་རྒྱུན་ཞིག་བསྒྲིགས་པ་ལས། ད་རུང་སྙིགས་མ་ལྔ་ཡོད་དུས་སློབ་དཔོན་པདྨ་འབྱུང་གནས་ཉིད་ཁྲི་གཤོག་རྒྱལ་མོའི་མཚོ་ལ་ཕེབས། མཚོ་མཐའ་གཡེར་མོ་ཐང་གི་དཀྱིལ་དམ་སྲི་དཔོན་གྱི་དམ་ལ་བཏགས། བློ་གཏེར་ཆོས་གཏེར་མང་དུ་སྦས། གནས་སྒོ་ཆོས་སྒོ་གསལ་བར་མཛད། དེ་ནས་སོ་དང་ཐོ་རངས་ལ་སྲིན་པོ་ཁྲག་གི་ར་བ་ཅན། སྲིན་མོ་མི་སྡུག་མཆེ་བ་ཅན། དེ་གཉིས་བརྩེ་བའི་འདྲེ་སྲིན་བདུན། བྲོས་ནས་སྤྲེལ་རྫོང་བྲག་ལ་གནས། བྲག་ཕུག་སྒྲུབ་པ་མཛད་པ་དང་། སློབ་དཔོན་དབང་དྲག་འབར་བ་ཡི། ཏིང་ངེ་འཛིན་ལ་བཞུགས་པའི་ཚེ། སྲིན་པོའི་བྲག་སྒོ་འཕང་འོང་སྐབས། རྡོ་རྗེ་གསོར་བའི་སྟེང་ནས་བྱོན། ཏིང་འཛིན་ཐུགས་རྗེའི་ངང་ནས་ནི། བདུད་མོའི་རྫོང་གི་གཡོན་ཕྱོགས་ཀྱི། བྲག་སྟོད་མེ་ལྕེ་མཆེད་འདྲ་ལ། བྲག་ཞབས་མུན་པ་འཁྲིགས་པ་ཡི། མཚམས་སུ་ལྡང་ནས་ཡོད་པ་ལ། གནམ་ལྕགས་རྡོ་རྗེ་བརྒྱབ་ནས་ཀྱང་། ཐལ་བའི་རྡུལ་ཕྲན་བཞིན་དུ་བརླག་དེ་ལྟར་དགྲ་བོའི་རྗེས་ཤུལ་དང་། སྲིན་པོ་ཕོ་གདོང་མོ་གདོང་སོགས། ད་ལྟ་མངོན་སུམ་གསལ་བར་ཡོད། སྲིན་པོ་ཡུལ་གྱི་སྨོན་ལོག་བོར། དེ་ཡི་དབང་གིས་མ་འོངས་དུས། སྲིན་པོའི་སྤྲུལ་པའི་མི་རྣམས་ཀྱིས། ཆོས་དང་ཡི་གེ་སྒྲོག་པ་དང་། བསྟན་པ་གནོད་བྱེད་ཚུན་ཆད་ནི། མི་སྙན་སྣ་ཚོགས་བྱེད་པ་དང་། བཤན་པ་ལག་དམར་ཡིན་འགའ་ཕུང་། དེ་ཉིད་འདུལ་བའི་གཉེན་པོ་རུ། སློབ་དཔོན་སྤྲེལ་རྫོང་བྲག་དཀར་གྱི། ཡང་རྫོང་བྲག་གི་ཕུག་ཏུ་བཞུགས། རྡོ་རྗེ་བློ་དཀར་ཕོ་བྲང་ནས། སྒྲུབ་པ་མཛད་ནས་བཞུགས་པའི་ཚེ། ལུས་པོ་མི་ཡི་ལུས་པོ་ལ། མགོ་བོ་སྤྲེའུའི་མགོ་ཅན་འབྱུང་། གནས་འདིའི་སྲུང་མ་ང་ཡིན་ཟེར། དམ་ལ་བཏགས་ནས་བསྟན་སྲུང་བྱོན། དབང་བསྐུར་དམ་དང་མཚང་གསོལ་བ། གཉེན་སྤྲེལ་ཟླ་བ་ཆེན་པོ། དེ་ནས་པདྨ་འབྱུང་གནས་ཀྱིས། མ་འོངས་དམ་སྲི་སྲིན་པོ་ཡི། གནོད་པ་མི་འབྱུང་སྨོན་ལམ་བཏབ། གཏེར་ཁ་ལ་སོགས་མང་དུ་སྦས། སྒྲུབ་པའི་གཏོར་མ་བརྒྱབ་པའི་ཚེ། ཞབས་བྲོ་ལ་སོགས་མཛད་པ་ཡིས། ཞབས་རྗེས་བྲག་ལ་མང་དུ་བྱུང་། ཕྱོགས་བཞིའི་བྲག་ལ་ཞབས་རྗེས་བཞག། ལུང་གསུམ་མདོ་ཡི་སྤྲེལ་རྫོང་བྲག་དཀར་འདི། སྔོན་དུས་སྲིན་པོ་འདུལ་བའི་གནས་ཡིན་པས། མཐའ་འདུལ་གནས་ཀྱི་ནང་གི་ཆེ་བའོ། གནས་མཆོག་རྡོ་རྗེ་གློ་དཀར་རྩ་བའི་ནང་། རིགས་ལྔ་ས་བོན་པདྨ་རོ་རྐྱང་ཚུད། སྐུ་གསུམ་ཡི་གེ་རིགས་དྲུག་སྐྱེ་སྒོ་གཅོད། གུ་རུ་སིདྡྷི་རང་བྱོན་འབུར་དུ་བཞུགས། དེའི་ནང་སྟོད་ལ་བདེ་གཤེགས་དཀྱིལ་འཁོར་དང་། འགྲོ་ན་ལུས་སྦྱིན་གྲོལ་ནས་སྐུ་ཞབས་བྱོན། མར་མེ་དཔལ་འབར་བཟུང་ནས་སོང་གྱུར་ཏེ། སྟེང་གི་ནམ་མཁའ་དག་ལ་མཇལ་བ་ན། བདེ་མཆོག་གསང་འདུས་ཀྱེ་རྡོར་འཇིགས་བྱེད་སོགས། རྒྱུད་སྡེ་བཞི་ཡི་དཀྱིལ་འཁོར་འབུར་དུ་བཞུགས། དེ་ནས་ཕྱིར་བུད་གཡོན་གྱི་ཕྱོགས་སོང་དང་། དག་པ་ཤེལ་རིའི་ཕུག་གི། ཤེལ་རིའི་ཤེལ་གྱི་ཕུག་པ་ཡོད། མར་མེ་དཔལ་འབར་ས་ནས་དེར་སོང་དང་། དག་པ་མཁའ་སྤྱོད་དཔལ་གྱི་ཙཱ་རི་འདྲ། མངོན་སུམ་ལྷུན་གྱིས་གྲུབ་པའི་གཞལ་ཡས་ཁང་། རང་བྱུང་འབུར་དུ་བྱོན་ནས་བཞུགས་པ་ལ། རོང་ཆེན་བཞི་དང་མཚོ་བཞི་རང་བྱོན་བཞུགས། ལྷ་ཚོགས་2800་འབུར་དུ་བཞུགས། རྩེ་ལ་མཁའ་འགྲོ་གདོང་ཆེན་བཞི་སོགས་མཇལ། མཐོང་བ་ཙམ་གྱིས་ངན་སོང་སྒོ་མོ་འགག། དེ་ནས་ཕྱིར་བུད་སྔར་ལྟར་མར་མེ་དང་། ཤིང་རིང་རྩེ་ལ་དཔལ་འབར་གསལ་བོར་བྱེད། གོང་དུ་སོང་དང་ཁང་ཐོག་སུམ་བརྩེགས་ལ། བདེ་གཤེགས་ཐུགས་སྤྲུལ་བྱ་ཁྱུང་མགའ་རི་བཀྲ། དབང་བཟང་བར་སྣང་དག་ལ་འཕྱོ་བ་ལ། རམ་ཁྲག་ཡིད་བཞིན་ནོར་བུའི་སྤྲུལ་པ་ཡིས། ནོར་བུ་མཐོང་བའི་དབུལ་ཕོངས་སྡུག་བསྔལ་སེལ། གཤོག་པ་གཡས་གཡོན་ཕྱོགས་སུ་བརྐྱང་བ་ལ། ཞབས་ཕྱག་འཇུག་སྒྲོ་ལ་སོགས་གསལ་བར་བཞུགས་ཟེར་གོ་གི། ད་དེ་མཚམས་ཀྱི་ཆོག་ནོ་བཤད་དོ། དེ་རིང་གི་མཚམས་དེ།